འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ། ཚང་དེ་ནས། འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་འོ་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཞེས་བྱ་བ། དེ་མཁན་པོ་ངག་དགའ་ཚང་གི་གསུང་བྱིན་རླབས་ཆེན་པོ་འདི་ལ་སློབ་སྦྱོང་བྱེད་པའི་སྐབས་ཡིན་དུས། ད་དེ་ལ་ཡང་། དེ་ནས་ཐོག་མཐའ་བར་གསུམ་གྱི་དགེ་བ་རྣམ་པ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་གཞུང་ལྡན་རེད། གཞུང་ལྡན་དེ་ལ་ཡང་། ཐུན་མོང་ཕྱི་གི་སྔོན་འགྲོ། ཐུན་མོང་ནང་གི་སྔོན་འགྲོ། དེ་ཉིད་ཉེ་ལམ་འཕོ་བའི་རིམ་པ་དེ་དོན་དག་རྣམ་པ་གསུམ་ཡོད་པའི་ནང་ནས་ཕྱི་ནང་གཉིས་ཀྱི་སྔོན་འགྲོ་དེ་ཞུས་ཚར་ནས། དོན་དག་གསུམ་པ་ཉེ་ལམ་འཕོ་བའི་གི་རིམ་པ་ཟེར་རྒྱུ་ཅིག་དེ་རེད། ད་དེ་འཕོ་བ་དེ་ལ་ཡང་། འཕོ་སའི་གི་ཡུལ་གང་ནས་གང་དུ་འཕོ་དགོས་པ། འཕོ་རྒྱུ་ཅན་གྱི། དེ་ནས་ཅི་འཕོ་དགོས་པ། འཕོ་བའི་གི་ཚུལ་ག་འདྲ་རེད་ཟེར། འོ་དེ་རྣམ་པ་གསུམ་གྱི་སྒོ་ནས་འཕོ་བའི་གི་གོ་བ་དེ་ལེན། དེ་གོ་བ་དེ་འཕོ་ཚར་དུས་དེ་དེ་གི་འཕོ་བ་དེ་ད་ནང་གསེས་སུ་ཕར་འཕོ་ས་ཞེས་པའི་ཡུལ་གྱི་སྒོ་ནས་དབྱེ་འགྲོ་དུས། འོ་དེ་འཕོ་ས་ཡུལ་གྱི་སྒོ་ནས་རབ་ཆོས་སྐུ་གི་འཕོ་བ། འབྲིང་ལོངས་སྐུ་གི་འཕོ་བ། ཐ་མ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་རྣམ་པ་གསུམ་ཟེར་ནས། ད་དེ་དག་ཐམས་ཅད་ཀྱི་དོན་དེ་ཡང་སྤྱི་དོན་དང་། དེ་སྐབས་ཐོབ་ཀྱི་ད། འོ་དོན་དག་སོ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 ་བཤད་རྒྱུ་དེ་བྱས་པ་ཕལ་ཆེ་བ་སོང་བ་རེད། ད་སོང་ཚར་བའི་རྗེས་སུ་ད་དེ་རིང་འདི་ནས་མ་རང་མཁན་པོ་ངག་དགའ་ཚང་གིས་ཅི་གསུངས་ཡོད་ཀྱི་འདུག་ཟེར་ན། དེ་ཐ་མལ་པ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ནས་གསུངས་པ་རེད། འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་ཅན་དེ་ད་ང་ཚོ་གི་ཁ་སང་གོང་ནས་ག་རེ་འཕོ་བའི་གི་ཚུལ་དེ་ལ་རང་ཉིད་རང་གི་འཕོ་བ་དང་གཞན་པ་གཞན་གྱི་འཕོ་བ་ཟེར་བ་ཅིག་གཉིས་ཀྱི་ནང་ལོགས་དེ་འཕོ་བ་ཐམས་ཅད་བསྡུ་བསྡད་རེད་བ། ད་དཔེར་ན་འཕོ་ས་ཡུལ་གྱི་སྒོ་ནས་དབྱེ་ན། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་དེ་ཡུལ་ལ་འཕོ་ས་གསུམ་ཡོད་པའི་རྒྱུ་མཚན་གྱིས་འཕོ་བའི་དབྱེ་བ་རྣམ་པ་གསུམ་ཡོད་རེད་ཟེར། དེ་འཕོ་བའི་ཚུལ་ག་འདྲ་རེད་ཟེར་ན། ཚུལ་གྱི་སྒོ་ནས་རང་ཉིད་རང་གིས་ད་ཆོས་སྒྲུབ་ཉམས་ལེན་བྱས། དེའི་སྟོབས་ཀྱིས་ཀྱི་ཤི་ཁ་དེ་ན་ལ་ཧ་ཧོད་ཟེར་རྒྱུ་ལ་སོགས་པ་ཅི་དགེ་བའི་བཤེས་གཉེན་སོགས་དེ་འདྲའི་གཞན་དག་ལ་བརྟེན་མི་དགོས་པ། སྔན་མ་རང་རང་སོ་སོ་གི་དེ་སྒོམ་པ་ཉམས་ལེན་རང་བྱས། དེའི་སྟོབས་ཀྱི་སྒོ་ནས་ཅིག་དག་པའི་ཞིང་ཁམས་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་སོ་སོ་དང་སྐུ་གསུམ་གྱི་ཞིང་ཁམས་སོ་སོར་གཤེགས་པའི་སྒོ་ནས་སྐུ་གསུམ་རྒྱལ་བ་སོ་སོ་གི་དེ་ནས་འཁོར་དང་སློབ་མ་ཚད་ལྡན་ཆགས། དེ་འདྲ་ཞིག་ཡར་འགྲོ་རྒྱག་རྒྱུ་ཅིག་གི་དེ་ནས་རང་ཉིད་རང་གི་འཕོ་བ་ཟེར་རྒྱུ་གཅིག་ཡོད་རེད་བ། འཕོ་ཚུལ་གཅིག་དེ་རེད། གཉིས་པ་དེ། ད་རྒྱུ་དམ་པའི་ཆོས་དེ་སྒྲུབ་ཅིང་དགེ་བའི་བཤེས་གཉེན་བསྟེན་ན་ཡང་ཡིན་ན་ཡང་རང་ཉིད་རང་གིས་ཡར་འཕོ་ཐུབ་པའི་གི་ནུས་པ་མ་བྱུང་ཚར་དུས། དེ་ཤི་ཁ་འཆི་ཁ་དེ་ན་ཡིན་ན་འདྲ། འཆི་ཚར་བའི་གི་སྐབས། དཔེར་ན་འཆི་སྲིད་འཆི་བཞིན་པའི་སྐབས་ཡིན་ན་འདྲ། བར་སྲིད་འཆི་ཚར་བའི་གི་སྐབས་ཡིན་ན་འདྲ། དེ་གཉིས་གང་རུང་ཅིག་ལ་དེ་ནི་འཕོ་བ་དངོས་སུ་སྤར་རྒྱུ་དང་། ད་གནས་འདྲེན་ཞུ་རྒྱུ་དང་། ད་བྱང་ཆུབ་ཞུ་རྒྱུ་ལ་སོགས་པ་དོན་དག་གཅིག་པ་རེད། དེ་འདྲའི་གཅིག་གིས་ཀ་དག་གི་དགེ་བའི་བཤེས་གཉེན་གཅིག་གིས་དེ་ནས་རྐྱེན་བྱས་རང་རང་སོ་སོ་གི་དད་པ་དང་དམ་ཚིག་གི་རྒྱུ་རྐྱེན་ཕན་ཚུན་ཚོགས་ནས། དེ་འཕོ་བ་སྤར་བ་ལ་བརྟེན་ནས་ཀྱི་འོག་མ་ངན་སོང་ལ་སོགས་པ་དེ་འདྲའི་སྐྱེ་གཞི་བྱེད་པའི་གི་རྒྱུ་དང་རྐྱེན་ལ་སོགས་པ་ཅི་རིགས་ཕར་བཀག་དེའི་སྟོབས་ཀྱི་སྒོ་ནས། དེ་ནས་གནས་རིགས་གོང་མ་གོང་མའི་གི་ས་དང་གནས་དེ་སོགས་ཐམས་ཅད་ལ་ཡ། དེ་འཕོ་བ་ཞིག་འགྲོ་རྒྱུ་ཅིག་གི་ད་འཕོ་བ་ཟེར་རྒྱུ་ཅིག་ཨེ་མི་འགལ། དེ་ལ་གཞན་པ་གཞན་གྱི་འཕོ་བ་ཟེར་རྒྱུ་ཅིག་དེ་རེད། དགེ་བའི་བཤེས་གཉེན་དེའི་བཀའ་དྲིན་ལ་བརྟེན་ནས་འོག་མའི་གི་སྐྱེ་སྒོ་ངན་པ་ཐམས་ཅད་ཕར་བཀག་སྐྱེ་གཞི་གྱུར་པའི་གི་སྐྱེ་རྐྱེན་ངན་པ་བཀག་སྐྱེ་གཞི་གྱུར་པའི་གི་རྒྱུ་ངན་པ་བཀག་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྐྱེན་ལ་བརྟེན་ནས་གོང་མ་གོང་མའི་གི་དེ་ནས་གནས་བཟང་པོ་དེ་སོགས་ཐམས་ཅད་སྐྱེ་བའི་གི་མངལ་སྒོ་བཟང་པོ་ལ་བསྡམས་ཟེར་ནས་སྐྱེ་གནས་བཟང་པོ་ལ་ཡར་བསྡམས་འགྲོ་རྒྱུ་ཅིག་འོ་ད་དེ་ལ་གཞན་པ་གཞན་གྱི་འཕོ་བ་ཟེར། བྱས་ཙང་། ད་འཕོ་བའི་གི་ཚུལ་ཡོངས་སུ་གཏོང་དགོས་པ་ཡིན་ན་འཕོ་བ་ཆོས་ལོངས་སྤྲུལ་གསུམ་གྱི་འཕོ་བ་ཐམས་ཅད་ཡང་དེ་གཉིས་ཀྱི་ནང་ལ་བསྡུ་འདུག་གི་ཡོད་རེད། ད་རང་ཉིད་རང་གི་འཕོ་བ་དང་གཞན་པ་གཞན་གྱི་འཕོ་བ་ཟེར་དེ་གཉིས་ཀྱི་ནང་ལ་དེ་བསྡུ་གི་ཡོད་རེད། དེ་བསྡུ་འདུག་པའི་སྐབས་སུ་ད་ད་ལྟ་འདི་ནས་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་དེ། དེ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་དེ་ད་གཞན་པ་གཞན་གྱི་འཕོ་བ་ཟེར་རྒྱུ་ཅིག་དེ་རེད། དཔེར་ན་འཆི་སྲིད་སྐབས་སུ་བླ་མས་འཕོ་བ་སྟེར་རྒྱུ་དང་། བར་སྲིད་ཀྱི་སྐབས་སུ་རྣམ་པར་ཤེས་པ། བྱུང་ཡིག་གནས་ཡིག་ལྗང་ཁུ་གི་སྟེང་དུ། གནས་ཡིག་སྔོན་པོའི་གི་སྟེང་དུ་ལ་ད་ཚུར་བཀུག་གི་ཡོད་ན་འདྲ། ཕུང་པོ་ཡོད་པའི་སྟེང་དུ་ཚུར་བཀུག་གི་ཡོད་ན་རྣམ་ཤེས་བཀུག་བཀུག་ཚར་རྒྱུ་དེ་ལ་དེ་ནས་དབང་བསྐུར་བརྗོད་བཤད་ལམ་བསྟན་མན་ངག་འབོགས་དེ་སོགས་ཐམས་ཅད་ཀྱི་རྒྱུ་རྐྱེན་བྱས་ནས་དེ་ཐབས་ཀྱི་ཡུལ་ལ་ཤེས་རབ་མདའ་བཀང་སྟེ། དེ་རྩ་ཆེན་མདའ་འཕོངས་བཞིན་དུ་སྐྱེ་བར་ཤོག་ཟེར་བ་ལ་སོགས་པའི་གི་རྒྱུ་རྐྱེན་བྱས་ནས། ད་བྱང་ཕྱོགས་ཞེས་གནས་འདྲེན་བྱས་ནས་ཡར་འདྲེན་པའི་སྐབས་ཡོད་པ། འོ་དེ་སོགས་ལ་སོགས་པའི་རྒྱུ་རྐྱེན་བྱས་ནས་དེ་ཡར་སྤར་འགྲོ་གི་སྟེ། ཁྱད་པར་དུ་ཡང་ད་ཤི་བོ་ཤི་ཚར་དང་ཤི་བཞིན་པའི་གི་སྐབས་ཀྱི་དཔེར་ན་འཆི་སྲིད་ཀྱི་སྐབས་སུ། དེ་ནས་འཕོ་བ་སྟེར་རྒྱུ་ཅན་གྱི་ཡོད་རེད་བ། བླ་མ་གཅིག་བསྟེན་ནས་བླ་མ་རང་ལས་གཞན་པའི་གི་ཤི་བོ་གཅིག་ལ་དེ་འཕོ་བ་སྟེར་འདུག་ཅིག་བྱས་ལ་གཞན་པ་གཞན་གྱི་འཕོ་བ་ཟེར་རྒྱུ། ད་དེ་གི་འདུ་ཤེས་གསུམ་ལྡན་གྱི་འཕོ་བ། ཆོག་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་དེ་ད་དེ་རེད། དེ་ལ་བསམ་མནོ་གཏོང་དགོས་ཀྱི་ཡོད་རེད་ད། དེ་ལ་འདུ་ཤེས་གསུམ་ལྡན་གྱི་འཕོ་བ་ཟེར་རྒྱུ་དེ་ཐུགས་རྗེ་སྤྲུལ་སྐུའི་འཕོ་བ་རེད་པས། ཨོ་ལོངས་སྐུའི་འཕོ་བ་ག་རེ་རེད། ཨོ་ཆོས་སྐུའི་འཕོ་བ་རེད་ཟེར་ན་ད་དེ་ལབ་མ་ཤེས་པ་འདྲ་ཅིག་རེད། དེ་གཙོ་བོ་འདྲ་པོ་དེ་ལྷ་ཡི་དམིགས་པ་བཟུང་རྒྱུ་དང་ཡི་དམ་གྱི་ལྷ་སྒོམ་རྒྱུ་དང་དེ་སོགས་ཐམས་ཅད་དབང་དུ་གཏོང་དགོས་པ་ན་དེ་འདི་ག་རེ་ཟེར་གི་རེད། འདུ་ཤེས་གསུམ་ལྡན་གྱི་འཕོ་བ་དེ་ལོངས་སྐུའི་འཕོ་བ་རེད་བསྡད་ཡོད་རེད། ཕལ་ཆེ་བ་ད་ས་སྐྱ་བཀའ་བརྒྱུད་རྙིང་མ་གཙོ་ཆེ་བ་ད་རྙིང་མ་དང་བཀའ་བརྒྱུད་གཉིས་ལ་འཕོ་བའི་གི་རིགས་འདྲ་མི་འདྲ་རེད། ཧ་ཅང་གི་མང་པོ་རེད། ཡིན་ན་ཡང་ཕལ་ཆེ་བ་ཐམས་ཅད་ཚང་མ་ཐམས་ཅད་དེ་གའི་དེ་སྒོམ་བྱ་སྤྱོད་པའི་ཡི་དམ་དེ། དེ་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་གཙོ་འཁོར་གཉིས་དང་འོད་དཔག་མེད་ལ་སོགས་པ་དེ་སྒོམ། དེའི་སྟོབས་ཀྱི་སྒོ་ནས་ཡར་བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་ཨེ་ཐུབ་བལྟ་རྒྱུ་ཅན་གྱི་དེ་འདྲའི་ཅན་འཕོ་བ་མང་ཆེ་བ་རེད་དེ་རེད། དེ་བདེ་བ་ཅན་གྱི་ཞིང་ཁམས་ཟེར་རྒྱུ་ཅན་དེ་དང་། དེ་ནས་ཡང་ཆོས་སྐུ་སྣང་བ་མཐའ་ཡས་ཟེར་རྒྱུ་ཅན་དེ། ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ལོངས་སྐུ། ལོངས་སྐུ་རྒྱལ་བ་ཅིག་རེད། བདེ་བ་ཅན་གྱི་ཞིང་ཁམས་དེ་ལོངས་སྐུ་རྒྱལ་བ། དེ་ནས་འོད་དཔག་མེད་ཀྱི་ཞིང་ཁམས་ཅིག་ཡིན་དུས། འོ་དེའི་ཞིང་ཁམས་དེ་སོགས་ཐམས་ཅད་ལ་ཡར་འཕོ་བའི་ཆེད་དུ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འདུ་ཤེས་གསུམ་ལྡན་གྱི་འཕོ་བ་དཔལ་འདོད་རྒྱུ་ཕལ་ཆེ་བ་དེ་ལོངས་སྐུའི་འཕོ་བ་ཡིན་ཟེར་ནས། འོ་དེ་འདྲའི་བཤད་དགོས་རྒྱུ་ཅིག་དེ་རེད། དངོས་སུ་དམིགས་པ་བཟུང་རྒྱུ་དང་། ད་དམིགས་རྩེ་འདུན་པ་གཏད་རྒྱུ་དེ་ན་ཡར་བདེ་བ་ཅན་ལ་དྲངས་འོང་ཐུབ་བལྟ་རྒྱུ་དེ་སོགས་ཐམས་ཅད་དེ་དེ་འོད་དཔག་འཕོ་ལུང་ཐམས་ཅད་རེད། འོད་དཔག་འཕོ་ལུང་ཐམས་ཅད་ཚང་མ་དེ་དེ་ཆོས་ལོངས་སྤྲུལ་གསུམ་གྱི་ནང་ནས་ལོངས་སྐུའི་འཕོ་བ་ཡིན་ཟེར་རྒྱུ་ཅིག་དེ་རེད། ཡང་དེ་གི་ཁྱད་པར་ཡོད་མ་རེད། ཁ་སང་གོང་ནས་ཞུས་པ་ནང་བཞིན་གྱི་ལོངས་སྐུ་ཞིང་དུ་འཕོ་བ་བྱ་བའི་ཆེད་དུ་ཤི་བོ་དེ་ལ་འཕོ་བ་བཏབ། བཏབ་པ་ནང་བཞིན་ཁོ་ལ་ཐེབས། ཐེབས་པའི་གི་རྒྱུ་མཚན་ལ་བརྟེན་ནས་ངན་སོང་རིམ་པ་སོ་སོ་གི་དེ་ནས་གནས་རིགས་འོག་མ་འོག་མ་ཐམས་ཅད་བཀག་ནས་གནས་རིགས་གོང་མ་གོང་མ་ཐམས་ཅད་དེ་ཡར་སྤར། དཔེར་ན་མཐོ་རིས་ལྷ་དང་མི་ལ་སོགས་པ་དེ་སོགས་ཐམས་ཅད་སྤར་སོང་རྒྱུ་ཅིག་དེ་སོགས་ཐམས་ཅད་ནི་དེ་ཡ། ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ལ་འཕོས་སོང་རྒྱུ་ཤ་སྟག་ཡིན་དུས་ཙང་ནས་དེ་ཡང་དེ་སྤྲུལ་སྐུ་འཕོ་བ་རེད་དེ་ཡོད་རེད། དེ་ཡིན་དུས་འདུ་ཤེས་གསུམ་ལྡན་གྱི་འཕོ་བ་དེ་ཐད་ཀར་ག་རེ་འཕོ་བ་རེད་ཟེར་ན་ལོངས་སྐུ་འཕོ་བ་ཡིན་ཟེར་ཆོག་གི་ཡོད་རེད། ཡིན་ན་ཡང་ཁྱད་པར་ཡོད་རེད་ཟེར་ན་ཡོད་མ་རེད། ལོངས་སྐུ་འཕོ་བ་འདི་གི་དམིགས་པ་བཟུང་། འདུ་ཤེས་འདི་བསྐྱངས། དམིགས་ཡུལ་འདི་བསྐྱངས། ད་ཀུན་སློང་འདི་ཁུར་ནས་དེ་འཕོ་བ་བཏབ་འོང་པའི་སྟོབས་ཀྱི་སྒོ་ནས་ཐུགས་རྗེ་སྤྲུལ་སྐུ་གི་གདུལ་བྱ་ལ་འཕོ་འགྲོ་མཁན་བརྒྱ་བརྒྱ་སྟོང་སྟོང་ཡོད་པ་ཡིན་དུས་དེ་ཐུགས་རྗེ་སྤྲུལ་སྐུ་གི་འཕོ་བ་ཡང་ཡོད་ཟེར་ནས་ཨོ་ད་ལབ་དགོས་རྒྱུ་ཅིག་གི་དོན་དག་འདྲ་པོ་ཅིག་དེ་རེད། ད་འདི་ལ་འདུ་ཤེས་གསུམ་ཟེར་དུས་འདུ་ཤེས་གསུམ་ལྡན་ཟེར་གྱི་འཕོ་བ་དེ་ནི་དེ་ལས་དང་པོ་པ་ནི་དམ་པའི་ཆོས་ལ་མོས་པ་ཙམ་ནི་བྱེད་པ་སྐྱེ་འཆི་བར་དོ་ཕྱི་མ་རྣམས་ཀྱི་གྲུབ་པའི་གི་ལམ་རྟགས་དང་མི་ལྡན་པ་རྣམས་ཀྱི་འཕོ་ལུགས་ཡིན་གསུངས་དུས། ད་ཡིན་པ་གཞན་གྱིས་འཕོ་དགོས་ཟེར་རྒྱུ་ཅན་དེ་ཚད་ལྡན་དེ་རང་ཉིད་རང་གིས་འཕོ་མ་ཐུབ་ནས་རེད། ཆོས་པ་ཉམས་ལེན་ཅན་གྱི་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་སོགས་ཀྱིས་རང་ཉིད་འགྲོ་སའི་ལམ་འགག་དེ་རང་མགོ་ཐོན་ཤ་ཤ་གི་ཉམས་ལེན་དེ་རྩ་ནས་མེད་བསྡད་མཁན་གྱི་དེ་འདྲའི་མ་འདང་བའི་གི་རྒྱུ་མཚན། དེ་ལ་བརྟེན་ནས་ད་རང་འགྲོ་སའི་གི་ལམ་འགག་དེ་རང་གི་མི། དེ་ལ་འགྲོ་མི་ཐུབ་ཚར་དུས་ད་གཞན་དག་ཅིག་ལ་ཤ་མ་སྐྱོ་རང་སྐྱོ་ཡིན་དུས་དེ་ནས་བླ་མ་ཅིག་བསྟེན་ནས་དེ་ནས་ཚེ་འདས་ཀྱི་མགོ་ལ་བླ་མས་ཨོ་ད་འཕོ་ལུང་སྟེར་དགོས་རྒྱུ་ཅིག་དེ་ཡིན་དུས་དེ་འདྲའི་གི་བླ་མ་དེ་གིས་དེ་འཕོ་བ་ཡར་སྟེར་བའི་གི་རྒྱུ་མཚན་ཡིན་དུས་ཙང་ནས་ད་དམ་པའི་ཆོས་ལ་མོས་པ་ཙམ་ནས་ཡོད་བསྡད་མཁན་དད་པ་དམ་ཚིག་ནས་ཡོད་བསྡད་པ་ཅིག་རེད་གསུངས་རེད། ད་དད་པ་ཙམ་ནས་མེད་པའི་གང་ཟག་འདི་སོགས་ཐམས་ཅད་འདྲ་བོ་དང་ཁྱད་པར་དང་དད་པ་ལོག་ཚར་རྒྱུ། དད་པ་ལོག་པའི་རྒྱུ་མཚན་ཡང་ལྟ་བ་ལོག་སོང་རྒྱུ། ཆོས་སྤངས་ཚར་རྒྱུ། ད་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་ནི་དཔེ་མ་སྲིད་ཀྱི་དེ་ནི་འཕོ་བ་འཕོ་འདོད་ཀྱི་བླ་མ་རྫོགས་པའི་སངས་རྒྱས་དངོས་ཀྱིས་ཕེབས་བསྡད་ཡོད་ན་ཡང་། འོ་ད་སངས་རྒྱས་སྟོང་གི་ཕྱག་གི་སྒར་དུ་ཡང་མི་ཤོད་ཅིང་གསུངས་དུས་ཙང་དེ་སངས་རྒྱས་སྟོང་ཕྲག་གྲྭ་གྲོང་ཕེབས་འོང་ནའང་དེ་ཁོ་ལ་ད་ཞབས་ཏུ་ཤོར་བ་ཞིག་དགོས་ན་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད་གསུངས། ཁོ་ལ་ཅིག་དད་པ་དང་དམ་ཚིག་ཟེར་རྒྱུ་ཅན་དེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་མཆོག་གསུམ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཤ་ཤོར་མ་བྱེད་ས་གི་སྣོད་འདྲ་པོ་བཟུང་ས་གི་ལུང་ཐག་བཟུང་ས་གི་ལུང་ཐག་བཤད་ན། འཇུ་ས་གི་ཡུ་བ་བཤད་ན། བླུགས་ས་གི་སྣོད་བཤད་ན་ཡང་ཚང་མ་དེ་དད་པ་དམ་ཚིག་རེད། དད་པ་དམ་ཚིག་རྩ་ནས་མེད་པའི་གང་ཟག་ཅིག་ཏུ་ཁྱད་པར་དུ་ལོག་ལྟ་གི་རྒྱུ་སྣོད་སྐུར་འདེབས་ལོག་ལྟ་བྱེད་བསྡད་མི་དེ་སོགས་ཐམས་ཅད་ལ་ནི་ད་བཟུང་དགོས་བསམ་ན་བཟུང་ས་གི་ལུང་མེད་ཚར་རེད། འཇུ་དགོས་བསམ་ན་འཇུ་ས་གི་ཡུ་བ་མེད་ཚར་རེད། བླུགས་དགོས་བསམ་ན་བླུགས་ས་གི་སྣོད་མེད་ཚར་བ་ཡིན་དུས་དེ་སངས་རྒྱས་སྟོང་ཕྲག་གཅིག་གིས་རུབ་བརྒྱབ་ན་ཡང་སུ་གཅིག་གིས་ཁོ་ལ་ཤ་ཤོར་མ་བྱེད་ཐུབ་གི་མ་རེད་གསུངས་པ་རེད། དེ་ཡིན་དུས་འདི་ཤ་ཤོར་མ་བྱེད་ཐུབ་མཁན་ནི་ཡིན་བསྡད་མཁན། རང་གིས་རང་ལ་གཞན་ལ་མ་ལྟོས་པར་རང་མགོ་ཐོན་མཁན་དེ་འདྲ་ནི་མི་བསྡད་པའི་གང་ཟག་ཅིག་ལ། དེ་འདུ་ཤེས་གསུམ་ལྡན་གྱི་འཕོ་བ་དེ་སྟེར་དགོས་ཀྱི་ཡོད་རེད། གནས་འདྲེན་དེ་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་དེ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་ཡིན་དུས་བླུགས་ས་བྱེད་པའི་གི་དད་པ་དམ་ཚིག་གི་སྣོད་དགོས་ཀྱི་རེད། བཟུང་ས་བྱེད་པའི་གི་དེ་དད་པ་དམ་ཚིག་གི་ལུང་དགོས་ཀྱི་ཡོད་རེད། འཇུ་ས་བྱེད་པའི་གི་དད་པ་དམ་ཚིག་གི་འོ་ད་ག་རེ་ཟེར་དགོས་རེད། ཡུ་བ་མ་སོང་ན་དེ་ཡོད་དགོས་ཀྱི་རེད་གསུངས་རེད། ད་དད་པའི་གི་ཨ་ལོང་དང་ཐུགས་ཀྱི་ལྕགས་ཀྱུ་གཉིས་འཕྲད། འཕྲད་དགོས་ཀྱི་རེད་བསམ་ནས་མདོ་རྒྱུད་ཐམས་ཅད་ནས་བཤད་འདུག་རྒྱུ་ཅན་དེ་རེད། དད་པའི་གི་ཨ་ལོང་འདྲ་པོ་དེ་མེད་ན་ཐུགས་རྗེ་ལྕགས་ཀྱུ་ཡོད་ཀྱང་དེ་ཟིན་ཐུབ་ཀྱི་མ་རེད་བསམ་རེད། དེ་འདི་སྐྱེ་འཆི་བར་དོ་ཕྱི་མ་རྣམས་གསུམ་དུ་སྐྱེ་བཞིན་དུ་སྐྱེ་བ་ད་ལྟའི་གི་དུས་སུ་ལ་ཡང་ཡང་དག་པའི་ཞིང་ཁམས་སོགས་དུ་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་དེ་འཁོར་བཟང་པོ་ཅིག་དང་ཕུན་སུམ་ཚོགས་པའི་གི་འཁོར་དག་པར་ཅིག་ལ་སྐྱེ་བ་ལེན་མི་ཐུབ་པ། འཆི་བཞིན་པའི་སྐབས་སུ་འཆི་སྲིད་ལ་ཡང་གྲོལ་མ་ཐུབ་མཁན། ཚེ་ཕྱི་མ་དང་བར་དོ་གི་སྐབས་སུ་ཡང་དེ་གྲོལ་མ་ཐུབ་མཁན། འོ་དེ་སོགས་ཐམས་ཅད་ཀྱི་རྣམས་ཀྱིས་བསམ་རེད། མི་ལྡན་པ་རྣམས་ཀྱིས་དེ་ནི་འཕོ་བ་བྱ་རྒྱུ་ཅན་འཕོ་བ་དེ་ལ་གཏད་དགོས་ཀྱི་རེད། གནས་འདྲེན་བྱས་ན་དེ་ལ་བྱེད་དགོས་ཀྱི་རེད་བསམ་རེད་མ་གཏོགས། ད་ལམ་སྦྱོང་པ་མེད་ན་དེ་འཕོ་བས་སོ་གསུངས་དགོས་པ་ཅིག་དེ་ཡིན་དུས་རང་གིས་རང་ལ་འགྲོ་ས་གི་ལམ་འགག་རང་མགོ་ཐོན་ཤ་ཁབ་ཀྱི་འགྲེང་བུ་ཅིག་ཡིན་ན། ད་ཁྱོད་དེ་ནས་ཡར་སོང་མར་སོང་འགྲོ་ལུགས་འདུག་སྟངས་འདི་འདྲས་ཅིག་ཟེར་དེ་ཅིག་ལབ་དགོས་ཀྱི་མ་རེད་བ། ཁོ་རང་རང་མགོ་ཐོན་ཚར་དུས་འགྲེང་བུ་དེ་ཁོ་རང་རང་མགོ་ཐོན་པ་ནི་ཐོན་པ་རང་ཡིན་དུས་གཞན་གྱིས་རྐྱེན་བྱས་ནས་གྲོགས་རོགས་པ་འདྲ་ཅིག་མི་དགོས་པ་དཔེ་དེ་དང་གཅིག་པ་རེད་གསུངས། ད་དེ་འཕོ་བ་དེ་ཡར་སྟེར་འོང་དུས་དེ་ནས་འཕོ་བ་སྟེར་རྒྱུ་ཅན་དེ་ལ་ད་འདུ་ཤེས་རྣམ་པ་གསུམ་གྱི་སྒོ་ནས་དེ་སྟེར་དགོས་རེད་གསུངས་པ་རེད། དེ་ཡིན་དུས་འཕོ་བ་ཡར་གཞན་གྱི་བླ་མའི་རོ་མགོ་ལ་འདུག་ནས་ཤི་བའི་གི་རྣམ་ཤེས་ཡར་སྤར་འོང་རྒྱུ་ཅིག་གི་ད་གཞན་པ་གཞན་གྱི་འཕོ་བ་ཟེར་གྱི་འཕོ་བ་དངོས་གནས་དེ་ད་འདོན་འོང་དུས། དེ་དུས་བླ་མ་རང་ཡིན་ན་ད་དེ་འདུ་ཤེས་གསུམ་གྱི་སྒོ་ནས་དེ་འཕོ་བ་དེ་སྟེར་དགོས་ཀྱི་རེད་གསུངས་པ་རེད། འདུ་ཤེས་གསུམ་དེ་ག་རེ་རེད་ཟེར་ན་ནི། དེ་རྩ་དབུ་མ་ཟེར་མཁན་དེ་ནི་ཡར་འགྲེང་བུ་དེ་འགྲོ་ས་བྱེད་པའི་གི་ལམ་འགག་ཅིག་ད་མ་གི་རིགས་དྲུག་འཁོར་གསུམ་འཁོར་བ་ངན་སོང་གསུམ་གཙོ་བོ་བྱས་པ་ནས་བཟུང་སྟེ་རིགས་དྲུག་པོ་འདི་ནས་བྱས་ནས་ད་ཡ་གི་གི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་དག་པའི་ཞིང་དུ་ད་ཆོས་སྐུའི་ཞིང་དུ་འགྲོ་ཐུབ་ཀྱི་ཡོད་ན་འདྲ། དེ་མ་ཐུབ་ན་ཡང་ལོངས་སྐུའི་ཞིང་གང་རུང་ཅིག་ལ་འགྲོ་ཨེ་ཐུབ་བལྟ་རྒྱུ། དེ་ལྟ་མ་ཐུབ་ན་ཡང་ད་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་དག་པར་ཅན་ལ་ཅིག་དལ་འབྱོར་18་ཚང་བའི་གི་ལྷ་ལས་ལྷག་པའི་ལུས་དེ་ཐོབ་ནས་དལ་འབྱོར་18་ཚང་བའི་གི་དེ་ཆོས་ལྡན་གྱི་མི་ལུས་བཟང་པོ་ཅིག་དེ་འདྲའི་ལ་སོགས་པ་ལ་དེ་ཡར་འགྲོ་བ་ཞེས་པ་འགྲོ་ས་གི་ལམ་འགག་ངོ་མ་འདྲ་བོ་དེ། དེ་ནི་རྩ་དབུ་མ་དེ་འགྲོ་ས་གི་ལམ་འགག་དེ་རེད་གསུངས་པ་རེད། ད་རྩ་དབུ་མ་དེ་ལ་ཕྱི་ལྟར་དུ་བཤད་པ། ཕྱི་བསྐྱེད་རིམ་ལྟར་དུ་བཤད་པ། ནང་རྫོགས་རིམ་ལྟར་དུ་བཤད་པ། གསང་བ་བསྐྱེད་རྫོགས་དབྱེར་མེད་རྫོགས་པ་ཆེན་པོ་ལྟར་དུ་བཤད་པ་ལ་སོགས་པ་རྩ་དབུ་མའི་གི་དོན་དག་གཅིག་པོ་དེ་ལ་ཧ་ཅང་གི་འདི་རྣམ་ཐར་སྒོ་གསུམ་དུ་འབྲེལ་བསྡད་པ་ཅིག་ཡིན་དུས། ངོ་བོ་སྟོང་པ་ཆོས་སྐུ་དང་འབྲེལ་བསྡད་པ་ཅིག་རང་གི་གསལ་བ་ལོངས་སྐུ་དང་འབྲེལ་བསྡད་པ་ཅིག་ཟབ་གསལ་གཉིས་མེད་དེ་ཐུགས་རྗེ་སྤྲུལ་སྐུ་དང་འབྲེལ་བསྡད་པ་ཅིག་ཧ་ཅང་གི་ཟབ་མོ་གཏིང་ཟབ་པོ་ཅིག་རེད་མ་གཏོགས་བྱས་པས་དེ་ལས་སླ་པོ་ཅིག་མ་རེད་གོ། རྩ་དབུ་མ་ཟེར་དེ། ད་ཡིན་ན་ཡང་རྩ་དབུ་མ་དེ་ཆོས་ཉིད་ཀྱི་རྩ་ཡིན་ཟེར་གི་ཡོད་རེད། ཡིན་རྒྱུ་ཆོས་ཉིད་ཀྱི་རྩ་རང་རེད་མ་གཏོགས་ད་ལྟ་ཅིག་ག་ན་འདུག་འདྲ་ཅིག་བལྟས་ནས་ཁོག་པ་ཁ་བཤགས་ནས་ཅིག་ཚུར་ཁ་འདྲ་ཅིག་ཕེ་ནས་ག་ན་གི་བལྟ་དགོས་རྒྱུ་འདྲ་བོ་དེ་ནི་མིག་གིས་མཐོང་འདུག་རྒྱུ་དེ། ད་ལྟ་ང་རང་ཚོ་སོ་སོ་སྐྱེ་བོ་གི་ཁྱིམ་པ་ཀུན་འདུས་པའི་གི་མིག་གི་ཡུལ་དུ་མཐོང་རྒྱུ་ཅན་གྱི་གཟུགས་དེ་ནི་རགས་པ་ཡིན་པ་ཅིག་དབྱིབས་དང་ཁ་དོག་བཅས་པ་ཅིག་དེ་འདྲའི་ཅན་གྱི་རྩ་ནི་མ་རེད་དེ། རྩ་དབུ་མ་དེ་འདྲའི་ཅིག་མ་རེད་དེ། ད་ཡིན་ནའང་ཕྱི་བསྐྱེད་རིམ་ལྟར་དུ་བཤད་པ་ཟེར་དུས། དེ་ནས་ཚེ་རྣམ་པར་ཤེས་པ་དེ་མ་གི་འཁོར་གསུམ་འཁོར་བའི་གནས་ནས་ཡར་གྱི་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ལ་ཡར་ལྟ་ལས་འགྲོ་དགོས་ན། དེ་འགྲོ་ས་ཞེས་པའི་ལམ་གཅིག་ད་ལམ་གཅིག་དེ་འདྲའི་ཞིག་ཏུ་དམིགས་དགོས་ཀྱི་ཡོད་རེད། ད་དེ་དམིགས་འོང་དུས་ཙམ་ནས་དེ་ནས་ཕྱི་སྤྲུལ་སྐུ་ལྟར་དུ་བྱས་ནས། བསྐྱེད་རིམ་སྤྲུལ་སྐུ་བསྐྱེད་རིམ་ལྟར་དུ་བྱས་ནས་བཤད་པ་ཟེར་འོང་དུས། དེ་ནས་དེ་ལའང་མཚན་ཉིད་བཞི་དང་ལྡན་པ། ཕྱི་དཀར་པོ་ཡིན་པ་ཅན། ནང་དམར་པོ་ཡིན་པ་ཅན། དེ་ཧ་ཅང་གི་ཡ་ཡོ་ཀྱ་ཀྱོ་མེད་པ་ཤིན་ཏུ་དྲང་པོ་ཡིན་པ་ཅན། དེ་ཡ་གི་ནས་ནི་སྤྱི་བོའི་གི་སྟེང་ནས་ཡར་ལ་སོ་རང་སོ་བཞི་གི་ཡར་རིང་བསྡད་ཡོད་པ་ཅན་གྱི། དེ་ཧད་པོར་ཡོད་པ་ཟེར་དུས་ཅིག་ཁ་ཕྱེ་བསྡད་པ་ཅན་གྱི་ཡིན་ནའི། ཡར་ལ་ཅིག་མར་ཅིག་བླུགས་རྒྱག་ན་བླུགས་ཆོག་ཆོག་འདྲ་པོ་ཅིག་ཡར་འགྲོ་མཁན་ཅིག་བྱུང་ན་ཏཱ་ལའི་ཡིན་ན་འགྲོ་ཆོག་ཆོག་འདྲ་པོ་ཅན་ཅིག་དེ་ནས་ཧད་པོར་ཡོད་པ་ཟེར་རྒྱུ་འདྲ་པོ་དང་། མ་གི་ལྟེ་འོག་གི་ཞྭ་ལ་སོ་བཞི་དང་ལྡན་པ་ཅིག་ཡོད་ན་ཡང་ལྟེ་བའི་གི་རྩ་འཁོར་གི་ཐད་ནས་དེ་ནས་ཕུ་གདུགས་སུ་གནས་པ་ཟེར་ཏེ་ཡིན་ནའི་མར་ཆུ་འདྲ་ཅིག་བླུགས་ཡོད་ན་མར་ད་ག་རེ་ཟེར་གི་བོ་མི་འགྲོ་བ་ཅིག་མ་གི་ནས་གི་ཟོ་ལ་ལྐུགས་སྤྲད་པ་ལྟ་བུ། ཟོ་ལ་ལྐུགས་སྤྲད་པ་ལྟ་བུ་ཟེར་དུས་ཙང་ནས་དེ་ནས་ཡ་ཕུ་གདུགས་སུ་ཡོད་པ་ཟེར་དུས་མ་གི་མར་ཁ་རྒྱབ་ག་ཡོད་པ་ཅིག་ཨོ་ད་ཅིག་ག་རེ་ཟེར་གི་རེད། ཆུ་འདྲ་པོ་དེ་དེ་ཚོགས་ཚོགས་ལས་མ་ཟད་པའི་གི་རླུང་དུ་ཕུ་ཡོད་མི་ཐུབ་པ་ལྟ་བུ་དེ་འདྲ་ཞིག་བརྟན་པོ་བྱས་ནས། དེ་ནས་འོག་གི་ངན་སོང་གི་སྐྱེ་བའི་གི་སྐྱེ་སྒོ་གི་གནས་ཡིན་དུས་དེ་སོགས་ཐམས་ཅད་བརྟན་པོ་བྱས་ནས་བཀག་གི་ཡོད་པ་ཕྱིན་གྱི། འོ་ད་དེ་སོགས་ཐམས་ཅད་མཚན་ཉིད་རྣམ་པ་བཞི་དང་ལྡན་པ་ཟེར་རྒྱུ་ཅན་ད་དེ་འདྲ་ཅིག་དམིགས་པ་སྒོམ་དགོས་ཀྱི་ཡོད་རེད། དེའི་མཚན་ཉིད་བཞི་དང་ལྡན་བཞག་པའི་གི་དེ་དམིགས་པ་སྒོམ་པ་ཕྱི་དཀར་ལ་ནང་དམར་བ། དེ་ནས་དྲང་པོ་ཡོད་པ་བཅས་ལ་སོགས་པ་དེ་སོགས་ཐམས་ཅད་དེ། དེ་ཆེ་ཆུང་དང་ཕྲ་རགས་དེ་ནི་གྲོ་སོག་འབྲིང་པོ་ཙམ་གྱིས། ད་ནས་དང་གྲོ་གི་སོག་མ་ཡོད་རེད་བ། དེ་ནི་གྲོ་སོག་འབྲིང་པོ་ཙམ་གསུང་རྒྱུ་ཅན། འོ་ད་དེ་འདྲའི་ཅན་གྱི་དེ་ནི་ཆེ་ཆུང་ལ་སོགས་པ་དེ་འདྲའི་གི་རང་བཞིན་ཅན་གྱི། ད་དེ་ཡང་ལྟེ་བའི་རྩ་འཁོར་གྱི་ནས་ཟེར་ན་ཡ་གི་སྤྱི་གཙུག་སྟེང་དུ་ཡར་ལ་སོར་བཞི་གི་ཡར་འཕགས་ནས་བསྡད་ཡོད་པ་ཅན་གྱི་ལ། དེ་ཧ་ཅང་གི་ཅིག་ཕར་གཅིག་ཚུར་གཅིག་གི་དཀྱིལ་མ་ནས་ཡར་ལ་དེ་མདའ་འཕངས་པ་ལྟ་བུ་ཅན་གྱི་གི། གྲོང་ཤ་དེ་ཡོད་པ་ཅིག་གིས་ད་དེ་འདྲ་སྒོམ་དགོས་ཚུལ་གསུངས་རྒྱག་རྒྱུ་ཅིག་དེ་རེད། རྩ་རླུང་འཁྲུལ་འཁོར་གྱི་སྐབས་སུ་ཡང་དེ་རྩ་དབུ་མ་འདི་གཙོ་བོ་ཚུལ་དུ་སླེབས་འདུག་གི་ཡོད་རེད། འཕོ་བའི་སྐབས་སུ་ཉམས་ལེན་ཡིན་ན་ཡང་དེ་རིགས་བཤད་འདུག་རྒྱུ་ཅིག་དེ་རེད། ད་དེ་ཕྱི་སྤྲུལ་སྐུ་གི་ད་ལྟ་དེ་ནས་ག་རེ་ཟེར་དགོས་རེད། སྤྱན་རས་དང་མཐུན་པའི་སྒོམ་པ་ཟེར་རྒྱུ་དེ་དེ་རེད། སྤྱན་རས་ཟེར་རྒྱུ་དེ་གཡས་ཁ་གདོང་གི་ཚུལ་དུ་སྒོམ་འགྲོ་བ་དེ་བྱེད་དུས་དེ་སྤྱན་རས་དང་མཐུན་པའི་རྩ་དབུ་མ་ཟེར་རྒྱུ་དེ་དེ་འདྲའི་མཚན་ཉིད་བཞི་ལྡན་ཅན་གྱི་བསམ་བློ་བཏང་ན། དེ་རིང་ཐུང་གི་ཚད་དེ་འདྲའི་ཅིག་ཕྲ་རགས་ཀྱི་ཚད་དེ་འདྲའི་ཅིག་ཕྱི་དཀར་པོ་ཡིན་པའི་ཁྱད་ཆོས། ནང་དམར་པོ་ཡིན་པའི་ཁྱད་ཆོས། འོ་ད་དེ་སོགས་ཐམས་ཅད་རེ་རེ་ནས་ཕར་ཅིག་འཛིན་ན་ད་ཡང་དཔེ་མ་སྲིད་ཀྱི་ཉོབ་པོ། ཅིག་དོན་དག་རྒྱ་ཆེན་པོ་གཏིང་ཟབ་པོ་ལ་ཕར་འཛིན་སོང་ན་ཡང་གོ་རྒྱུ་མེད་མི་རེད། ཤོག་གི་རེད། ཅིག་གོ་གི་མ་རེད། ད་དེ་འདྲའི་ཅིག་རང་གིས་ཅིག་བསམ་བློ་གཏོང་ན་དེ་འགྲིག་གི་ཡོད་རེད། དེ་ནས་ཡང་ནང་གཅིག་རྫོགས་རིམ་ལྟ་དུ་བཤད་ན་ནི་ཡང་རྣམ་ཐར་གསུམ་ལྡན་ཅན་གྱི། འོ་ད་དེ་སོགས་ཐམས་ཅད་བཤད་འདི་རྒྱལ་བ་སྐུ་གསུམ་གྱི་འབྲས་བུ་ཅན། འོ་དེ་འདྲ་ཞིག་ནས་བཤད་འགྲོ་དུས་དེ་ལས་གཏིང་ཟབ་རུ་ཟབ་རུ་ཟབ་རུ་འགྲོ་རྒྱུ་ཅན་རེད། ད་དེ་སོགས་མི་དགོས་རྒྱུ་ཞིག་དེ་གི་རྩ་དབུ་མ་དེ་ད་ཡ་གི་བདེ་བ་ཅན་ལ་སོགས་པ་ཆོས་ཀྱི་ཞིང་ལ་འགྲོ་ན་ཡང་ཚེ་རྣམ་པར་ཤེས་པ་འདི་ལྟ་ལས་ཡར་འགྲོ་ས་ལམ་འགག་དེ་ཡིན་པ་ཅན་གྱི་ཡིན་དུས། ད་རྩ་དབུ་མ་ཅན་དེ་ལ་འགྲོ་ས་གི་ལམ་འགག་གི་འདུ་ཤེས་ཟེར་ཏེ་འདུ་ཤེས་དགོས་རེད་ཟེར། དེ་ཡིན་པ་ལ་ཡིན་པ་དེ་ངོ་ཤེས་པ་དང་དོན་རྟོགས་པ་ཅིག་བྱས་ནས་དེ་འགྲོ་ས་གི་ལམ་འགག་གི་རྟེན་བྱེད་པ་དང་གྲོགས་བྱེད་པ་ཅིག་དམིགས་ནས་སྒོམ་བཞིན་དུ་དེ་འཕོ་བ་དེ་སྤར་དགོས་ཀྱི་ཡོད་རེད་གསུངས་པ་རེད། དེ་འདུ་ཤེས་དེ་དགོས་ཀྱི་རེད་གསུངས་རེད། ད་ང་རང་ཚོ་འཕོ་བ་སྦྱོང་མཁན་ཡིན་ན་ཡིན་གཅིག་མིན་གཅིག་ཤེས་དགོས་རྒྱུ་ཅན་གྱི་དོན་དག་གཅིག་དེ་རེད། དེ་ཡིན་དུས་རྩ་དབུ་མ་ལ་དེ་ཚེ་རྣམ་པར་ཤེས་པ་དེ་དག་པ་སྐུ་གསུམ་གྱི་ཞིང་ཁམས་ལ་འགྲོ་ས་བྱེད་པའི་གི་འགྲོ་ལམ་ལམ་འགག་ཡིན་པའི་འདུ་ཤེས་གསུངས་པ་དེ་དེ་རེད། ད་འགྲོ་ས་ག་ན་འགྲོ་དགོས་ཟེར་ཏེ། ད་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་སོ་སོ་ཁ་ཚང་རབ་ཏུ་བྱུང་ན་ཆོས་ཀྱི་ཞིང་ཁམས་ལ་ང་འགྲོ་གི་ཡིན་ཟེར་རྒྱུ་ཅིག་གཅིག་བྱས། དེ་དག་མ་བརྩིས་ན་ཡང་ལོངས་སྐུ་རྒྱལ་བ་ལྔ་པོ་གང་རུང་གི་ཞིང་དུ་འགྲོ་གི་ཡིན་ཟེར་རྒྱུ་འདྲ་པོ། དེ་ཡང་མ་བརྩིས་ན། ད་ཐུགས་རྗེ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཡོད་ཟེར་བའི་དེ་འདྲའི་ཅིག་གི་ཐུགས་རྗེ་སྤྲུལ་སྐུ་ཁྱད་པར་ཅན་གྱི། དེ་ཡང་དཔེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་དེ་གནས་ལ་སོང་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་ཞལ་བཞུགས་བཞིན་པ་འདྲ་པོ་དང་སྐུ་དངོས་སུ་འཚོ་ཞིང་བཞུགས་བཞིན་པའི་གི་མདུན་དུ་ན་ལ་དེ་ང་འགྲོ་བཞག་གི་ཡིན་བསམ་པ་ལྟ་བུ་དེ་འདྲའི་ཞིག་ད། ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་འགྲོ་ས་བྱེད་པའི་ཡུལ་གྱི་འདུ་ཤེས་ཟེར་རྒྱུ་འོ་དེ་རེད། ང་ག་བ་འགྲོ་གི་ཡིན་ཟེར་ན་དེ་ལ་འགྲོ་དགོས་བསམ་གི་ཡོད་བསམ་དགོས་ཀྱི་ཡོད་རེད་གོ། མ་གཏོགས་ཅི་བས་ང་མ་གི་ངན་སོང་གསུམ་པོ་དེ་སྐྲག་ཡོང་གི་འདུག་མ་གི་ནས་ཡར་བྲོས་ནས། ཡ་རེ་ཅིག་མིའི་ལུས་རྟེན་ཙམ་གྱི་རྒྱུ་ཕྱུག་པོ་ཅིག་གཟུགས་བྱད་ལོ་ཡོད་མོད་ཅིག་སྦྱོང་བའི་ཡོན་ཏན་ཡོད་མོད་ཅིག་དད་པའི་འཇོན་ཐང་ཡོད་མོད་ཅིག་གཏམ་སྙན་གྲགས་ཡོད་མོད་ཅིག་འཇིག་རྟེན་པའི་གི་སྲིད་པ་ཅིག་བཟང་བསམ་པ་དེ་འདྲ་ཡིན་ན་འདུ་ཤེས་དེ་ཕྱིན་ཅི་ལོག་འགྲོ་གི་ཡོད་རེད་གོ། ཕྱིན་ཅི་ལོག་པ་ཟེར་རྒྱུ་ཅིག་གི་འདུ་ཤེས་རེད། དེ་འདྲ་རྩ་ནས་སྲིད་ཡ་སྲིད་པ་ལ་དམིགས་རྒྱུ་ཡོད་ན་དེ་དམིགས་སོང་ན་འདི་གསང་སྔགས་ཀྱི་ཉམས་ལེན་ཅིག་རེད་མ་གཏོགས་སྤྱོད་པའི་གི་ཉན་ཐོས་པ་གི་ཉམས་ལེན་སོགས་མ་རེད་བ། ཨོ། གསང་སྔགས་པ་ཟེར་མཁན་དེ་དེ་འདྲའི་ཅིག་གི་སྲིད་པ་ལ་དམིགས་ཡུལ་དུ་བཟུང་ཚར་ནས་བཟུང་དེ་ལ་དེ་ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར། ཨོ་དེ་ལ་ཚོད་འགྲོ་དགོས་རེད་མ་གཏོགས་སྤྱོད་པའི་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་རྒྱུ་དེ་ཐེག་པ་ཆེ་ཆུང་གསུམ་གྱི་དེ་ནས་ཀྱི་ཆོས་པ་ཚད་ལྡན་ཅིག་ཏུ་གྲས་རྩ་ནས་ཚུད་ཀྱི་ཡོད་མ་རེད་བ། ཐེག་པ་ཆེན་པོའི་གི་གྲས་སུ་ཐེག་པ་ཆེ་ཆུང་གང་གི་གྲས་སུ་ཚུད་དགོས་ཀྱི་ཡོད་ན། ད་བཅོས་མ་མ་ཡིན་པ་གི་ངེས་འབྱུང་ཡོད་དགོས་ཀྱི་ཡོད་རེད། བཅོས་མིན་གྱི་ངེས་འབྱུང་ཟེར་ཚར་དུས་རྩ་ནས་ཁམས་གསུམ་འཁོར་བ་རིགས་དྲུག་པོ་འདི་གང་ལ་ཡང་ཆགས་པ་ཞེན་པ་མེད་པའི་ཐོག་ནས། དེ་འདིའི་ཕྱིར་དུ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་པོ་གང་རུང་ལ་ང་འགྲོ་དགོས་བསམ་པའི་དམིགས་ཡུལ་དེ་བཟུང་མཁན་ཅིག་ལ་ངེས་འབྱུང་པ་ཟེར་རྒྱུ་ཅིག་དེ་རེད་བ། དེ་ངེས་འབྱུང་དེ་མེད་ན་དེ་བདག་དོན་ལ་ཞེན་ན་ད་ག་རེ་ཟེར་དགོས་རེད། བདག་དོན་ལ་ཞེན་ན་ཆོས་པ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་རྒྱུ་དེ་ཡིན་དུས། འཁོར་བ་གང་ལ་ཡང་མ་ཞེན་པར་འཁོར་བའི་ཕྱི་ལ་ཐར་པ་དང་ཐམས་ཅད་མཁྱེན་པ་དེ་ནང་འདི་གསང་སྔགས་ཀྱི་ཆོས་ཀྱི་ཡིན་དུས། ཆོས་ཀྱི་ཉམས་ལེན་གྱི་ཡིན་དུས། ཡིན་གཅིག་མིན་གཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་འབྲས་བུ་རྫོགས་པའི་སངས་རྒྱས་ཁོ་ན་ལ་ང་འགྲོ་གི་ཡིན་བསམ་པ་ཅིག་དེ་འདྲའི་དམིགས་ཡུལ་བཟུང་དགོས་ཀྱི་ཡོད་རེད་བ། དམིགས་ཡུལ་དེ་ཡིན་དུས་གནས་བདེ་བ་ཅན་ལ་སོགས་པ་ནི་འགྲོ་སའི་གནས་ཀྱི་འདུ་ཤེས་གསུངས་དུས་ཙམ། ད་རབ་ཏུ་ཆོས་སྐུའི་ཞིང་ཁམས་ཡིན་ན་ཡང་ང་འགྲོ་སར་འགྲོ་ཐུབ་ན་རབ་ཏུ་ན། འབྲིང་ན་དེ་ནི་ལོངས་སྐུ་གཞན་དག་བཞི་གི་ཞིང་ཁམས། ལོངས་སྐུའི་ཞིང་ཁམས་བཞི་པོ་དག་འདིར་འགྲོ་མ་ཐུབ་ན་ཡང་བདེ་བ་ཅན་གྱི་ཞིང་ཁམས་ལ་ང་འགྲོ་ཐུབ་པ་ཅིག་དགོས་བསམ་པ་ལྟ་བུ། འོ་ད་དེ་འདྲའི་མ་ཡིན་ན་བསམ་པ་ལྟ་བུ་དེ་འདི་ཡིན་དུས། མདོར་ན་ཅིག་ཆོས་ལོངས་སྤྲུལ་གསུམ་གྱི་ཞིང་ཁམས་དེ་སོགས་ཐམས་ཅད་འགྲོ་ས་བྱེད་པའི་ཡུལ་གྱི་འདུ་ཤེས་རེད་གསུངས་པ་རེད། ད་ཡུལ་གྱི་འདུ་ཤེས་ཟེར་ན་འགྲོ་ས་བྱེད་པའི་ཡུལ་དང་གནས་ཀྱི་འདུ་ཤེས་གསུངས་ན། ང་དེ་ན་འགྲོ་གི་ཡིན་བསམ་པ་ཅིག་དང་། ད་བླ་མ་དེ་ཤོག་ཡར་སྤར་རུང་བའི་གནས་སྐབས་ན་ད་ངས་ཁོ་འཕོ་བ་སྤར་བ་འདི་གིས་ཅི་བྱས་པ་ལ་བརྟེན་ངས་ཡིན་གཅིག་མིན་གཅིག་ད་ལྟ་ཚེ་འདས་འདི་ལ་ཕན་ཐོགས་པ་ཅིག་བྱེད་བསམ། ཕན་ཐོགས་སྟངས་དེ་ག་འདྲ་ཅིག་བྱེད་ཟེར་ན། རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་དེ་ན་ལ་ང་རང་ཞེས་འཕོ་བ་བཏབ་པ་འདི་གིས་རྐྱེན་བྱས་ནས། འདི་གི་ཐུགས་རྗེ་ཀྱང་བྱིན་རླབས་དང་ནུས་པ་ཐམས་ཅད་དེ་ངེད་ཀྱི་བླ་མ་དང་བླ་མའི་བླ་མ། བདག་ལ་བླ་མ་ཡོད་པ་མཐའ་དག་བདག་ལ་ཡོད་པའི་གི་ཡི་དམ་མཐའ་དག་བདག་ལ་ཡོད་པའི་མཁའ་འགྲོ་མཐའ་དག་བདག་ལ་ཡོད་པའི་ཆོས་སྐྱོང་མཐའ་དག་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་ནུས་པ་ཡོད་ས་ཐམས་ཅད་དེ་དེ་རིང་ཤོང་ནས། གྲོགས་ང་དང་བསྡོངས་ནས་ངས་འཕོ་བ་འདི་གི་མཚམས་བཞག་པའི་གི་རྐྱེན་བྱས་ནས། ངའི་ཤི་བོ་འདི་དག་པ་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ཤིག་ཤ་ཚ་དག་ཡིན། ངེས་པར་དུ་ངས་ཤེས་ཐུབ་པ་ཅིག་བྱེད་བསམ་པ་དེ་གི་འདི་གནས་ཀྱི་འདུ་ཤེས་ཟེར་མཁན་དེ་ཧ་ལས་པའི་གི་གལ་ཆེན་པོ་རེད་གོ། དེ་རེད་མ་གཏོགས་བྱས་པའི་གི་ང་དེ་རིང་འཕོ་བ་དེ་ཧ་ཧོ་ཟེར་ནས་རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་གྱི། ཤི་ཟིན་པའི་རོ་ཡི་མགོ་བ་ན། དེ་རྒྱུ་འདོད་པའི་བུད་མེད་གླུ་དབྱངས་ལེན་གསུངས་པ་ཅིག་ཨེ་ཡོད། དེ་ནང་གི་ཅིག་གདོང་སྙིང་པོ་འདྲ་འདྲ་ཧ་ཧོ་ཟེར་ནས་དམིགས་ཡུལ་ངོ་མ་དེ་དེ་ང་གི་དེ་རིང་ཅིག་དེ་ཟ་རྒྱུ་ཅིག་གི་འཕོ་རྟགས་དང་འཕོ་ཡན་ལ་སོགས་པ་ཐམས་ཅད་དེ་རྒྱུ་ཟ་འདོད། ཟས་ཁུ་འདོད། ཟས་ཟ་འདོད་རྒྱུ་ཁུ་འདོད་དེ་འདྲའི་ཅིག་གི། རོ་ཟ་ལྐོག་རྔམ་ལྐོག་ཟ་རོ་རྔམ་རོ་འབྱུང་ཟེར་ཨེ་མི་ད་དེ་འདྲའི་ཅིག་གི་ཆེད་དུ་ལ་ང་ཁོ་ཞིག་གདེང་དེ་ང་ལམ་འགྲོ་བྱས་ནས་དེ་རིང་ཟ་ཁ་སླེབས་ཏེ་བསམ་པ་དེ་འདྲའི་གི་འདུ་ཤེས་མ་ཡིན་པ་ཅིག་གི་ཡིན་གཅིག་མིན་གཅིག་གི་འདུ་ཤེས་གསུམ་གི་ནང་ནས་འདི་འདུ་ཤེས་དེ་བླ་མ་རང་ལ་ཡིན་གཅིག་མིན་གཅིག་ཚང་དགོས་རྒྱུ་ཅིག་དེ་འདྲའི་གི་རྒྱུ་ཟ་ཟ་འདོད་ཀྱི་དོན་དུ་རྩ་ནས་མ་འདྲེས་པ་ཅིག་གི་ཐོག་ནས་ངས་དེ་རིང་ད་རང་གི་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་ཐུགས་རྗེ་ནུས་པ་ཐམས་ཅད་དེ་ཤོང་ནས་ངས། འཕོ་བ་ལྟ་རྒྱུ་དང་འདོན་རྒྱུ་འདི་གི་གྲོགས་མཚམས་སྦྱོར་བ་ལ་བརྟེན་ནས་འདི་དང་མཉམ་དུ་བསྡོངས་ནས། ཚེ་འདས་ཀྱི་རྣམ་པར་ཤེས་པ་དེ་དག་པ་རྒྱལ་བའི་སྐུ་གསུམ་གྱི་ཞིང་ཡིན་ན་ལ། ད་གནས་ཕུན་སུམ་ཚོགས་པ་དེ་ཚོ་ཐམས་ཅད་ཞིང་དེ་ན་ལ་གདུལ་བྱ་འཁོར་ཕུན་སུམ་ཚོགས་པ་ཅིག་གི་རང་བཞིན་དུ་ངས་བཞུར་ཤག་ཤག་ཡིན་བསམ་པ་ཅིག་གིས་དེ་འདྲའི་གི་རྒྱུ་འདུ་ཤེས་རྒྱུ་ཅན་དེ་ལ་ད་འགྲོ་སའི་གནས་ཀྱི་དང་ཡུལ་གྱི་འདུ་ཤེས་ཟེར་རྒྱུ་ཅན་འདུ་ཤེས་གཉིས་པ་དེ་རེད། ད་སུ་ཡ་ཡ་པར་རྒྱག་གི་ཡིན་ཟེར་ན། གཟུགས་པོ་འདི་ཙོ་རོ་རོ་ངས་ཡ་གར་ཟེར་གི་རེད་ཡ། གཡུག་རྒྱག་གི་ཡིན། ཁོང་ཚོས་ཡ་བྲོས་འགྲོ་གི་བསམ་པ་ལྟ་བུ་དེ་འདྲའི་བྲོས་འགྲོ་ས་ཅི་ཡོད་མ་རེད་བ། གནས་རིས་སོ་སོ་འཕོ་དགོས་ན་ལུས་འདི་འཕོ་ཐུབ་གི་མ་རེད། ད་ཁ་སང་གོང་ནས་ཞུས་སོང་ང་། ཅིག་གཞན་པ་གཞན་གྱིས་འཕོ་ཟེར་རྒྱུ་དེ་ཚེ་རྣམ་པར་ཤེས་པ་ཅན་གྱིས་ཡར་འཕོ་འདུག་དགོས་ཀྱི་ཡོད་རེད་མ་གཏོགས་བྱས་པའི་གཟུགས་པོ་འདི་རྩ་ནས་འཕོ་ཐབས་ཡོད་མ་རེད་ཟེར། དེ་གཞན་པ་གཞན་གྱིས་འཕོ་དེ་ལུས་སེམས་འདི་ལུས་ངག་གཉིས་ཀྱི་ནང་པོ་དེ་འཕོ་ཐབས་རྩ་ནས་མེད་པའི་རྒྱུ་མཚན་དེ་ནི་དེ་འཆི་བ་ཅིག་སྒུག་ནས་འཆི་སྲིད་དང་། བེམ་པོ་གི་གཟུགས་པོ་འདི་དང་ཤེས་པ་གཉིས་པོ་དེ་ཁ་སོ་སོ་བྲལ་འོང་བྲལ་བཞིན་པ་འོང་བྲལ་ཚར་བའི་དུས་དེ་ན་ལ། དེ་ནི་ལམ་སང་རྣམ་པར་ཤེས་པ་ཚེ་རྣམ་པར་ཤེས་པ་དེ་ད་ངས་ཡར་གཏོང་རྒྱག་གི་ཡིན་ཟེར་ནས། ད་ཡ་གི་གི་རྒྱལ་བའི་སྐུ་གསུམ་གྱི་ཞིང་ཁམས་གང་ན་བཙལ་ན་རབ་ཏུ་ཆོས་སྐུའི་ཞིང་། འབྲིང་ནི་ལོངས་སྐུའི་ཞིང་། དེ་ལྟ་མ་རེད་ན་ཐུགས་རྗེ་སྤྲུལ་པའི་སྐུ་གི་སྐུ་ཚད་དང་ལྡན་པ་ཅིག་གི་འཁོར་དུ་ལ། ད་ཡར་འགྲོ་དགོས་ཀྱི་ཡོད་རེད། འདྲེན་དགོས་ཀྱི་ཡོད། དེ་འགྲོ་མཁན་གྱི་འདྲེན་པོ་ངོ་མ་དེ་ད་ཚེ་རྣམ་པར་ཤེས་པ་དེ་རེད་གསུངས་རྒྱུ་ཅིག་དེ་འདི་ཚེ་རྣམ་པར་ཤེས་པ་དེ་འདྲེན་པོ་འགྲོ་བའི་འདྲེན་པོའི་གི་འདུ་ཤེས་གསུངས་པ་དེ་རེད། གསུམ་པ་ཤེས་པ་ལ་འདྲེན་པོའི་གི་འདུ་ཤེས་གསུམ་གྱི་སྒོ་ནས་དེ་འཕོ་བ་ཡིན་ནི་གསུངས་རེད། འོ་ད་དེ་ཚེ་རྣམ་པར་ཤེས་པ་འདི་ཡར་འདྲེན་འགྲོ་རྒྱུ་གི་འགྲོ་མཁན་གྱི་འདྲེན་པོ་ངོ་མ་དེ་ཡིན་པའི་གི་འདུ་ཤེས་དེ་འདྲ་བྱས་ནས་དེ་འཕོ་དགོས་ཀྱི་རེད་གསུངས་པ་རེད། ད་དེ་བླ་མ་འཕོ་བ་བསྟེན་མཁན་ཁོ་རང་གི་འདུ་ཤེས་གསུམ་དེ་མ་ནོར་བ་ཅིག་དང་། དམིགས་པ་ཚད་དང་ལྡན་པ་ཅིག་གི་ཟིན་ངེས་ཅན་ཅིག་དང་། དེ་འདྲའི་ཅིག་གི་སྒོ་ནས་དེ་ཡང་འཕོ་དགོས་ཀྱི་ཡོད་རེད་གསུངས་རེད། འཕོ་བ་ཡིན་གསུངས། ད་འདུ་ཤེས་གསུམ་ཟེར་མཁན་དེ་རེད། དེ་ལྟར་འཕོ་བ་ལ་འཆི་ལྟས་བྱུང་ན་ལན་གསུམ་དུ་ལྡོག་ཨེ་ཐུབ་ལྟ་གསུངས་རེད། ད་དེ་འཕོ་བ་ལ་གསུངས་ཏེ་དེ་ལྟར་འཕོ་བ་ལ་གསུངས་ཏེ་དེ་འདྲའི་འཕོ་བ་བསྟེན་པ་ལ་ད་འཕོ་བ་བསྟེན་རན་པའི་གི་དུས་ཚོད་ག་དུས་རེད་གསུངས་ནས། འོ་ད་དེ་ཟེར་གྱི་ཡོད་རེད་གོ། ད་ ད་འཕོ་བ་སྟེར་རན་པའི་གི་དུས་ཚོད་ཟེར་རྒྱུ་ཅན་དེ་ལ། ཚེ་འདས་ཁོ་རང་དང་འབྲེལ་བའི་གི་དུས་ཚོད་གཅིག་བླ་མ་ཁོ་རང་གི་ག་དུས་འཕོ་བ་སྤར་ཆོག་གི་རེད་ཟེར་བའི་གི་དུས་ཚོད་ཅིག་གཉིས་ཀྱི་ཐོག་ལ་འདི་དུས་ཚོད་ཟེར་རྒྱུ་དེ་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད་གོ། ད་འཕོ་བ་སྟེར་མཁན་གྱི་བླ་མ་དེ་གིས་དེ་དུས་ཚོད་ག་དུས་ལ་ད་སྟེར་ཆོག་གི་རེད། ག་དུས་སྟེར་དགོས་ཀྱི་རེད་ཟེར་བའི་གི་དུས་ཚོད་ཅིག་ཡོད་མ་རེད་བས། དེ་འཕོ་བ་སྟེར་པ་པོ་གི་བླ་མ་དང་འབྲེལ་བའི་གི་དུས་ཚོད་གཅིག་དང་། ཤི་མཁན་གྱི་མ་གི་ཚེ་འདས་ཁོ་རང་དང་འབྲེལ་བའི་གི་དུས་ཚོད་ཅིག་གཉིས་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་བསམ་བློ་གཏོང་འོང་དུས་བླ་མ་འཕོ་བ་སྟེར་མཁན་གྱི་འཕོ་བླ་ཁོས་ག་དུས་སྟེར་ཆོག་གི་རེད། ག་དུས་སྟེར་རན་གྱི་རེད་ཟེར་ཡ་གི་དེའི་དུས་ཚོད་དེའི་ནང་ལ་དེ་ནས་ཡང་མང་པོ་ཅིག་ད་ལྟ་ན་ལ་ཅིག་ཁ་འདྲ་ཅིག་བཤད་དགོས་ན་དོན་དག་མང་པོ་ཅིག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་བླ་མ་དེ་གི་ཁ་རོག་ཅིག་གིས་འཕོ་བ་སྟེར་ཆོག་གི་ཡོད་མ་རེད། ལོག་གི་ཡོད་མ་རེད། དེ་ན་ཡང་ད་ཅི་ག་རེ་ཟེར་དགོས་རེད། ཤི་བོ་ལ་ད་ཕན་མི་ཐོགས་པ་དང་བརྒྱ་ཆ་100་འདྲ་ཅིག་ཧ་ལམ་རེད་དེ། ད་ཤུལ་དུ་ལུས་ལྡན་གྱི་བཟའ་ཟླ་ཚེ་རོགས་དཔང་པོ་བརྗོད་དེ་སོགས་ཐམས་ཅད་ཀྱིས་བློ་བདེ་མཛད་འདྲ་ཅིག་དང་སྡུག་བསྔལ་དེ་ཚེ་ཡར་མཛད་འདྲ་དེ་འདྲ་ནི་ཕན་ན་ཅི་ཤེས། ཕན་ཐོགས་ཡོད་སུ་ཡོད་ན་ཅི་ཤེས་ཨེ་རེད། མ་གཏོགས་གྱུར་པའི་གི་ཤི་བོ་ལ་ཕན་ཐོགས་པའི་གི་ནུས་པ་དེ་ད་ག་འདྲ་ཞིག་ནས་ཡོང་གི་རེད་ཟེར་དུས་ཙང་། དང་པོ་བླ་མ་དེ་ལ་ཅིག་སུ་ཤེས་སུ་ཤེས་མ་གི་སྐུ་གོང་མ་སྐད་གྲགས་ཅན་དང་སྙན་གྲགས་ཅན་གྱི་ཡང་སྲིད་ཅིག་རེད་ད་ཟེར་ནས་ད། པི་ཅི་སྤྲུལ་སྐུ་ཆུང་ཆུང་སྤུ་གུ་ཆུང་ཆུང་དེ་སོགས་ཐམས་ཅད་ཁ་ཤས་ནི་ཅིག་སྐུ་བྱིས་པ་ཡིན་ན་ཡང་ཐུགས་སངས་རྒྱས་དངོས་སུ་རེད་བསྡད་པ་ཅིག་དེ་འདྲའི་བླ་མའི་གི་ཚད་ལྡན་གྱི་ཡང་སྲིད་ཚད་ལྡན་100%་ཡོད་རེད། དེ་འདྲའི་ཡོད་པ་ཅིག་དང་འཕྲད་ཚེ་དེ་མི་སྲིད་རང་རེད། ཁོ་ཐུགས་སངས་རྒྱས་ཡིན་དུས་སངས་རྒྱས་ནི་སངས་རྒྱས་རང་རེད་ད། དེར་བཤད་པ་གང་ཡང་མི་འདུག་སངས་རྒྱས་དངོས་སུ་མེད་ནའང་ས་བཅུ་པོ་གང་རུང་གི་རྟོགས་པ་ཐོབ་ཚར་ཟིག་གི་བླ་མ་ཚད་ལྡན་གྱི་ཡང་སྲིད་སྐྱེ་བ་སྤྲུལ་སྐུ་གི་བཞེངས་འདུག་གི་ཅན་གྱི་སྐུ་བྱིས་པའི་གི་ཚུལ་ཡོད་ན་ཡང་དེ་ནི་ཐུགས་རྗེ་བླ་མ་དམ་པ་དེ་ས་བཅུ་གི་རྟོགས་པ་ལ་གནས་ལྡན་གྱི་དེ་འདྲའི་100%་ཡོད་རེད། ཡོད་དང་མེད་ཀྱི་ནང་ནས་ཡོད་པ་100%་རེད། དེ་ཡོད་ཚར་བ་དེ་བོ་ཚར་བ་ནི་ཚར་བ་རང་རེད་དེ། དེ་གར་སོང་ས་བཅུ་རྟོགས་པའི་གི་སོང་དེ་འཕགས་པ་ནི་ཡིན་ཚར་དུས་དེ་ག་རང་རེད་འགྲིག་གི་ཡོད་རེད་ད། དེ་མ་གཏོགས་པ་ཅིག་གིས་ད་ཨེ་ཅི་ཡིན་གང་ཡིན་མ་ཤེས་པ་ཅིག་ཆགས་ཀྱང་མ་ཤོད་པ་ཅིག་ཡིན་ནི་ཡིན་རེད་ཟེར་དགོས་པ་ཅིག་ཡིན་ཆོག་ནི་ཞེས་དགོས་པའི་ཅན་གྱིས་ཐག་ཆོད་པའི་གི་གར་སེ་གི་གདེང་ཚོད་འདྲ་པོ་ཅིག་དང་ཅིག་སྒྲུབ་བྱེད་ཀྱི་ལུང་རེ་རིགས་པ་རེ་མན་ངག་རེ་རྟགས་དང་མཚན་ལ་སོགས་པ་ཚུན་ཆོད་ནི་རྟགས་མཚན་མ་སོགས་གང་ཡང་ཅི་ཡང་མེད་བསྡད་པ་ཅིག་དེ་འདྲས་ཅིག་ག་བྱུང་མ་བྱུང་དེ་གི་ལོག་གི་ཡོད་མ་རེད། དེ་ལ་ཡིན་གཅིག་མིན་གཅིག་གི་འབྲེལ་བའི་གི་དུས་ཚོད་ཅིག་དགོས་ཟེར་དུས་ཙང་ནས་ད་དེ་དུས་ཚོད་ག་འདྲས་དགོས་ཟེར་དུས་དེ་ནི་བླ་མ་དེ་ཡིན་ན་ཡང་། དང་པོ་རང་རང་སོ་སོ་གི་ཚད་མཚན་ཉིད་དུ་ལྡན་པའི་བླ་མའི་གི་མདུན་ནས། སྨིན་བྱེད་ཀྱི་དབང་ཐོབ། དེ་ནས་གྲོལ་བྱེད་ཀྱི་ཁྲིད་ཐོབ། རྒྱབ་རྟེན་ལུང་འབོགས། དེའི་སྟེང་དུ་ལ་དེར་འཕོ་བ་གི་གཞུང་ཆ་བཤད། འཕོ་བ་བྱུང་ཚར་བའི་གི་འཕོ་རྟགས་ཚད་དུ་ལྡན་པ་ཅིག་རང་ལ་དོན་ཚར་འཇོག་དོད་ཚར་འཇོག་དེ་འདྲའི་ཅིག་གིས་སྔོན་དུ་འགྲོ་བ་ཅིག་གིས་གཞན་ལ་འཕོ་བ་སྤར་དགོས་པའི་དུས་ཚོད་རྗེས་ནས་སླེབས་པ་རེད་མ་གཏོགས། གཞན་དེ་ནི་ཅི་ཡང་མེད་མཁན་ཅིག་གིས་རྩ་ནས་མི་ཆོག་ཟེར་རྒྱུ་དེའི་ནང་ལ་ཚུད་བསྡད་ཡོད་རེད་ད། བླ་མས་འཕོ་བ་ག་དུས་སྤར་ཆོག་གི་རེད་ཟེར་དུས་ཚོད་དེའི་ནང་ལོགས་ལ་ད་དེ་ཚོ་ཚང་བསྡད་ཡོད་རེད། དེ་ཡིན་དུས་ད་དང་པོ་སྨིན་བྱེད་ཀྱི་དབང་ཟེར་དུས་བདེ་བ་ཅན་གྱི་དབང་ཚད་ལྡན། ད་འོད་དཔག་གི་དབང་ཟེར་གྱི་ཡོད། འཕོ་བ་ཁོ་རང་སྦྱོང་བ་བྱེད་དགོས་ཀར་འཕོ་བ་སྦྱོང་བ་བྱེད་པའི་སྔོན་རོལ་ལ་དེ་ནི་འཕོ་བའི་གི་དབང་ཚད་ལྡན་ཅིག་དེ་འོད་དཔག་གཙོ་འཁོར་གསུམ་གྱི་དབང་ཚད་དུ་ལྡན་པ་ཅན་གྱི་བླ་མ་ཚད་ལྡན་གྱིས་མར་ཞུ། དེའི་སྟེང་དུ་ལ་དེ་ནི་འཕོ་ཁྲིད། འཕོ་བའི་ཁྲིད་ཀ་དེ་སོགས་ཐམས་ཅད་རྙིང་མ་སྐྱེས་བུ་གསུམ་ནང་བཏང་ན་གཏེར་ཁ་འདྲ་དང་མི་འདྲ་མང་པོ་པ། བརྒྱུད་པ་མང་པོ་རུ་ཞེ་དྲག་རེད། ད་དེ་སོགས་ཐམས་ཅད་རང་རང་སོ་སོ་གི་ཆོས་སྤྱོད་དང་མཐུན་པ་བཅས་ཀྱི་དེ་འཕོ་བའི་གི་ཁྲིད་གང་ཡོད་པ་དེ་བླ་མ་ཚད་ལྡན་མདུན་ནས་ཁྲིད་མར་ཞུ། ཁྲིད་ཀྱི་རྗེས་སུ་ད་ལུང་དེ་ནི་ཁྲིད་དུ་མཉམ་དུ་ཐོབ་འགྲོ་རྒྱུ་100%་རེད་བ། རྒྱབ་རྟེན་གྱི་ལུང་དེ་ནོད་ཚར་དུས། དེ་བླ་མ་གི་གཞུང་འདྲེན་ནས་ཟེར་དུས་དབུ་བཙུགས་ནས། ད་བླ་མ་ཁོང་རང་གི་འཕོ་སྦྱོང་བྱེད་པའི་གི་ཐུགས་ཕན་རང་མཛད་ནས། དེ་ལྟ་མ་རེད་ན་ཚད་དུ་ལྡན་པའི་གི་གཞུང་ཆ་སྔོན་དུ་འགྲོ་ཚར་མཁན་གྱི་ཐུགས་ཕན་ཡིན་གཅིག་གི་རྐྱེན་བྱས་ནའང་འདྲ། ད་མདོར་ན་སྦྱོང་དགོས་ཀྱི་རེད། འཕོ་བ་སྦྱོང་ཉམས་ལེན་བྱས་ནས། རབ་ཏུ་བྱུང་ན་བདུན་ཕྲག་བདུན་ཕྲག་མང་པོ་སྦྱོང་དགོས་མཁན་ཡོད་རེད། བླ་མ་ཐུགས་རྗེ་ཅན་གྱིས་རང་གི་ཐུགས་ཕན་བྱས་སོང་ཚར་ཁ་ཤས་སྤར་འགྲོ་དུས། སྤར་རིང་གི་སྦྱོང་ཆ་ཞིག་དགོས་དུས་ཡང་། འཕོ་བ་བྱུང་ཚར། འཕོ་བ་ཐེབས་ཚར་བའི་གི་རྟགས་ལ། དེ་ནི་གི་རྟགས་མཚན་མང་པོ་བྱུང་རྒྱུ་ཡོད་རེད། རྟགས་མཚན་བྱུང་རྒྱུ་ཅན་དེ་གཅིག་ཡ་གི་གི་འཕོ་བ་སྦྱོང་ས་བྱེད་པའི་གི་སྤྱི་གཙུག་རྩ་དབུ་མའི་གི་གནས་དེ་སོགས་ཐམས་ཅད་ནི་གཅིག་ཐ་མ་ཟ་འཕྲུག་བྱེད་རྒྱུ་ལ་སོགས་པ། ཁྲག་དང་ཆུ་སེར་ལྡོག་རྒྱུ་ལ་སོགས་པ། སྐྲངས་པ་ལྡོག་རྒྱུ་ལ་སོགས་པ། དེ་བཞིན་དུ་སྤུ་བྱི་རྒྱུ་ལ་སོགས་པ། སྤུ་འདི་འཐེན་མི་དགོས་པར་ན་ར་ར་སླེབས་འོང་མི་ཅིག་དེ་སོགས་ཐམས་ཅད་དེ་ནི་འཕོ་བ་བྱུང་བའི་གི་རྟགས་ཟེར་ནས། སེམས་པའི་གི་འཕོ་བ་རང་ཉིད་ཀྱི་བྱུང་ཟིན་པའི་གི་རྟགས་དེ་དེ་འདྲའི་འཕོ་རྟགས་བསྟན་རྒྱུ་ཡོད་རེད། དེའི་གི་རྟགས་མཚན་དེ་བསྟན་མ་ཚར་བར་དུ་ཡིན་གཅིག་མིན་གཅིག་སྦྱོང་བ་བྱེད་དགོས་ཀྱི་རེད་གསུངས་པ་རེད། དེ་སྦྱོང་ཚར་རྒྱུ་ཅན་གྱི་གང་ཟག་དེ་གིས་དེ་ཉིན་ལྟར་རེ་གི་ཅིག་ཆག་མེད་བྱས་ནས་ ཞོགས་པ་རྟག་པ་རེ་གིས་ད་ཅི་མཆོད་པ་ཚད་ལྡན་ཡིན་ན་སྔོན་འགྲོ་འདོན་དགོས་རེད། སྔོན་འགྲོ་ཕྱི་ནང་གཉིས་ཀྱི་སྔོན་འགྲོ་ཉམས་ལེན་ཕར་ཚ་ཚང་དུ་ན་ལ་དེ་འཕོ་བའི་གི་ཉམས་ལེན་དེ་ཚང་མ་རྩོད་ག་ཡོད་རེད། དེ་རྩོད་ག་ཡོད་པའི་རྒྱུ་མཚན་གྱིས་ང་རང་ཚོ་ད་ལྟ་འོན་ཏེ་ཁྲིད་འདུག་གི་ཡོད་རེད་བ། དེ་ལས་ཐོག་ཏུ་འཕོ་བའི་གི་ཉམས་ལེན་བྱེད། གསོལ་འདེབས་ཀྱི་འཕོ་བ་བྱེད། དེ་སོགས་ཐམས་ཅད་ཀྱི་དེ་ནི་ཐུན་བཟུང་། གསོལ་འདེབས་དེ་སོགས་ཐམས་ཅད་ཡང་ཆད་མེད་བྱེད། དེ་ནི་དེ་འདྲའི་བྱེད། ད་དེ་འདྲའི་བྱེད་ཚར་དུས་ད་ཤི་བོ་གཅིག་ཏུ་འཕྲད་བསྡད་མཁན་ཅིག་བྱུང་ན་ད་འཕོ་བ་སྤར་ན་རྗེས་ནས་སྤར་ཆོག་ཆོག་འདྲ་པོ་དེ་འདྲ་ཅིག་རེད། ད་དེ་ཙམ་གྱིས་ཕན་གྱི་མ་རེད། ད་ད་གིན་གོང་གི་འདུ་ཤེས་གསུམ་དང་ལྡན་པ་ཟེར་གྱི་དེའི་དོན་དག་ཐམས་ཅད་ད་འཕོ་བའི་གི་ཁྲིད་སྦྱོང་ཚར་དུས་བརྒྱ་ཆ་100་འདུ་ཤེས་གསུམ་ལྡན་ལ་སོགས་པ་དེ་ཐམས་ཅད་ཤེས་འགྲོ་གི་རེད་བ། ད་དེ་སོགས་ཐམས་ཅད་ཤེས་སྟངས་འོག་ནས་མར་སླེབས་ཀྱི་འདུག་རེད་བ། དེ་སོགས་ཐམས་ཅད་ཚད་ལྡན་སྔོན་དུ་འགྲོ། དེ་འདྲའི་དགོས་ཀྱི་ཡོད་རེད། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་རྣམ་པ་རྣམས་ལ་ཅིག་སྐུ་འཁོར་ཐམས་ཅད་ཀྱིས་ཡར་ཞུས་པ་དང་མར་གསུང་གླེང་གནང་དགོས་པ་དེ་སོགས་ཐམས་ཅད་དེ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་དྲིས་འོང་དུས་གོང་ལ་གཞི་ནས་འཕོ་བ་སྤར་བའི་གི་དུས་ནམ་རེད་ཟེར་ནས་ཡར་ཞུ་འོང་དུས། འོ་མཐོང་ལམ་གྱི་རྟོགས་པ་ཐོབ་པའི་དུས་ནའོ་ཟེར་ནས་མཐོང་ལམ་གྱི་རྟོགས་པ་ཐོབ་པའི་སྐབས་སུ་དེ་ནི་གཞི་བདག་ལ་འཕོ་བ་སྤར་བའི་གི་དུས་ཚོད་དེ་དུས་ཡིན་གསུངས་ས་དེ་སོགས་ཐམས་ཅད་ཡོད་རེད། ཡང་དེ་སོགས་ཐམས་ཅད་ཚིག་བསྡུས་བསྡུས་ཀྱིས་གསུང་དགོས་པ་དེ་ལ་བརྟེན་ནས་ད་ས་ཐོབ་ཀྱི་འཕགས་པ་ལྟ་བུ་ཅིག་མིན་ན། གཞན་ལ་འཕོ་བ་རྩ་ནས་གཏད་ཆོག་གི་མ་རེད། འཕོ་བ་བཏབ་ན། འཕོ་བ་བཏབ་པའི་གི་དགེ་རྩ་མེད་པའི་སྟེང་དུ་ལ་འཕོ་བ་བཏབ་པའི་གི་སྡིག་པ་དཔེ་ཡོད་རེད། རང་མ་རེད་ཟེར་ནས་རྦད་དེ་ཁོ་རང་ཐག་བཅད་བྱས་ནས་ཡང་ཁ་ཤས་ཀྱིས་ཅིག་འཛེམ་པ་འདྲ་པོ་བྱས་ནས་དེ་སོགས་ཐམས་ཅད་ཀྱི་ཡུལ་ཀ་ལ་ཤི་བོ་ཤི་ནའོ་ཤི་བོ་གསོན་ཟས་རྐྱང་རྐྱང་ཤི་རྒྱུ་རེད་བ། དེ་ཡིན་དུས་ཙང་ནས་དེ་འདྲ་གསུང་ནས་བཀོད་བསྡད་མཁན་མང་པོ་ཅིག་བྱུང་ཡོད་རེད་གོ། དེ་ཇོ་བོ་རྗེ་གི་གསུང་སྟངས་དེ་སོགས་ཐམས་ཅད་དང་མི་ལ་རས་པའི་གསུངས་པ་དེ་སོགས་བརྟེན་ནས་བྱུང་བ་རེད། ད་དེ་འདི་ཨ་བུ་དཔལ་སྤྲུལ་ཚང་གི་ན་ནིང་ཞིག་དང་གསུངས་སོང་བ། རབ་ཏུ་བྱུང་ན་འཕོ་བ་གཏད་པའི་དུས་ཚོད་ག་དུས་རེད་ཟེར་ཏེ་བླ་མ་དེ་སངས་རྒྱས་པའི་དུས་ཀྱི་རབ་སངས་རྒྱས་པའི་དུས་ན་རེད། འདྲེ་ན་ས་བཅུ་གང་རུང་ཐོབ་པའི་དུས་ན་རེད། དེ་ལྟར་མ་བྱུང་ན་ཡང་ད་མཐའ་མ་ལ་སྦྱངས་པ་སྔོན་དུ་འགྲོ་ཚར། འཕོ་བ་སྦྱངས་ད་ལྟ་གི་སྨིན་བྱེད་ཀྱི་དབང་ཐོབ། གྲོལ་བྱེད་ཀྱི་ཁྲིད་གདམས། རྒྱབ་རྟེན་ལུང་ནོད། དེའི་སྟེང་དུ་རང་གི་སྦྱངས་པ་བྱས་པའི་གི་སྦྱངས་པ་མཐར་ཕྱིན་པའི་གི་རྟགས་དོན་ཚར་རྒྱུ་གཅིག་གི་གང་ཟག་གི་གྲ་སྒྲིག་ཚར་རྒྱུ་དེ། དེའི་སྟེང་དུ་ལ་གཞན་ཕན་སྙིང་རྗེ། ད་གིན་གོང་ནས་ཞུས་ཚར། རྒྱུ་ཟ་འདོད་ཟས་འགོག་འདོད། འོ་དེ་སོགས་ཐམས་ཅད་ཕལ་ཆེར་མགོ་ལོག་རྡོ་དང་ད་རྫ་ཆུ་ཁ་བ་མི་སོགས་མ་གི་ཐམས་ཅད་ལ་ལུགས་སྲོལ་ཡོད་རེད། གནའ་སྔ་མོ་ཨ་བུ་དཔལ་སྤྲུལ་ཚང་ཞལ་བཞུགས་ཀྱིན་པའི་སྐབས་དེ་སོགས་ཐམས་ཅད་ཚེ་འདས་ཅིག་ཤི་འགྲོ་དུས། ད་འཕོ་འདེབས་བླ་མ་ཟེར་དུས་བླ་མ་དེ་འཕོ་བ་འཐེན་མཁན་ཡིན་ཀྱང་འདྲ་མིན་ཀྱང་འདྲ། བླ་མ་གཅིག་མ་གཏོགས་བསྟེན་པའི་ལུགས་སྲོལ་ཡོད་མ་རེད། བླ་མ་གཅིག་གིས་འཕོ་བ་ཚར་གཅིག་ཐེབས་ཡོད་ཚར་འདི་འཕོ་བ་གཏད་ཚར་ནས་བཟུང་སྟེ་ཐེབས་ཡོད་ཀྱང་འདྲ་མེད་ཀྱང་འདྲ། ཡང་བསྐྱར་ཡང་བསྐྱར་བླ་མ་དེ་ནི་འཕོ་བ་གཏད་པའི་ལུགས་སྲོལ་ཡོད་མ་རེད། དེ་ཚེ་འདས་དེ་མ་ཤི་བའི་སྔོན་ནས་ད་ལྟ་ཕོ་རབ་མཆོག་ཏུ་གྱུར་པ་ཅན་གྱི་གཅིག་དེ་རིང་ཁ་སང་ཁྲི་རྟ་འབུམ་རྟ་ཟེར་གྱི་འདུག་དེ་འདྲ་བོ་གཅིག་རྟ་རེ་རེ་གྲ་སྒྲིག་བྱས། རྟ་ཡོད་པ་ཙམ་གྱིས་ཕན་ཡོད་མ་རེད། རྟ་སྒ་འཇའ་ཆེ་ཆུང་ཆུང་ཁྲི་ཆུང་ཆུང་ཅན་གྱི་རྟ་སྒ་འཇའ་རེ་རེ་དེ་ནས་གྲ་སྒྲིག་བྱེད་དགོས་གི། དེ་ཁོ་རང་ལུང་པའི་འགྲོ་སྟངས་ཀྱི་ལུགས་སྲོལ་རེད། ད་བླ་རྒན་ཐམས་ཅད་ཀྱི་རྟ་སྤུས་གཙང་རེ་རེ་འཁྱེར་དྲན་ཡོང་དུས་དེ་འཕོ་བ་གཏད་ས་ལ་ད་རྒྱུག་ཤར་ལེན་ནས་མགྱོགས་སེ་བསྡུ་ནས། འོ་དེ་འཕོ་རྟ་ཟ་ཡག་གི་ཆེད་དུ་མི་ཡོང་འཕོ་རྟ་ཟ་ཡག་གི་ཆེད་དུ་ཁོ་འཕོ་བ་གཏད་རྒྱུ་ཡོད་རེད་མ་གཏོགས་ཚེ་འདས་དེ་གི་ཆེད་དུ་ལ་བྱམས་སྙིང་རྗེ་ཅན་གྱི་གི་ཕན་ཐོགས་བྱེད་བསམ་པའི་གི་བྱམས་སྙིང་རྗེ་ཅན་དེ་ཡོད་མ་རེད་ཟེར་ངས་ཐག་རྩ་ནས་བཅད་གི་མེད། ཐག་སུ་གཅིག་གིས་ཆོད་གི་མ་རེད་དེ། ཡིན་ན་ཡང་གཙོ་བོ་དེ་འདྲའི་ཅིག་གི་དབང་དུ་ཤོར་སོང་བ་དེ་དག་ཐམས་ཅད་ད་འཕོ་བ་གཏད་ནི་མི་རུང་ཟེར་རྒྱུ་དེ་རེད། ད་དེ་འདྲའི་ཅིག་གིས་བཏབ་ན་ཤི་བོ་དེ་ལ་ཕན་འདོད་ཡང་མེད་དུས་ཕན་ཐོགས་རྒྱུ་དཀའ་མོ་རེད་བ་ཡ། ས་བཅུ་གི་རྟོགས་པ་སོགས་ནི་ཅི་རིགས་གང་ཡང་མེད་མི་ཅན་གྱི། དེ་ཡོད་མཁན་ཅིག་གི་གང་ཟག་ཅིག་ལ་འཕོ་རྟ་རྟ་ཟ་འདོད་གཅིག་པོ་ཅིག་གི་བྱམས་སྙིང་རྗེ་མེད་མཁན་ཅིག་གི་འཕོ་བ་གཏད་པ་སྲིད་གི་མ་རེད་བ་ཡ། སངས་རྒྱས་བྱང་སེམས་ཅིག་གིས། དེ་འདྲའི་མེད་མཁན་ཅིག་གི་འཕོ་བ་བཏབ་ན་ད་འཕོ་རྟ་ཟོས་པའི་རྒྱུ་མཚན་དེ་ཤི་བོ་ལ་ཕན་མི་ཐོགས་པའི་སྟེང་དུ་ལ། ད་རང་ལ་དཀོར་སྒྲིག་ཉེས་སྒྲིག་ལས་དེ་ལས་ཁྱད་མེད་པ་ཅིག་གིས། ད་མགོ་སྐོར་གཏོང་ནས་གལ་སྲིད་མ་བྱས་པ་གླེན་པ་དང་ཁྱད་པར་ཧ་ལམ་མེད་མཁན་གྱི་བཟོ་འདྲ་ཅིག་གནད་འགག་དེར་ཐུག་གི། དེ་འདྲའི་དང་འབྲེལ་བའི་སྟོབས་ཀྱི་སྒོ་ནས་སྐད་ཆ་མང་པོ་ཅིག་སླེབས་བསྡད་རྒྱུ་ཅིག་དེ་རེད། དེ་ལྟ་བུའི་ཅིག་གི་རྒྱུ་ཟ་འདོད་དང་། རྒྱུ་ཟ་ཟས་སྐོམ་གྱི་ཆེད་དུ་མིན་པ་ཅིག་དེ་བླ་མ་ཁྱོད་ལ། དེ་ད་གིན་གོང་ནས་ཞུས་པ་ནང་བཞིན་མགོ་ལ་འདུག་ནས་ད་གཏད་ཆོག་པའི་ཅིག་གལ་སྲིད་སྨིན་བྱེད་དབང་ཐོབ། གྲོལ་བྱེད་ཁྲིད་ཡོད། རྒྱབ་རྟེན་ལུང་འབོགས། དེ་ལ་ཉམས་ལེན་བྱས་པའི་གི་འཕོ་བ་ཐེབས་པའི་གི་རྟགས་ལ་སོགས་པ་ཅི་རིགས་ཡོད་ཚར་བླ་མ་ཁྱོད་ཡིན་ན། རྒྱུ་ཟ་འདོད་དང་རྒྱུ་ཟས་ཟ་འདོད་འགོག་འདོད་དེ་ཕར་གཡུགས་ནས། ད་ང་དེ་རིང་གསོན་པོ་རེད། ཁོ་ཤི་བོ་རེད། ངེད་གཉིས་ཤི་གསོན་དེ་ཐུག་པའི་རྒྱུ་མཚན་ལ་བརྟེན་ནས་ང་གསོན་པོ་འདི་གིས་ཐབས་ཤེས་སྣ་ཚོགས་ལ་བརྟེན་ནས། ཁོ་ཤི་བོ་དེ་ལ་ད་རེས་ཕན་ཐོགས་པ་དེ་ཞིག་ཨེ་ཐོགས་མི་ཐོགས་ཀྱི་ལྟ་བསམ་པ་ཅིག་གིས། བསམ་པ་ཀུན་སློང་བཟང་པོ་ཅིག་གི་སྒོ་ནས་འཕོ་ལུང་ཚར་རེ་དང་སྟེར་རོགས་བྱེད་དགོས་ན་ཁོ་ལ་ཕན་ཆེ་ཐོགས་ཆུང་ཐོགས་མ་ཐོགས་བྱེད་པའི་རང་གིས་སུ་ལ་མི་གནོད་པ་བརྒྱ་ཆ་100་རེད། རང་གིས་གང་ལ་གནོད་འདོད་མཁན་གྱི་དམ་པའི་ཆོས་ཀྱི་ནང་པ་སངས་རྒྱས་པ་ལ་ཡོད་ད་མ་རེད་ལ། ཐེག་པ་ཆེན་པོ་དང་ཁྱད་པར་གསང་སྔགས་པ་ལ་དེ་བས་ཀྱང་ཡོད་མི་སྲིད་པ་རེད། འོ་དེ་སོགས་ཐམས་ཅད་འཁྲུལ་རྒྱུ་ཡོད་ནི་མ་རེད། ཞལ་ནས་མཁན་པོ་ངག་དགའ་ཚང་གིས་ནས་གསལ་བཤད་གནང་གི་ཡོད་རེད། དེ་སོགས་འཁྲུལ་རྒྱུ་མང་པོ་བྱས་ནས་འཁྲུལ་བསྡད་ས་མང་པོ་ཡོད་རེད་དེ། འོ་ད་དེ་འདྲའི་ཅན་གྱི་རེད། དེ་ཡིན་དུས་བླ་མ་རང་དང་འབྲེལ་བའི་གི་འཕོ་བ་གཏད་ཆོག་པའི་གི་དུས་ཚོད་ནམ་རེད་ཟེར་ན། རབ་སངས་རྒྱས་ཐོབ་པའི་དུས་ན་རེད། འབྲིང་ས་བཅུ་གང་རུང་ཐོབ་པའི་འཕགས་པའི་དུས་ན་རེད། དེ་ལྟ་མ་ཡིན་ན་ད་ལྟ་མདོ་ཁྲིད་གསུམ་འདི་གི་དབང་བསྐུར། ད་ད་ཅི་གོང་ནས་ཞུས་པ་ནང་གི་ཚ་གདུང་གཞོམ་པ་སྔོན་དུ་འགྲོ་ཟིན་པའི་དུས་ཚོད་དེ་འདྲའི་ཅིག་སོང་ན། ད་ཁྱོད་ཀྱི་ཤི་བོ་དེ་སྒུག་ནས་བྱམས་སྙིང་རྗེ་ཅན་གྱི་ཀུན་ནས་བསླངས་ཏེ། ད་ག་དུས་སྤར་ན་ཡང་ད་རང་གཞན་གཉིས་ཀ་ལ་ཕན་ཏེ་ཆེ་ཐོག་ཆུང་ཐོག་རེད་མ་གཏོགས་བཅོས་པའི་ཡིད་དེ་མི་ཚུགས། གནོད་བྱེད་རྫས་མི་འདུས། གནོད་མི་བྱེད་པ་ཐག་ཏུ་ཆོད་དུས་དེ་འཕོ་བ་གཏད་ཆོག་པའི་དུས་ཡིན་ཟེར་རྒྱུ་དེ་རེད། ད་དུས་ཚོད་གཉིས་པ་དེ། དེ་ཤི་བོ་ཁོ་རང་ལ་ད་འབྲེལ་བའི་གི་རྟགས་ཀྱི་སྒོ་ནས་དུས་ཚོད་ག་དུས་གཏད་དགོས་ཀྱི་རེད་ཟེར་དུས། ཡང་འདི་ལ་སློབ་སྦྱོང་མ་བྱས་པ་ཁ་ཤས་ནས་ད་ཅི་ང་ཤི་ནི་ཤི་ས་རེད་བསམ་དུས། མ་ཤི་བའི་སྔ་རོལ་ནས་རང་གིས་རང་ལ་འཕོ་བ་སྤར་ནས་དེ་འདྲའི་སྤར་བསྡད་མཁན་མང་པོ་ཡོད་རེད་གོ། མཇལ་རྒྱུ་ཡོད་རེད། འོ་དེ་དུས་ཚོད་ཅན་གཅིག་མ་གཅིག་དགོས་རེད། དུས་ཚོད་ག་དུས་རེད་ཟེར་ན་འཆི་སྲིད་ད་འཆི་སྲིད་ཐོག་ཏུ་བབས། འོ་འཆི་བ་མངོན་དུ་གྱུར། འཆི་བཞིན་པའི་གནས་སུ། དེ་དུས་རེད་གོ། ད་ངོ་མ་སྲོག་ཟས་འདྲ་བོ་རྗེས་ས་ཆུ་ལ་ས་ས་ལ་བརྟེན། ཆུ་ཆུ་ལ་བརྟེན། མེ་མེ་ལ་བརྟེན། འབྱུང་བ་ལྔ་གི་ཐག་རིང་ཐམས་ཅད་སྡུག་གི་འདུག། ལུས་ཀྱི་དྲོད་ཡང་ཧ་ལམ་ཡལ་འགོ་བཙུགས་གི་འདུག། གཟུགས་པོ་དེ་དག་ཐམས་ཅད་ས་སྲ་བའི་གི་དེ་ནི་ས་ཆུ་ལ་ཐིམ་པའི་རྟགས་ལ་གཟུགས་པོ་ཇེ་སྲ་སྲ་ཇེ་ཤིང་ཤིང་འདྲ་བོ་འགོ་བཙུགས་གི་འདུག། མེ་དེ་རླུང་ལ་ཐིམ་པའི་རྟགས་སུ་ནི་དྲོད་ཐམས་ཅད་ཇེ་སྡུག་སྡུག་བྱས་ནས་གྲང་མོ་ཆགས་གི་འདུག། འོ། ཆུ་ཆུ་ལ་ཐིམ་སོང་བའི་རྒྱུ་མཚན་སྟོབས་ཀྱི་སྒོ་ནས་ཁ་སྣ་ཐམས་ཅད་སྐམ་པོ་རེད། སྐམ་ཡོང་གི་འདུག། རླན་ཚད་ཐམས་ཅད་མེད་མི་རིག་གི་འདུག་བསམ་པ་དེ་འདྲའི་གི་དེ་རིགས་སྡུག་སྐབས་སུ། ད་རང་ཉིད་རང་གི་འཕོ་བ་འབྱོངས་ན་ཡང་འབྱོངས་པའི་དུས་ཚོད་ཡོད་ན། དེ་ག་རེ་ཟེར་གི་རེད། ཉན་པའི་གི་ནུས་པ་ཡོད། བླ་མ་རང་རང་སོ་སོ་གི་གཞུང་དགོས་པ་དེ་ད་རང་གིས་རང་ལ་སྤར་དགོས་བསམ་ན་དེ་དུས་སྤར་ཆོག་རེད་གོ། ད་སྤར་དུས་དུས་ཚོད་ངོ་མ་དེ་དུས་རེད། ཤི་རྩ་ནས་མ་རན་གོང་ནས་འཕོ་བ་སྤར་བཞག་ན། སྲོག་བཅད་པའི་དངོས་སུ་བསད་པའི་སྡིག་པ་འཇགས་གི་རེད་གོ། རང་གིས་རང་སྤར་ནའང་འདྲ། བླ་མ་གཞན་གྱིས་སྤར། འོ། ཚེ་འདས་ཀྱི་སྡིག་སྒྲིབ་སྦྱོང་བའི་ནུས་པ་ནི་མེད། རང་གི་རྒྱུད་ཀྱི་ནད་དེ་མཐོང་སྤང་གི་སྤང་བྱ་སྤོང་བར་བྱེད་པའི་གི་དངོས་གཉེན་བར་ཆད་མེད་ལམ་མེད། དེ་མེད་པའི་རྒྱུ་མཚན་གྱིས་སྡིག་སྒྲིབ་ཀྱིས་གོས་མི་ནུས་པའི་ནུས་པ་ནི་མེད། འཕོ་བ་ལ་ཧ་ཅང་བྱང་ཆ་ཆེ་བའི་རྒྱུ་མཚན་གྱིས་རང་སྲོག་འཕོ་ན་ཡང་འཕོ་བའི་གི་ནུས་པ་ནི་ཡོད། གཞན་གྱིས་འཕོ་བ་སྤར་བའི་སྟོབས་ཀྱི་སྒོ་ནས་ཡང་སྲོག་ཡིན་ན་བཙན་ཐབས་སུ་སྤར་ཡོད་ན་སྤར་བའི་གི་ནུས་པ་ཡོད། དེ་འདྲ་མང་པོ་ཡོད་རེད་གོ། ས་ལམ་གྱི་རྟོགས་པ་རྩ་ནས་མ་ཐོབ་ན་འཕོ་བ་འདི་ཧ་ཅང་གི་བྱང་ཆེ་ནས་གོ། གཞུང་ཐེག་ཁོ་ནས་བྱང་སོང་བའི་དེ་འདྲའི་ནུས་པ་ཐོན་བསྡད་མཁན་མང་པོ་ཡོད་རེད། དེའི་སྟོབས་ཀྱི་སྒོ་ནས་བཙན་ཐབས་སུ་སྤར་བཞག་དུས་ད་ལྟ་རང་ནི་ཤི་མ་རན་གོང་ནས་བསད་དགོས་རྒྱུ་ཅིག་དེ་འདྲ་ཡིན་ན་ནི་ཤི་བོ་དེ་བསད་པའི་གི་སྲོག་འདི་དངོས་སུ་འཇགས་གི་རེད། ཤི་བོ་བསད་ལས་དང་གཅིག་པ་རེད། འོ། རང་གིས་རང་སྤར་བཞག་ན་བཙན་ཐབས་སུ་སྤར་ན་དཔེ་དེ་བཞིན་རེད། ད་རང་གི་ག་རེ་ཟེར་གི་རེད། རང་གི་ཚེ་སྲོག་སྤར་བའི་གི་ནུས་པ་ཡོད་པ་ཡོད་དོ། སྡིག་སྒྲིབ་ཀྱིས་གོས་མི་ནུས་པའི་གི་དེ་མཐོང་སྤང་གི་དངོས་གཉེན་བར་ཆད་མེད་ལམ་པའི་གི་ཡེ་ཤེས་ཚད་དང་ལྡན་པའོ། ས་བཅུ་པོ་གི་རྟོགས་པ། ཅི་རིགས་རང་རྒྱུད་ལ་ཡོད་དེ་ཡོད་ན་མཐོང་ལམ་ཡོད་ན་མཐོང་སྤང་གིས་གོས་ཐུབ་ཀྱི་མ་རེད། སྒོམ་ལམ་ཡོད་ན་སྒོམ་སྤང་གིས་གོས་ཐུབ་ཀྱི་མ་རེད་མ་གཏོགས་བཅོས་པའི་གི་གཞན་རང་གིས་རང་སྤར་ན་རང་བསད་པའི་སྡིག་པ་དང་གཞན་སྤར་ན་གཞན་བསད་པའི་གི་སྡིག་པ་100%་འབྱུང་བ་མ་ཟད། ཚེ་འདས་ཁོ་རང་གི་ལུས་ཀྱི་ལྷ་སོགས་ཐམས་ཅད་རྒྱལ་བ་ཞི་ཁྲོ་དམ་པ་ཆ་ཚང་ཚང་དུ་ཡོད་པ་ཡིན་དུས། རྒྱལ་བ་ཞི་ཁྲོ་དང་ཡི་དམ་ལྷ་སོགས་ཐམས་ཅད་བགྲངས་བཞག་པའི་གི་དེ་ནི་ཉེས་པ་འཇགས་འོང་གསུངས་ནས། འོ་རྒྱུད་སྡེ་ཐམས་ཅད་ནང་ནས་གསུང་གི་ཡོད་པ་བཞིན་དུ་གུ་རུ་རིན་པོ་ཆེ་ཞིག་ཧ་ཅང་གི་ནན་ཏན་ཆེན་པོ་བྱས་ནས་འདིའི་དུས་ཚོད་དེ་ལ། ཚེ་འདས་གཞན་གྱི་མགོ་ལ་སྤར་དགོས་ཡོད་ན་འཕོ་ལུང་སྤར་དགོས་ཡོད་ན་ཡང་སྤར་སྔ་ཆེ་ན་ཡང་གསོད་པའི་གི་སྡིག་པ་འཇགས་པའི་གི་ཉེན་ཁ་ཡོད་པས་ན་སྒུག། སྤར་ཕྱི་ཐིག་ཁུ་སོང་ན་ཡང་རྣམ་པར་ཤེས་པ་ག་ས་གར་འཁྱམས་ཚར་སོང་ན་ཡང་། འཕོ་བ་ཐེབས་རྒྱུ་དང་ཚེ་འདས་དེ་ལ་ཡང་། ག་རེ་ཟེར་ཕན་ཐོགས་ཡག་གི་གོ་སྐབས་དེ་ཤི་ཤི་འབྱུང་ཤོར་སོང་བའི་རྒྱུ་མཚན་གྱིས་ཕན་བཏགས་མི་ཐུབ་པ་དང་། འཕོ་བ་དེ་ཐེབས་དཀའ་བའི་གི་རྒྱུ་མཚན་ཡིན་པས་ཕྱི་བོ་མ་བཅོ་སྔ་ཡང་མ་བཅོ་མ་གཏོགས་ཉེན་ཁ་གཉིས་ཀའི་ཉེན་ཁ་ཡོད་གསུངས་ནས། མདོར་ན་རང་གིས་རང་བལྟས་ཀྱི་ཡོད་ན་ཡང་ཤི་བཞིན་པའི་གི་སྐབས་ཤི་བ་འགོ་བཙུགས་ཚར། ད་བེམ་རིག་གཉིས་པོ་དེ། གཟུགས་ཤེས་གཉིས་པོ་དེ་ཁ་བྲལ། བེམ་རིག་གཉིས་པོ་དེ་ཁ་བྲལ་བཞིན་པའི་དུས་སྐབས་དེ་ན། དེ་ཤི་བ་དངོས་ཀྱི་ལས་བྱེད་བྱ་བ་བྱེད་འོང་པའི་སྐབས་སུ་དེ་ནི། ད་སྐབས་དེ་དུས་གསུངས་པ་རེད། ད་འཆི་ལྟས་བྱུང་ན་འཆི་བའི་གི་རྟགས་བྱུང་ན་ལན་གསུམ་དུ་ལྡོག་ཨེ་ཐུབ་ལྟ་གསུངས་དུས་ཙ་ནས། ཐེངས་མ་གསུམ་ལ་ཡང་ཚུར་གསོན་པོར་བྱེད། ཤི་མི་ཤི་བའི་གི་ཆེད་དུ་དབང་བསྐུར་རྒྱུ་ཨང་གི་ལྟ། འོ་ཚེ་འགུགས་རྒྱུ་ཨང་གི་ལྟ། བླ་བཀུག་རྒྱུ་ཨང་གི་ལྟ། དེ་ནང་གི་ཅིག་རྟོག་གེ་ཀུ་རེ་རྩྭ་ཆུ་ཐག་སྨན་ལྷ་རྒྱལ་ལ་སོགས་པ་ཅི་ཐུབ་གང་ཐུབ་བྱས་ནས། ད་རྩ་ནས་ ཤི་རྒྱུ་ཐག་ཁྲེགས་སུ་ཆོད་ནས་གཅིག་པོ་ཤི་རྒྱུ་མེད་པ་ཐག་ཆོད་འོང་དུས། དེ་ནས་རྗེས་ནས་ད་ཚེ་འདས་དང་འབྲེལ་བའི་དུས་ཚོད་དེ་ལ། ད་ཚེ་འདས་ཁོ་རང་གིས་འཕོ་བ་ཉམས་ལེན་བྱེད་ཀྱིན་ན། ད་དེ་དུས་རྗེས་ནས་རང་གིས་རང་ལ་དཔའ་འགོ་ཚུགས་པར་གསུངས་པ་རེད། འོ་དེ་བླ་མ་གཞན་གྱིས་འགན་བསྡད་ནས་ཡང་ཚེ་འདས་ཀྱི་རྣམ་ཤེས་ཡར་དཔའ་དགོས། དེ་དུས་རྗེས་ནས་འགོ་བཙུགས་ནས་ད་སྐྱབས་འགྲོ་སེམས་བསྐྱེད་ནས་འགོ་བཙུགས་ནས་དེ་མར་འདོན་འགོ་བཙུགས་ནས་དཔའ་དགོས། འདི་འབྱུང་བ་བཞི་གི་ཐུགས་རིག་འགོ་བཙུགས་པ་དང་བླ་མའང་འཕོ་བ་འགོ་བཙུགས་རྒྱུ་གཉིས་པོ་དུས་མཉམ་བྱས་ནས་མར་འདོན། དེ་ངོ་མ་དངོས་གཞི་དཔའ་རིང་ཁ་དེ་ན་ལ་ད་ཚེ་འདས་ཀྱི་ཚེ་དང་གཟུགས་གཉིས་པོ་དེའང་ཚེ་སྲོག་ལུས་གཉིས་པོ་དེ་ཁ་དངོས་སུ་བྲལ་བའི་གི་དུས་སྐབས་དེ་བྲལ་མ་ཐག་ནས་རྣམ་ཤེས་ག་གང་ལ་འཁྱམས་མི་བཅུག་ནས། དེ་ནས་ལམ་སང་ཡ་གི་ལ་ཡར་སྤར་རྒྱག་པ་བྱེད་པ་དེ་འདྲའི་ཐུགས་རིག་བྱས་ནས་དུས་ཚོད་ཏག་ཏག་གཏུགས་ན། དེ་འཕོ་བ་འདེབས་པའི་དུས་ཀྱི་ནང་ན་ཨང་དང་པོ་དེ་དེ་རེད། དེ་ཡང་བླ་མ་འཕོ་བ་ཉམས་ལེན་གཏད་ཚིག་ཡོད་འདུག་མི་ཅན་ཅན་ཅེས་གར་ཟེར་དགོས་རེད། དུས་ཚོད་འོ་དྲང་མོ་ཅི་མི་ཤེས་མཁན་ཅན། ད་སང་ཉིན་གནངས་ཉིན་ཕལ་ཆེར་བདུན་ཕྲག་གཅིག་ཙམ་ཤི་ས་འགོ་སོང་སོང་ར་ནས་ཡང་ཡང་རང་གིས་རང་དཔའ་གཏོང་བྱེད་ཧོས་ཧོས་སུ་སྤར། འཕོ་བ་འདོན་ཚར་ཅི་ས་ཚར་དུས་ཉི་མ་གསུམ་གི་རེད་ཚར་ཤི་རོགས་མི་བྱེད་བསྡད་དང་ཡང་དེ་འདྲའི་ཞབས་འདྲེན་ཞུ་མཁན་མང་པོ་ཡོད་རེད། ད་དེ་ཡང་ཅིག་དཀོན་མཆོག་བཀའ་དྲིན་གྱིས་འཕོ་བ་དཔའ་བའི་གི་ནུས་པ་དེ་མེད་གསུང་རྒྱུ་གི་ཚེ་སྲོག་དཔའ་ཐུབ་ཡོད་མ་རེད་མ་གཏོགས། གལ་ཏེ་དཔའ་ཐུབ་གི་ཡོད་ན་ནི་རང་གིས་རང་བསད་ཚར་རེད། རང་གིས་རང་བསད་ན། དེ་ནི་རང་སྲོག་བཅད་པའི་གི་སྡིག་པ་ནི་མཚམས་མེད་པ་ལྔ་ལས་ཀྱང་ཐུ་ཟེར་གི་དེ་མ་འགྲོ་ས་གཏན་ནས་མེད་རྒྱུ་ཅིག་འོ་དེ་རེད། དེ་བླ་མ་གཞན་གཅིག་གིས་དཔའ་ཉིད་བྱས་ནས་སྤར་གི་བསད་བཞག་ན་འོ་དེ་མི་བསད་པའི་གི་སྡིག་པ་མ་གཏོགས་འགྲོ་ས་རྩ་ནས་ཡོད་ནི་མ་རེད། དེ་ཡིན་དུས་འོ་ཚེ་འདས་ཁོ་རང་དང་འབྲེལ་བའི་དུས་ཚོད་ག་དུས་སྤར་ཆོག་གི་རེད་ཟེར་ན་ད་དེ་དུས་རེད་གསུངས་པ་རེད། ད་དེ་ནང་ཐམས་ཅད་སྤྱིར་བཏང་འོག་ནས་མར་ལ་སླེབས་ཀྱི་འདུག་འཕོ་བ་འདི་སོགས་ཐམས་ཅད་དང་པོ་རང་གི་སྦྱོང་བ་བྱེད་སྟངས་དང་བྱས་ཚར་ནས་དེ་ནས་ལས་ལ་སྦྱར་ནས་གཞན་ལ་འཕོ་བ་གཏད་པའི་གི་ཚུལ་འོག་ནས་མར་སླེབས་ཀྱི་འདུག་ག་དེ་དུས་འོང་ཤེས་ས་རེད། རེད་ཨེ་ཐུབ་ད་སོང་རེད། དེ་ནས་ལྡོག་མ་ནུས་ན་ཡོ་བྱད་ཐམས་ཅད་སྤོང་དག་གྱིས་གསུངས་པ་རེད། ད་ང་ཚོ་གི་ཅིག་རྫོགས་པ་ཆེན་པོ་ཟེར་ཟེར་དང་ཕྱག་རྒྱ་ཆེན་པོ་འདི་སོགས་ཐམས་ཅད་ལ། དེ་ནས་གི་དུས་ག་དུས་ཡིན་ན་ཡང་སེམས་ཅན་ཡར་གྲོལ་བ་བྱེད་པའི་གི་དེ་ནས་གྲོལ་བྱེད་ཀྱི་ཐབས་ཀྱི་མན་ངག་མང་པོ་ཅིག་ཡོད་རེད་གོ། དཔེར་ན་གསོན་པོ་ད་འདི་གི་གསོན་ལུས་འདི་དག་ཐམས་ཅད་ལ་སྐྱེ་སྲིད་དུ་ཟེར་གི་རེད། སྐྱེ་སྲིད་སྤྲུལ་སྐུར་གྲོལ་བ་བྱ་བའི་གི་ཐབས་ཀྱི་མན་ངག་བསམ་གྱིས་མི་ཁྱབ་པ་རེད། བསྐྱེད་རིམ་དང་འབྲེལ་གྱི་རྫོགས་རིམ་དང་འབྲེལ་གྱི་བསྐྱེད་རྫོགས་དབྱེར་མེད་རྫོགས་པ་ཆེན་པོ་ལྟ་དང་འབྲེལ་གྱི་དཔེ་མ་སྲིད་མང་པོ་ཅན་གྱི་ད་གལ་ཆེ་བའི་ཆེ་བའི་གི་དུས་ཚོད་ངོ་མ་ད་ད་ལྟ་གི་སྐྱེ་སྲིད་དུས་ཚོད་དེ་ཉམས་ལེན་དེ་གི་བ་དགོས་ཀྱི་ཡོད་རེད། དེ་མ་ཐུབ་སོང་ན་ད་སང་ཉིན་འཆི་སྲིད་སྐབས་སུ་དེ་འཆི་སྲིད་ཆོས་སྐུ་གྲོལ་བ་བྱེད་པའི་གདམས་ངག་ཟེར་དུས་ཙ་ནས་ད་ཝ་དཀོན་མཆོག་གར་ཟེར་གི་རེད། ཡུ་བ་དཀོན་མཆོག་ལ་ཝ་བཙུགས་པ་ལྟ་བུའི་གི་དེ་ནི་གདམས་ངག་ཟེར་ནས། དེ་ནི་གི་འཆི་སྲིད་ད་ཁ་སང་གོང་ནས་འགྲོ་ཚར་སོང་ཡ། དཀར་ལམ་དམར་ལམ་ནག་ལམ་དེ་ལམ་གསུམ་གྱི་སྣང་བ་འཆར་འོང་བའི་དུས་ནས་བཟུང་དེ་ལ་ད་རྩ་བོར་ཆེ་གི་མདའ་འཕངས་པ་བཞིན་དུ་དག་པའི་ཞིང་སོ་སོ་ལ་དེ་འགྲོ་ནུས་པའི་གི་སྦྱོང་བ་དང་ཉམས་མྱོང་གི་མན་ངག་དེ་རང་ལ་ཡོད་ན། ད་སྐབས་དེ་དུས་བསགས་པའི་དགེ་བ་ཡོད་ཀྱང་ཕན་མ་ཐོགས། བྱས་པའི་སྡིག་པ་ཡོད་ཀྱང་གནོད་མི་བྱ་བ་ཅན་གྱི་རྩ་བོ་ཆེ་གི་མདའ་འཕངས་པ་བཞིན་དུ་དག་པའི་ཞིང་དུ་འགྲོ་ཆོག་ཟེར་ཡ་ཅན་གྱི་གི་དེ་དུས་ཚོད་གཅིག་སླེབས་འོང་རེད། ད་དེ་སོགས་ཐམས་ཅད་དངོས་གཞི་གི་དེ་ནི་ད་གྲོལ་བ་བྱེད་པའི་གི་ད། དཔེར་ན་འཆི་སྲིད་ལ་གྲོལ་བ་བྱེད་པའི་གི་ཁྲིད་ཀ་གདམས་ངག་ཟེར་རྒྱུ་ཅན་དེ་དངོས་གཞི་དེ་རེད། དེ་ལ་ཡང་དངོས་གཞི་དང་སྔོན་འགྲོ་རྣམ་པ་གཉིས་ཡོད་རེད་གོ། ད་ལྟ་ང་རང་ཚོ་ལ་ཡང་ཆོས་དངོས་གཞི་དང་སྔོན་འགྲོ་གཉིས་ཀྱི་ནང་ནས་སྔོན་འགྲོ་དེ་ཉམས་ལེན་བྱེད་འདུག་གི་ཡོད་རེད་བ། དེ་ནང་གི་གཅིག་གི་འཆི་སྲིད་ནས་ཆོས་སྐུ་གྲོལ་བ་བྱེད་པའི་གདམས་ངག་དེ་ལ་ཡང་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་རེད། ད་སྔོན་འགྲོ་གི་ཉམས་ལེན་ངོ་མ་དེ་ག་རེ་རེད་ཟེར་ན། ད་ང་ནད་དེ་ཕོག་སོང་། ནད་དེ་ཡར་དྲག་ཨེ་ཐུབ་ལྟ་རྒྱུ་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད། དེ་བྱེད་མ་ཐུབ་ན་ད་ངོ་མ་ང་གི་ཚེ་སྲོག་གཉིས་ཀྱི་བདག་པོ་དེ་ད་རེས་ནད་འདི་མ་གཏོགས་མི་འདུག་བསམ་པ་ཐག་ཆོད་འོང་དུས། ད་དེ་དུས་དེ་ནས་འཆི་སྲིད་ཆོས་སྐུ་ལ་གྲོལ་བྱེད་བྱེད་པའི་གི་དེ་ཉམས་ལེན་དང་མན་ངག་དེ་དེ་ལག་ལེན་བསྟར་དགོས་རེད་གསུངས་པ་རེད། ད་འཆི་སྲིད་ཆོས་སྐུ་གྲོལ་བ་བྱེད་པའི་གི་མན་ངག་དེ་ལ་ད་སྔོན་འགྲོ་དང་དངོས་གཞི་གཉིས་ཡོད་པའི་ནང་ནས་སྔོན་འགྲོ་ངོ་མ་དེ་ད་འདི་རེད། དེ་ནས་ལྡོག་མ་ནུས་ན་ཡོ་བྱད་ཐམས་ཅད་སྤོང་དག་གྱིས་གསུངས་པ་རེད། སྤོང་དག་ཡོ་སྤོང་དག་ཞེས་གང་ན་སྤོང་དག་གྱིས་གསུངས་པ་འོ་ད་དེ་རེད། ཡོ་བྱད་ཐམས་ཅད་ཟེར་རྒྱུ་དེ་ལ་མདོར་ན་ཆགས་ཞེན་བྱེད་སའི་ཡུལ་རྩ་ནས་མེད་པ་ཅན་དུ་བྱས་ནས་ད་འགྲོ་ཅི་ཞིག་རེད་འགྲོ་རེད། དཔེར་ན་ཡུལ་ཁམས་གཞན་གཅིག་ལ་འགྲོ་དགོས་ཚར། ས་གནས་འདི་ལ་སྡོད་པའི་དུས་ཚོད་ཚང་མ་རྫོགས་ཚར། ད་ཡང་བསྐྱར་བསྡད་འདོད་ཡོད་ཀྱང་འདྲ་མེད་ཀྱང་ར་བསྡད་པའི་གོ་སྐབས་རྩ་ནས་མེད་པ་ཅིག་གི་མགྲོན་པོ་ཅིག་ལ་མཚོན་བཞག་ན། ད་འགྲོ་རན་དུས་གང་ལ་འགྲོ་མ་རན་དུ་སྙམ་རོགས་ན་འགྲོ་ཅིག་ཏག་ཏག་བྱས་ནས། ད་ས་འདི་ན་ལ་ཡོད་པའི་གི་ཅིག་ཆེ་བའི་གི་ས་ཁོངས་ཀྱི་ཚུན་ཆོད་བསགས་པའི་རྒྱུ་ནོར་བཟའ་ཟླ་ཚེ་གྲོགས་དཔང་པོ་རྒྱུ། འོ་ཐོབ་དང་གོ་ས་གཉེན་དང་ཉེ་འབྲེལ། གཞུང་པའི་ཡོན་ཏན་དད་པའི་འཇོན་ཐང་ལ་སོགས་པ་འདི་ཚོ་ས་འདི་ན་ལ་ཡང་བསྐྱར་ཚུགས་ཀྱི་ཆགས་པ་དང་ཞེན་པ་ སྣེ་གཅིག་བཟོ་ས་མེད་པ་ཁ་ཕྱི་བལྟས་བྱེད་ས་མེད་པ་ཅན་གྱི། དཔེར་ན་ཆགས་མེད་རིན་པོ་ཆེ་གི་གསུང་དབུ་མེད་དུ་བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ་ཕྱི་བལྟས་མེད་པར་འབྲོས་པ་གསུངས་པ་ནང་བཞིན་བྱས་ནས། ད་བྱ་རྒོད་དང་རི་དྭགས་གཅན་གཟན་དེ་བཟུང་བྱེད་ཀྱི་ལྕགས་ཀྱུ་གི་གཉིད་ལས་ཐར་བ་བཞིན་དུ་ཕྱི་བལྟས་རྩ་ནས་མི་དགོས་པར་ཁ་ཐུག་ད་འགྲོ་རན་པའི་གི་མགྲོན་པོ་འདྲ་པོ་ཅན་གྱི་ཡིན་དུས། ད་ཕྱི་བལྟས་བྱེད་ས་རྩ་ནས་ཞེ་ཆགས་ས་མེད་མི་ཅིག་ཡིད་ལུག་ས་མེད་མི་ཅིག་དེ་འདྲ་ཅིག་ལ་དཔང་རྟགས་ཀྱིས་ཟེར་གྱི། ད་ངོ་མ་གི་འཆི་སྲིད་ཆོས་སྐུ་གྲོལ་དགོས་བསམ་ན་གྲོལ་བའི་གི་གདམས་ངག་ངོ་མ་དེ་དེ་རེད། ད་འདི་ལ་ཅིག་ཆོས་ཁས་ལེན་མཁན་ཡོད་རེད། མི་ལེན་མཁན་ཡོད་རེད། གང་ལྟར་ཀྱང་ཆོས་ཁས་ལེན་མཁན་ཡིན་ཀྱང་འདྲ་མིན་ཀྱང་འདྲ། དེ་འཆི་བ་ཐག་ཆོད་ཚར་བའི་སྐབས་སུ་ན་ལ། ད་ཆགས་ཞེན་གྱི་འཁྲི་བ་བཅད་རྒྱུ། དཔང་རྟགས་བྱེད་རྒྱུ། ཆགས་ས་བྱེད་པའི་ཆགས་ཞེན་གྱི་འཁྲི་བ་བཅད་རྒྱུ་དེ་ཡག་ཤོས་དེ་རེད། ད་འདི་ལ་འཆི་སྲིད་ཆོས་སྐུ་གྲོལ་བྱེད་སྤྱོད་པའི་སྔོན་འགྲོའི་གདམས་པ་ཟེར་རྒྱུ་ཅིག་དེ་རེད། དེ་དངོས་གཞི། ད་ཡུ་བ་གོང་ཆག་ལ་དབའ་བཙུགས་པ་ལྟ་བུའི་གི་གདམས་ངག་ཟེར་ནས་དངོས་གཞི་གཅིག་ལས་རྒྱུ་རེད། ད་དེ་བཀའ་ལུང་དམར་ལུང་གི་སྐབས་སུ་ཁ་རྩང་སྔོན་ནས་མཁན་པོ་ཚང་གིས་གསུངས་སོང་། སྐབས་དེ་དང་བསྟུན་ནས་ང་ཞོ་དེ་ཚོ་ས་ཤེས་ཤིག་ཚར་སོང་ཨ། འོ་ད་ཚོ་ཚོགས་དང་ཅི་རེད། དངོས་གཞི་དེ་ད་སྔོན་འགྲོ་འདི་དཔང་རྟགས་བྱེད་རྒྱུ་དེ་རེད། ད་དཔང་རྟགས་བྱེད་པ་པོ་གི་ད་ག་རེ་ཟེར་གི་འཁྲི་བ་བཅད་དགོས། ཆགས་ཞེན་གྱི་འཁྲི་བ་བཅད་དགོས་རེད་བ། ཆགས་ཞེན་གྱི་འཁྲི་བ་བཅད་སྟངས་དེ་ག་འདྲས་བྱེད་དགོས་ཟེར་ན། ཆགས་ཞེན་འཁྲི་བ་ཆགས་སྲེད་ཟེར་རྒྱུ་དེ་ང་ཚོའི་སེམས་ཀྱི་རེད། སེམས་འདི་གྲི་གིས་གཏུབ་རྒྱུ་ཡོད་མ་རེད། ཏི་སྟ་རེ་གིས་བཅད་རྒྱུ་ཡོད་མ་རེད་འདི། འོ་དེ་ནང་བཞིན་གཅིག་གིས་མེ་ལ་བསྲེག་རྒྱུ་ཡོད་མ་རེད། ཆུ་ལ་བསྐྱུར་རྒྱུ་ཡོད་མ་རེད། སེམས་རྣམ་པར་ཤེས་པ་ཟེར་མི་འདི། དེ་འདི་ག་ནས་ཤེས་རེད་ཟེར་ན། ཚུར་ལ་སླེབས་འོང་དུས་གང་ལ་ཡུལ་གཅིག་ལ་འདྲེས་ནས་ཁོ་སྐྱེ་འོང་རྒྱུ་ཅན་དུས། ཚུར་སྐྱེ་ས་བྱེད་པའི་ཡུལ་དེ་རྩ་མེད་གཏོང་དགོས་ཀྱི་ཡོད་རེད། ཁོ་འབྱུང་ས་བྱེད་པའི་ཡུལ་དེ། ཆགས་ཞེན་ཐམས་ཅད་སྐྱེ་ས་དེ་ཡུལ་གཅིག་ལ་བརྟེན་ནས་དེ་ཆགས་འོང་གི་ཡོད་རེད། སྲེད་འོང་གི་ཡོད་རེད། ད་ཡིན་དུས། དེ་ཆགས་སྲེད་བྱེད་པའི་ཡུལ་དེ་རྩ་མེད་བྱེད་དགོས་ཀྱི་རེད། ཆགས་སྲེད་བྱེད་པའི་ཡུལ་རྩ་མེད་བྱེད་ཤོག་དུས་དེ་ཆགས་སྲེད་དེ་འོང་དོན་རྩ་ནས་ཡོད་མ་རེད། མེ་བསྲེག་ཨེ་ཐུབ་ལྟ་དགོས་མ་རེད། ཆུ་ལ་བསྐོལ་ཨེ་ཐུབ་ལྟ་དགོས་མ་རེད། བལྟས་ཀྱང་བསྐོལ་རྒྱུ་དང་བསྲེག་རྒྱུ་ཡོད་མ་རེད་བ། ཡོད་ན་ལས་སླ་པོ་རེད་དེ། དེ་ཡོད་མ་རེད། དེ་ཡུལ་དེ་ད་དཔང་རྟགས་གྱིས་གསུངས་པ་རེད། ད་ཡི་རང་གི་ཡུལ་དེ་བྱེད་པ་པོ་གི་ཚེ་འདས་དེ་བླ་མ་འདྲ་ཅིག་ཡིན་ན་ནི། ད་དེ་ཅིག་ཆགས་ཞེན་བྱེད་ས་ཅིག་གི་བཟའ་ཟླ་ཚེ་རོགས་ནི་མེད། དཔང་པོ་བརྗོད་ནི་མེད། ད་ཡོད་ས་ཅི་ཡོད་ཟེར་ན། ཅིག་ས་ཁང་གི་འདྲ་ཡོད་མཁན་ཡོད་ན་ཅི་ཤེས། དེ་མདོར་ན་ཅི་ཡོད་ན། ད་བསགས་པའི་ཡོན་རྒྱུ་ནོར་ཡིན་ཀྱང་འདྲ། བཞེངས་པའི་ཡོན་ཏན་ཡིན་ཀྱང་འདྲ། དོད་པའི་འཇོན་ཐང་ཡིན་ཀྱང་འདྲ། ད་འཇིག་རྟེན་འཁོར་བའི་གི་སྟེང་ལ་ཉི་མ་དེ་རིང་ནས་བཟུང་སྟེ་ཆགས་པ་ཞེན་ས་ཟེར་མཁན་གྱི་ཁ་སྤུ་རྡོག་ཅིག་མེད་མི་ཤེས་ནས། ད་དཔང་རྟགས་བྱེད་རན་འགྲོ་རེད། ད་དཔང་རྟགས་བྱེད་སྟངས་ག་འདྲ་བྱས་ནས་བྱེད་དགོས་ཀྱི་རེད་ཟེར་ན། ད་ཅི་ཡོད་པ་ཐམས་ཅད་དེ་ར་ར་རུ་རུ་འདི་ལ་བྱས་ནས། དེ་ད་དད་པ་བྱེད་ས་གི་བླ་མ་ཐམས་ཅད་ལ་ཡར་ཕུལ་རྒྱུ་ཅིག་བླ་མ་འདི་ལ་འདི་ཕུལ་དགོས་ཀྱི་རེད། འདི་ལ་འདི་མཆོད་དགོས་ཀྱི་རེད། འོ་ད་སྡོམ་ཚིག་དང་པོའི་ནང་ལ་མཆོད་འབུལ་འདི་ཅིག་གཉིས་པའི་ནང་ལ་མཆོད་འབུལ་འདི་ཅིག་ཟེར་གང་ཡོད་པ་ཐམས་ཅད་བགོ་བཤའ་བརྒྱབ། འོ་ཁྲ་ཁྲ་ཁྲི་ཁྲི་ཞིག་ཆགས་ཞེན་བྱེད་ས་བྱེད་པའི་ཡུལ་ལ་ཁ་སྤུ་རྡོག་གཅིག་ཀྱང་ལྷག་མ་མེད་མི་ཅིག་བྱས་ནས། ད་དཔང་རྟགས་བྱེད་དགོས་ཀྱི་ཅིག་ད་དེ་ཡག་ཤོས་དེ་རེད། ད་ཆགས་པ་སྐྱེ་དགོས་བསམ་ན་སྐྱེ་རོགས་བྱེད་མ་རེད། སྐྱེ་ས་གཅིག་ཀྱང་མེད་མི་བྱས་ཚར་རེད་ད། ད་དེ་བྱེད་སྟངས་དེ་ག་རེ་ཟེར་ན། དེ་སྔའི་ཕན་ཆོད་ནི་ང་ཚོ་སེམས་ད་དགོང་འདི་ལ་འདུས་པའི་གནས་སྐབས་ན་འཕེན་བྱེད་སྤྱོད་པའི་རྒྱུ་མང་པོ་རེད། འཕེན་བྱེད་སྤྱོད་པའི་གི་རྐྱེན་མང་པོ་རེད། འཕེན་བྱེད་མང་པོ་ཡིན་པ་ནང་བཞིན་གྱི་གནོད་བྱེད་ཡང་མང་པོ་ཅིག་རེད། དཔེར་ན་སྡང་བ་བྱེད་པའི་དགྲ་གནོད་བྱེད་རེད། གནོད་བྱེད་ཀྱི་བགེགས་ཡོད་རེད། བར་དུ་གཅོད་པའི་རྐྱེན་ཡོད་རེད། འོ་སྟེང་ལྡན་གཟའ་དང་རྒྱུ་སྐར་ཡོད་རེད། འོག་ལྡན་ཀླུ་དང་ས་བདག་ཡོད་རེད། བར་ལྡན་བཙན་དང་ཐེ་རང་ཡོད་རེད། གདོན་རིགས་སྟོང་ཕྲག་80་ཡོད་རེད། དེ་སོགས་ཐམས་ཅད་ཀྱིས་གནོད་ཀྱི་རེད། ང་ཚོ་ལ་སེམས་ད་དགོང་འདིར་འདུག་ཚེ། འཕེན་གཏོང་མཁན་ཡང་དཔེ་དེ་ནང་གི་མང་པོ། ཁ་ཟ་རྒྱུ་གི་ཟས་འཕེན། རྒྱབ་གྱོན་རྒྱུ་གི་གོས་འཕེན། ལག་ནོར་འདོད་ཀྱི་ནོར་འཕེན། འོ་ད་གཉེན་ཉེ་འབྲེལ་གྱི་འཕེན་པ། བཟའ་ཟླ་ཚེ་རོགས་ཀྱི་འཕེན་པ། དཔང་པོ་བརྗོད་ཀྱི་འཕེན་པ། འོ་དེ་ནང་གི་གཉེན་ཉེ་འབྲེལ་དགའ་ས་བཟང་རྒྱལ་ཚང་མས་ཡུལ་སྡེ་བུ་ཕྲུག་ཚང་མ་ཐམས་ཅད་འཕེན་མཁན་རེད། འཕེན་མཁན་བཤད་མཁན་ཡང་མང་པོ་ཞེ་དྲག་རེད། དེ་ཡིན་ན་ཉི་མ་དེ་རིང་ད་ང་མི་སྡོད་ཕྱི་མའི་ཡུལ་ལ་འགྲོ་བ་ཐག་ཆོད་ཚར་དུས། ཐག་ཆོད་པའི་དུས་དེ་ནས་བཟུང་སྟེ་ཁྱོད་འཕེན་བྱེད་ཐམས་ཅད་དང་བྲལ་བ་རེད། འཕེན་བྱེད་ཀྱི་གཅིག་པོ་མ་གཏོགས་མེད་པ་དེ། འཕེན་བྱེད་གཅིག་སུ་རེད་ཟེར་ན། ད་ལྟ་རང་གི་ཡོད་ན་བྱས་པའི་དགེ་བ་གཅིག་ཁོ་ན། བྱས་པའི་དགེ་བ་འདི་མ་གཏོགས་གྱུར་པའི་གི་ད་བཟའ་ཟླ་ཚེ་རོགས་ཡིན་ཀྱང་འཕེན་རེས་ཚང་ཚར་རེད། དཔང་པོ་བརྗོད། བསགས་པའི་རྒྱུ་ནོར། གཉེན་ཉེ་འབྲེལ། འོ་ད་ཐོབ་དང་གོ་ས། གཏམ་དང་སྙན་གྲགས། བཞེངས་པའི་ཡོན་ཏན། དོད་པའི་འཇོན་ཐང་སོགས་ཅི་ཡོད་ན་ཐམས་ཅད་ཀྱིས་དེ་རིང་ནས་བཟུང་སྟེ་ཁྱོད་ལ་ཕན་པ་བྱ་བའི་དུས་སྐབས་གོ་སྐབས་ཐམས་ཅད་དང་བྲལ་ཚར་རེད། ཕན་པའི་གོ་སྐབས་ཐམས་ཅད་དང་བྲལ་ཚར་བ་མ་ཟད་པ་ད་རུང་དེ་ལ་ཕན་སྣང་བཞག་པའི་གི་དེ་ནི་ཆགས་པ་དང་ཞེན་པ་དེ་བྱས་ནས་དེ་སྔའི་ཕན་མཁན་ཐམས་ཅད་ཁྱོད་ལ་གནོད་བྱེད་འབའ་ཞིག་པ་མ་གཏོགས་དེ་འགྱུར་ཐབས་རྩ་ནས་མེད་པ་ཅིག་གང་ཟེར་ཆགས་ཞེན་འཁྲི་བ་བྱས་པའི་རྒྱུ་མཚན་དེ་ལ་བརྟེན་ནས་རང་ཉིད་ཡི་དྭགས་དུ་སྐྱེ་ཐུབ་མཁན་དམྱལ་བ་ལ་སྐྱེ་ཐུབ་མཁན་འདྲེ་སྲིན་གདུག་པ་ཅིག་གི་ལུས་ལེན་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་ཆགས་ཞེན་འཁྲི་བ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀྱེ་ཆགས་ཞེན་བྱེད་པའི་གི་ཡུལ་དུ་གྱུར་པའི་གི་བསགས་པའི་རྒྱུ་ནོར་ལ་སོགས་པ་དང་བཟའ་ཟླ་བུ་ཕྲུག་ཚུན་ཆད་ནས་བཟུང་སྟེ་ཕན་ཐོགས་མཁན་ཐམས་ཅད་གནོད་བྱེད་དུ་འགྱུར་བའི་གི་ཉེན་ཁ་ཡོད་ཙང་། འོ་ད་ཕན་མཁན་ཐམས་ཅད་དང་བྲལ་ཚར་བའི་རྒྱུ་མཚན་ལ་བརྟེན་ནས་ཡང་དེ་རྣམས་ཐམས་ཅད་སྤོང་དག་གྱིས་ཟེར་བའི་རྒྱུ་མཚན་གཅིག་དེ་རེད། སྤོང་དག་གཙང་དག་བྱས་ནས་ཆགས་འཛིན་འཁྲི་བ་ཐམས་ཅད་རྩ་མེད་གཙང་དག་ཞིག་མ་བྱས་ན། དེ་སྔའི་སེམས་དྲ་གོང་འདི་ལ་ཕན་མཁན་ཚང་མ་ཡང་གནོད་བྱེད་དུ་འགྱུར་བའི་རྒྱུ་མཚན་ལ་བརྟེན་ནས། གནོད་བྱེད་དུ་འགྱུར་བའི་ཉེན་ཁ་ལ་བརྟེན་ནས་དེ་མི་འགྱུར་བའི་ཆེད་དུ་འཁྲི་བ་དེ་ཆོད་ཟེར་བའི་སྤོང་དག་བྱེད་དགོས་རྒྱུ་མཚན། རྒྱུ་མཚན་གཉིས་པོ་དེ་རེད། ད་དེ་ཆོས་ཁས་ལེན་མཁན་མི་ལེན་མཁན་སུ་ཡིན་ཀྱང་ཡང་ད་འཆི་ངེས་ཅན་ཅིག་དང་འཆི་བཞིན་པའི་གི་དུས་ཚོད་དེ་ན་ལ་ཁོ་ལ་ཕན་ཐོགས་ཤིག་གི་བསམ་ན། ཆགས་པ་བྱེད་པའི་གི་ཡུལ་ཐམས་ཅད་ཚང་མ་རྩ་མེད་གཙང་དག་བཟོ་རྒྱུ་དེ་ད་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་དེ་རེད། ད་གདམས་ངག་ཐམས་ཅད་ཀྱི་སྔོན་འགྲོ་དེ་དེ་རེད། འཆི་སྲིད་ཀྱི་གྲོལ་བ་བྱེད་པའི་གི་གདམས་པ་ཀུན་གྱི་སྔོན་འགྲོ་རེད་ད་དེ། དེ་བཟའ་ཟླ་བུ་ཕྲུག་འདྲ་བོ་སྤུན་བུ་རྒྱུད་འདྲ་བོ་ཡོད་མཁན་ཡིན་ན་དཔེ་དེ་གི་རེད། ཁྱེད་རང་དེ་སྔའི་ཕན་ཆད་བསགས་དགོས་པའི་རྒྱུ་རྫས་དཔལ་འབྱོར་འདྲ་བོ་ཅི་ཡོད་པ་ཐམས་ཅད་ར་ར་རུག་རུག་བྱས། ཁྱོད་ཀྱི་བུ་རྒྱུད་ཐམས་ཅད་ལ་བགོ་བཤའ་རྒྱག་དགོས་དགོས་ན་ད་ཐོབ་སྐལ་ག་རེ་ཡིན་ན་ཚང་མ་སོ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 ར་ཕར་བགོས། སུ་ལ་ཅི་བགོ་དགོས་བརྗོད་ན་ཅི་བཞག་དགོས་ཟེར་ཕར་བགོས། ཉི་མ་ད་ནས་བཟུང་ཁ་སྐོར་དུས་གཅིག་གི་ཕར་ཚུར་འབྲེལ་བ་མེད། ཕར་ལ་འབྲེལ་བ་མེད་པ་ཚུར་ལ་འབྲེལ་བ་མེད་པ་གྱིས། དེ་ནས་ལྷག་མ་འདྲ་ཅི་ཡོད་སྲིད་ཡོད་ན་ཁྱེད་རང་འགྲོ་རྫས་བྱས་པའི་བླ་མ་ལ་ཕུལ་རྒྱུ་ཡོད་ན་དེ་ཞེ་དགུ་ནོར་མཆོད་འབུལ་ཞིག་མཛད་ཡོད་ན་འདྲ། མ་གི་ལ་སྤྲང་སློང་ཐམས་ཅད་ལ་སྦྱིན་པ་གཏོང་རྒྱུ་ཡོད་ན་འདྲ། བར་གྱི་དགེ་འདུན་ཐམས་ཅད་ལ་བསྙེན་བཀུར་བྱེད་རྒྱུ་ཡོད་ན། མདོར་ན་ཅི་ཡང་མེད་པ་བྱས་ནས་ཁྱེར་སོང་ཐམས་ཅད་དེ་བགོ་བཤའ་བརྒྱབ། འོ་ད་དེ་སྤོང་དག་གྱིས་གསུངས་རེད། དེ་ཆགས་པ་སྤོང་ས་ཞེས་པའི་ཕ་ས་ཆགས་པ་བཤད་ས་ཞེས་པའི་ཡུལ་ཐམས་ཅད་རྩ་མེད་གཙང་དག་བྱས་ཚར་དེ་ཁྱོད་ལ་ཆགས་པ་བཤད་པའི་གི་ཡུལ་མེད་ཙང་། ཆགས་པ་བཤད་པའི་གི་བཤད་ཐབས་ཡོད་མ་རེད། བཤད་དགོས་བསམ་ན་གོ་སྐབས་ཡོད་མ་རེད། དེ་མེད་ཚར་དུས། ཁྱོད་དེ་ལ་ཆགས་ཞེན་འཁྲི་བ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཡི་དྭགས་ལ་སྐྱེ་འགྲོ་བའི་དོགས་པ་ཡོད་མ་རེད། ཡི་དྭགས་ཀྱི་བརྩེ་བ་དེ་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས་ཁྱོད་རྒྱུ་མེད་ངོ་བོ་ཉིད་ལ་སྐྱེ་རྒྱུ་མ་རེད། སྐྱེ་རྫས་ཀྱི་རྒྱུ་མེད་ན་མི་ན་མ་སྐྱེ་འགྲོ་ལྷུང་འགྲོ་བསམ་པའི་དོགས་པ་ཡོད་མ་རེད། འོ་དེ་འདྲའི་ཞིག་ཏུ་སྤོང་དག་གྱིས་གསུངས་པ་རེད། འོ་ད་ཁྱོད་ལ་གནོད་བྱེད་སྐད་གཅིག་པོ་ཡོད་པ་དེ་དེ་ནས་ཕན་ཆོད་ཀྱི་གདུང་བ་བྱས་པའི་དགྲ་གནོད་པ་བྱས་པའི་བགེགས་ལ་སོགས་པ་སུ་གཅིག་གི་གནོད་པ་ཐམས་ཅད་དང་བྲལ་ཚར་རེད་ད། སུ་གཅིག་གིས་ཁྱོད་ལ་གནོད་བྱེད་ཐུབ་ཀྱི་མ་རེད། ད་སུ་གིས་གནོད་བྱེད་ཐུབ་རྫས་གཅིག་གི་གནོད་བྱེད་གཅིག་ག་རེ་རེད། རང་གིས་བྱས་པའི་གི་སྡིག་པ་དེ་རེད། དེའི་རང་གིས་བྱས་པའི་སྡིག་པ་དེ་ད་ལྟ་ནས་རྩ་མེད་གཙང་དག་བཟོ་ཡག་གི་ཆེད་དུ་ལ་དགེ་རྩ་གང་ཐུབ་ཐུབ་དེ་ཡར་བཟོ་ཨེ་ཐུབ་ལྟ་རྒྱུ། འོ་ད་དེའི་ཐོག་ནས་དེ་སྤོང་དག་དེ་གྱིས་གསུངས་པ་ཅིག་དེ་རེད། ད་དེ་སྔའི་ཕན་ཆོད་བསགས་དགོས་པའི་རྒྱུ་རྫས་དཔལ་འབྱོར་འདྲ་པོ་ཅིག་དཔེར་ན་མགྲོན་པོ་དེ་དེ་རིང་ས་འདི་ན་ལ་ད་འདུག་པའི་གི་གོ་སྐབས་དང་དུས་ཚོད་ཚང་མ་རྫོགས་ནས་ད་ཡུལ་ཁམས་གཞན་ཅིག་ལ་འགྲོ་དགོས་ཚར་དུས། ད་དེ་ན་ས་ཁོངས་གིན་འདྲ་ཡོད་ན་བཞག་ན་ནི་མ་འགྲིག་ད་དེ་གི་ཁུར་འགྲོ་དགོས་ན་ནི་མི་ཆགས། ཁུར་སོང་ན་ཕ་གཞིས་ལ་ནི་བེད་སྤྱོད་ཡང་མེད་པ། རྒྱུ་རྫས་དཔལ་འབྱོར་འདྲ་པོ་དེ་འདྲ་ཅིག་ཡོད་པ་ཡིན་ནའང་ཁུར་མི་ཆགས། ཁུར་ན་ཡང་ཕ་ལ་བེད་སྤྱོད་མེད་པ་རེད། ད་ཐབས་ཤེས་ཅིག་གིས་བཅིངས་ནས། འོ་ད་དེ་ཚོ་བཙོང་དགོས་ན་བཙོང་། ཕ་གཞིས་ལ་བེད་སྤྱོད་ཡོད་པའི་གི་མཁོ་ཆས་ཅིག་ཚུར་སྒྲུག་ཡོད་ན། དེ་ནི་འདི་ན་བེད་སྤྱོད་མེད་ན་འཕྲོ་བརླག་འགྲོ་གི་མ་རེད་བ། བེད་སྤྱོད་རང་ལ་ཐོབ་ཤ་ཤ་རེད་བ། དཔེ་དེ་ནང་བཞིན་བྱས་ཏེ་ཚེ་ཕྱི་མའི་ཡུལ་ལ་ད་ཉི་མ་དེ་རིང་ནས་བཟུང་སྟེ། དེ་སྔའི་ཕན་ཆོད་ཀྱི་ཕན་བྱེད་ཐམས་ཅད་དེ་དེ་རིང་གནོད་བྱེད་དུ་མི་འགྱུར་བའི་གི་སྟེང་དུ་ལ། ཚེ་ཕྱི་མ་ལ་ཡང་ཕན་པའི་གི་དོན་དུ་བྱེད་དགོས་བསམ་ན། ཚེ་ཕྱི་མའི་དགེ་རྩ་དེ་ད་ཉོ་དགོས་རེད། དགེ་རྩ་བཙོང་རྒྱུ་གང་ཡང་ཡོད་མ་རེད། ད་ཉོ་ཟེར་ན་ག་འདྲ་རེད་ཟེར་ན། མདོར་ན་ཅིག་དགེ་རྩ་སྦྱོང་བའི་གི་དོན་དུ་ལ་ཡར་ལ་མཆོད་པ་བྱེད། མར་ལ་སྦྱིན་པ་བྱེད། བར་དགེ་འདུན་ལ། དེ་འདྲའི་ཆེད་དུ་ཁྱེད་རང་གི་བསགས་དགོས་པའི་རྒྱུ་རྫས་དཔལ་འབྱོར་ཁ་སྐུ་སྡུག་ཅིག་ཚུན་ཆོད་ལ་འཕྲོ་བརླག་མེད་པའི་དོན་དུ་རང་གི་མ་འོངས་པའི་གི་འགྲོ་ཕྱོགས་ཀྱི་ལམ་ཁ་ལ་བེད་སྤྱོད་པའི་གི་དགེ་རྩ་གི་དོན་དུ་བཞུ་ཐུབ་ཤ་ཤ་རེད། བཞུ་བའི་གི་ཐབས་ཤེས་ཅིག་གིས་མཁས་པའི་ཡོན་ཏན་ཅིག་གིས་འདང་ན། བྱེད་ཤེས་ན་བྱེད་རྒྱུ་ཡོད་པ་དེ་ཐབས་ཀྱིས་རྐྱེན་ཆོག་པ་དེ་བརྒྱ་ཆ་100་ཡིན་དུས། དེའི་ཐོག་ནས་དགེ་རྩ་ཐམས་ཅད་ཕར་བཞུ་ནས་དེའི་ཐོག་ནས་དེ་སྤོང་དག་གྱིས་གསུང་རྒྱུ་ཅིག་ད་དེ་རེད། དེ་སྤོང་དག་བྱེད་རྒྱུ་ཅིག་དེ་ད་གང་ལ་ཡང་ཆགས་ཞེན་བྱེད་ས་མེད་པ་དེ་འགྲོ་ཤ་ཤ་ཅིག་དང་། ད་ཕྱི་མིག་ཚུར་ལྟ་ས་ཅི་ཡང་མེད་པ་ཅིག་གི་བློ་ཐག་ཆོད་ཤ་ཤ་ཅིག་དང་། དེ་ནས་ད་འགྲོ་ས་ཅིག་དེ་དངོས་གཞི་གི་དངོས་གནས་ད་ཤི་སྲིད་གར་ཟེར་གི་རེད། འཆི་སྲིད་ཆོས་སྐུར་གྲོལ་བྱེད་གྱུར་པ་དེ། ང་གི་ཕྱི་གི་སྣང་བ་ཐམས་ཅད་དང་ཁ་བྲལ་ནས། མིག་གཟུགས་སྣང་དང་བྲལ། རྣ་བ་སྒྲ་སྣང་དང་བྲལ། སྣ་དྲི་སྣང་དང་བྲལ། ཡུལ་གྱི་སྣང་བ་འདོད་ཡོན་སྤྲོ་བསྡུ་བྱེ་བྲག་འདྲ་རེ་འགྲོ་དུས། ནང་ལོགས་ནས་ཚུར་ལ་ཆོས་ཀྱི་ཉམས་ལེན་ཡོད་པའི་གི་རྩ། འགྲོ་ས་གི་ལམ་འགག་དེ་དཀར་ལམ་འཆར་དམར་ལམ་འཆར་ནག་ལམ་འཆར་འོས་པའི་དུས་ཚོད་དེ་ན་ལ། ཨེ་ནི་དཀར་དམར་ལམ་གསུམ་གྱི་དེ་དག་ཐམས་ཅད་དེ་ཡ་ང་བའི་གཡང་ས་གསུམ་དུ་མི་འགྱུར་བའི་གི་སྟེང་དུ། གྲོལ་བ་བྱེད་པའི་གི་ཐབས་ཀྱི་ལམ་འགག་ངོ་མ་ཅན་གྱི་ཡིན་པ་དེ་སྒུག་ནས། ང་འགྲོ་ས་གི་གནས་དེ་ཡིན། འགྲོ་ལམ་དེ་ཡིན་པ་དེ་བླ་མ་བཀའ་དྲིན་ཅན་གྱིས་ངོ་སྤྲད་མྱོང་། ད་ལྟ་བར་དུ་ཉམས་མྱོང་སོགས་གཅིག་སོང་། དེ་བླ་མ་བཀའ་དྲིན་ཅན་གྱིས་ངོ་སྤྲད་པའི་གི་ག་རེ་ཟེར་དགོས་རེད། བཀའ་དྲིན་དང་། རང་གིས་ཉམས་ལེན་བྱས་པའི་ཉམས་མྱོང་གཉིས་པོ་བསྡེབས་ནས། ད་དེ་རིང་ངོ་མ་བེད་སྤྱོད་པའི་གི་དུས་སྐབས་བྱུང་སོང་། ང་དགའ་བ་ལ་བསམ་པ་ཅན་གྱིས་བྱས་ནས་དགའ་ཡོད་ལེ་དགའ་མི་ལེ་གསུངས་ནས་འཛོམས་མི་ལེ་གསུངས་འདུག་བ། དེ་ལ་སྒུག་བསྡད་དགོས་རེད་གསུངས་པ་རེད། ད་དེ་སྒུག་རྒྱུ་དཔེར་ན་མགྲོན་པོ་ཅིག་དེ་རིང་འདི་ནས་ཕར་གནས་སྤོ་འགྲོ་དེ། གནས་སྤོ་ས་གསར་པ་གནས་གསར་པ་དེ་ན་འགྲོ་དགོས་ས་དེ། འོ་རྒྱལ་ཁབ་ཡིན་ན་སྐད་གྲགས་ཆེ་ས། སྟོབས་འབྱོར་ཡིན་ན་ཕུན་སུམ་ཚོགས་པ། ས་ཆེ་ས་ལམ་བདེ་ས་དེ་འདྲ་ཅིག་འགྲོ་རན་སོང་ན། ད་དེའི་མགྲོན་པོ་དེ་སྐར་མ་རེ་རེ་ནས་ཀ་སྔ་རེ་སྔ་ལས་ཕར་འགྲོ་ཐུབ་ན། སྔ་ནས་ཕར་འགྲོ་རྒྱུ་ཡིན་ན་བསམ། འགྲོ་རྒྱུ་ཆེད་དུ་དགའ་ཞིང་སྤྲོ་ཞིང་འཛུམ་མི་ལ་བྱས་ནས་དེ་འགྲོ་རྒྱུ་སྒུག་བསྡད་ཀྱི་ཨེ་མི་རེད། ད་ཆོས་པ་ཐམས་ཅད་དཔེ་དེ་དང་གཅིག་པ་རེད། ཉི་མ་དེ་རིང་ནས་བཟུང་ད་འཁོར་གསུམ་འཁོར་བའི་གནས་འདི་ལ་འདུག་རིན་ཚང་སོང་ང་། སྡུག་བསྔལ་འཁོར་བ། སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ད་དེ་རིང་ཕར་དོར་བའི་གི་སྐབས། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་སྣེ་དེ་ཟིན་པའི་གི་སྐབས། སྐྱེ་བ་ནས་ཚེ་རབས་ཐམས་ཅད་སྟབས་བདེ་བའི་སྨོན་ལམ་དེ་དེ་རིང་ཐེབས་པའི་དུས་སྐབས། དེའི་དོན་དུ་ལ་འབད་རྩོལ་རྩོལ་སྒྲུབ་ཐུགས་རྗེ་ནུས་པ་འདྲ་ཅི་ཡོད་ཚད་ཐམས་ཅད་ཐེ་རོ་ནུས་པ་ཤོང་བསྡད་ཚད་ཐམས་ཅད་ད་དེ་རིང་ལག་ལེན་བསྟར་བའི་དུས་སྐབས་ངོ་མ་བྱུང་སོང་བསམ་པ་ཅན་གྱིས། དེ་རིང་ནས་བཟུང་སྟེ་ང་ཐར་པ་དང་བདེ་བའི་ལམ་གྱི་ལམ་སྣེ་ཟིན་པ་ཡིན། བདེ་འགོ་ཚུགས་པ་ཡིན། སྡུག་བསྔལ་ཐམས་ཅད་དང་བྲལ་མཐའ་རྫོགས་པ་ཡིན། ད་ནས་བཟུང་སྟེ་སྡུག་བསྔལ་གྱི་མདུན་དུ་འོང་དགོས་རེད་བྱུང་སོང་བསམ་པ་ཅན་གྱིས་དེ་བློ་བདེ་བོ་ཅིག་གི་ཐོག་ནས་ད་དཀར་དམར་ལམ་གསུམ་གྱི་སྣང་བ་དེ་སྒུག་ནས། དེ་ནས་དགའ་སྤྲོ་སིང་ངེ་བྱས་ནས་དེ་ནས་བསྡད་དོ། འོ་ད་དེའི་ཚན་རིག་ཐམས་ཅད་དུམ་བུ་རིམ་པ་བཞིན་དུ་སླེབས་འོང་དུས་ཁ་རྩང་གོང་ནས་ངོ་སྤྲོད་ཞུས་པ་བཞིན། དངོས་གཞི་གི་ཉམས་ལེན་དེ་རེད། ད་དཀར་ལམ་གྱི་སྣང་བ་ཐམས་ཅད་ལ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་སོགས་ཀྱིས་དཔལ་རྡོ་རྗེ་སེམས་དཔའི་གོང་གསུམ་གྱི་ལམ་ལ་གྲོལ་བ་ཐོབ་འགྲོ་རྒྱུ་འདྲ་བོ། འོ་དེ་ནི་དམར་ལམ་གྱི་སྣང་བ་ཤར་ནས་བཟུང་སྟེ་དེ་ནང་བཞིན་གྱི་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་སོགས་ལ་བརྟེན་ནས་ནུབ་བདེ་བ་ཅན་དུ་ཆོས་ཀྱི་སྣང་བ་མཐའ་ཡས་དང་ཐུགས་དང་གཉིས་སུ་མེད་པའི་ངང་དུ་སངས་རྒྱས་རྒྱུ་ལ་སོགས་པ་དང་དེའི་འཁོར་དུ་བཤད་རྒྱུ་ལ་སོགས་པ། འོ་ད་ནག་ལམ་གྱི་སྣང་བ་ཤར་བ་དེ་བཟུང་སྟེ་ཆོས་སྐུ་ཀུན་ཏུ་བཟང་པོ་ལྟ་བུ་དང་དཔེར་ན་རྣམ་པར་སྣང་མཛད་ལྟ་བུའི་ཞིང་དུ་གདུལ་བྱ་ཁྱད་པར་ཅན་འགྲོ་རྒྱུ་དེ་འདྲའི་གི་གོ་སྐབས་ད་དངོས་སུ་འོང་རྒྱུ་ཅན་གྱི་ཡོད་པ་ཡིན་དུས། ད་དེ་སྒུག་ནས་དེ་ནས་འགྲོ་ཕོད་རྒྱུ་ན་འགྲོ་བྱེད་ཀྱི་ཉམས་མྱོང་ཅིག་ཡོད་ན་ད་དེ་འདྲའི་ཅན་གྱི་རེད་བསམ་རེད། དེ་འདྲའི་བྱས་ནས་ད་ཡར་འགྲོ་དགོས་རྒྱུ་ཅན། ད་དེ་རྣམ་པ་གཉིས་ཀྱི་ནང་ནས་དེ་ནས་འཆི་སྲིད། ཆོས་སྐུ་ལ་གྲོལ་བ་བྱེད་པའི་གདམས་པ་དེ་ལ་སྔོན་འགྲོ་དང་དངོས་ཀྱི་གཉིས་ཀྱི་ནང་ད་སྔོན་འགྲོ་དེ་ནི་ད་ལྟ་སྤོང་རྒྱུ་རྫས་དཔལ་འབྱོར་ཆགས་ཞེན་བཤད་ས་བྱེད་པའི་ཡུལ། ད་བཟའ་ཟླ་ཚེ་རོགས་སྤུན་བུ་རྒྱུད་བསགས་པའི་རྒྱུ་ནོར་ཅི་ཡོད་པ་མཐའ་དག་དེ་ཆགས་ཞེན་བཤད་སའི་ཡུལ་ཐམས་ཅད་ད་སྤོང་དག་གི་བློ་ཐག་ཁྲིགས་སུ་ཆོད་པ་ཅན་གྱི་གྱིས་གསུང་རྒྱུ་ཅན་དེ་རེད། དེ་བྱ་རྒོད་གཉིད་ལས་ཐར་བ་གི་ཕྱི་ལྟས་མེད་པ་ད་གྲོལ་འགྲོ་རྒྱུ་ཅན། བདེ་བ་ཅན་ལ་སོགས་པའི་དག་པའི་ཞིང་ཁམས་ལ་དེ་ནི་འགྲོ་རྒྱུ་ཡོད་པ་ཅན་གྱི་དེ་འདྲའི་ཞིག་ནས་དེ་འགྲོ་རྒྱུ་ཅན་གྱི་འགྲོ་ལམ་དངོས་གཞི་དཀར་དམར་ལམ་གསུམ་གྱི་སྣང་བ་དེ་སོགས་ཐམས་ཅད་དང་མཐོ་རིས་རྣམ་པ་བཞི་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་འཆར་རིམ་དེ་ད་སྒུག་ནས་བསྡད་གསུང་རྒྱུ་ཅན་དེ་རེད། དེ་མ་ཁོ་ན་བློས་ཡོངས་སུ་བཏང་སྟེ་ཆགས་ཞེན་མེད་པ་བྱ་དགོས་གསུངས་ཏེ། ད་དུས་ཚོད་ཡོད་པ་ཡིན་ན་ད་གིན་གོང་ནས་ཞུས་པ་ནང་གི་གཅིག་ཡག་གི་མཆོད་པ་བྱ་རྒྱུ། མ་གི་སྦྱིན་པ་གཏོང་དུས་བར་གྱི་དགེ་འདུན་ལ་བསྙེན་བཀུར་བྱེད་རྒྱུ་ལ་སོགས་པ། འོ་རང་གི་བུ་སྤུན་ཀྱག་བུ་རྒྱུད་བཟའ་ཟླ་ཚེ་རོགས་དེ་སོགས་ཐམས་ཅད་ལ་སྐེ་ལ་འདྲ་གག་གི་ནི་བགོ་བཤའ་འདྲ་རྒྱག་ལོང་རེད་ཟེར་ན་དེ་སོགས་ཐམས་ཅད་བགོ་བཤའ་རྒྱག་ནས་ད་རང་གི་དེ་ན་ཆགས་ཞེན་བྱེད་ས་དེ་ཚོ་འདི་ཁ་སྐུ་སྡུག་ཙམ་གྱིས་ད་ལྷག་མ་མེད་པ་ཅི་འདྲ་བྱེད་དགོས་ཀྱི་རེད་བསམ། དེ་འདྲའི་མ་ཁང་ན་ཡང་མང་པོ་ཅིག་ཐོལ་རྒྱག་སྒོ་རྒྱག་གི་འཆི་ནད་ནང་ནས་ཡང་ཤི་འགྲོ་གི་རེད་བ། ཁ་རྩང་གོང་ནས་ཞུས་པ་དེ་རིང་ཞུས་པ་ནང་བཞིན་ཅིག་གིས་ད་ཅི་དེ་རིང་ཁ་རྩང་ཤི་བོ་ཐམས་ཅད་ཕལ་ཆེར་70%ཐམ་པ་ཁྲག་ནད་ཁྲག་འདུས་དེ་གི་ཐོལ་རྒྱག་སྒོ་རྒྱག་འགྲོ་མི་ཅིག་དཔེ་མང་པོ་ཡོང་གི་ཡོད་རེད། ད་དེ་འདྲ་བོ་ཐོལ་རྒྱག་སྒོ་རྒྱག་རེད་ཟེར་ན་བགོ་བཤའ་རྒྱག་ལོང་དང་ཁ་ཤས་བཞག་ལོང་དང་ཡིག་ཐོག་ཕབ་ལོང་དང་སྒོ་དེ་དེ་ཚོ་ཐམས་ཅད་ཀྱི་དཔང་རྟགས་གཙང་མ་བྱེད་ལོང་མ་རེད་ནས་ཤི་ཐེ་ན་ཡང་། ད་ཆགས་ཞེན་མེད་པ་ཅན་གྱི་གྱིས་གསུངས་རེད། ཆགས་ཞེན་མེད་པའི་གི་ཚུལ་དེ་ད་གིན་གོང་ནས་ཞུས་པ་དེ་རེད། དེ་སྔའི་ཕན་ཆད་སེམས་ལྟ་སྒོམ་འདི་ལ་འདོད་པའི་ཚེ་ན་གནོད་མཁན་ཡང་དཔེ་མ་ཟད་གནོད་བྱེད་ཀྱི་རེད། བསམ་གྱིས་མི་ཁྱབ་པའི་གནོད་མཁན་རེ་ཡོད་པ་བཞིན་དུ། ཕན་མཁན་ཡང་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ད་དེ་རིང་ནས་བཟུང་སྟེ་ལ་ད་ཕན་གནོད་ཐམས་ཅད་དང་བྲལ་བ། སེམས་ལྟ་སྒོམ་འདི་གིས་ཕན་བྱེད་ཐམས་ཅད་དང་བྲལ་བ། གནོད་བྱེད་ཐམས་ཅད་དང་བྲལ་བ། ཕན་གནོད་གཉིས་ཀྱི་རྩ་བ་དེ་ཡོད་ན་དགེ་བ་སྟེ། མེད་ན་སྡིག་པ་སྟེ། དེ་གཉིས་མ་གཏོགས་ཕན་གནོད་བྱེད་མཁན་སུ་ཡང་མེད་པ་ཅིག་ཐག་ཏིག་ཏན་དུ་བཅད་ནས་དེ་བློ་ཐག་ཆོད་པ་ཅིག་གྱིས་གསུངས། ད་ཞེན་པ་གཏན་ནས་བཅག་ཐུབ་པ་ཅིག་དེ་ཆགས་ཞེན་རྩ་ནས་མེད་པ་ཅིག་བྱེད་དགོས་ཀྱི་རེད་བསམ་ནས་མེད་པ་བྱ་དགོས་གསུངས་རེད། འོ་ད་ང་རང་ཚོ་གི་ཅིག་ཆོས་ཁས་ལེན་མཁན་ཡིན་ཀྱང་འདྲ་མིན་ཀྱང་འདྲ་དེ་ངོ་མ་ཤི་ཐག་རང་གི་ཐོག་ཆོད། ཤི་བ་ཐོག་ཏུ་བབས། འཆི་བ་ཐོག་ཏུ་བབས་པའི་རྒྱུ་མཚན་གྱིས་འཆི་ཐག་ཆོད་འོང་དུས་ད་དེ་ཉིན་མོ་ཆགས་ཞེན་སྐྱེ་རྒྱུ་དེ། ཞེན་ཆགས་ཀྱི་རྔ་མ་མེད་མི་ཅན་གྱི་ཁྲིགས་སུ་སྐྱེ་ཐུབ་པ་ཅན་གྱི། ད་བྱུང་ན་ཁྲིགས་ཆོད་ཀྱི་ཉམས་ལེན་ངོ་མ་ད་དེ་རེད། ད་དེ་ཉིན་མོ་གི་དེ་ལྷག་ས་དེ་ལས་ཟབ་ས་གང་ཡང་མེད་པ་རེད། འོ་ད་དེ་གི་ཞེན་ཆགས་དེ་མི་ཤོར་ཚར་ནས་ཚོ་ཚེ་འདི་ཆོས་སྒྲུབ་བསྡད་པའི་གི་བླ་མ་ཡིན་ཀྱང་འདྲ། ཡ་གི་གསེར་ཁྲི་སྟེང་གི་ཤཱཀྱ་ཡིན་ཀྱང་འདྲ། མཁན་ཆེན་རིན་པོ་ཆེ་ཡིན་ཀྱང་འདྲ། བླ་ཆེན་རིན་པོ་ཆེ་ཡིན་ཀྱང་འདྲ། ད་ཤི་ཁ་ཆགས་ཞེན་གཅིག་གི་ནང་འཆིང་ཚར་དུས་ཚེ་གང་བསྐལ་པར་དེ་ཆོས་བཤད་ལྡན་གྱི་ཆོས་པ་ཡིན་ན་ཆོས་པའི་ཞབས་འདྲེན་གཅིག་གི་ནང་ད་དེ་ལས་སྡུག་མེད་མཁན་ཞབས་འདྲེན་ངོ་མ་དེ་རེད་ད། ཐུབ་པ་ཆེན་པོའི་གི་རྐང་འདྲེན་པ་དང་ཞབས་འདྲེན་པ་ཟེར་རྒྱུ་དེ། བཅོམ་ལྡན་ཤཱཀྱ་ཐུབ་པའི་གི་རྗེས་སུ་འཇུག་མཁན་གང་ཅི་ཤི་ཁ་ཆགས་ཞེན་ནང་འཆིང་བསྡད་མི་གི་ཆོས་པ་དེ་ཆོས་པ་ཀུན་གྱི་ཞབས་འདྲེན་ཀུན་གྱི་གཙོ་བོ་ངོ་མ་དེ་དེ་རེད། རབ་ཏུ་བྱུང་ན་རྟོགས་པ་མཆོག་ལྡན་སངས་རྒྱས་ཀྱི་རྟོགས་པ་རྒྱུད་ལྡན་གྱི་སངས་རྒྱས་ངོ་མ་ཅིག་འཕྲད་དགོས་ཀྱི་ཡོད་རེད། དེ་རབ་རེད། དགོས་ཀྱང་སྐྱེ་ཕན་དེ་འཕྲད་རྒྱུ་དཀའ་མོ་རེད་དེ། ཤི་སྐྱེས་ན་དད་པ་དམ་ཚིག་དགོས་ཉེ་ན་ཤི་བོ་ཁོ་རང་སྲོག་དེ་བསོད་ནམས་ཀྱིས་མ་འདང་ན་ཤི་ཁ་ལྟ་ན་རྫོགས་པའི་སངས་རྒྱས་ཅིག་དེ་ཏག་ཏག་འཕྲད་འདུག་ཟེར་ན་འཕྲད་གི་མ་རེད། ང་རང་ཚོ་དུས་ནམ་ཁ་དཔེ་ཡོད་རེད། དུས་ནམ་མར་གསོལ་བ་མ་བཏབ་ན་འཆི་བ་འཆི་ཐོག་ཏུ་བབས་དུས་དཀའ་མོ་གདའ་ཟེར་ཡ་ཅིག་དཔེ་ཡོད་རེད་བ། དུས་ནམ་རྒྱུན་ཚེ་གང་རེ་ལས་མ་ཤི་བར་དུ་བླ་མ་ལ་གསོལ་བ་འདེབས། བླ་མ་ལ་དེ་ནས་གསོལ་འདེབས་སྨོན་ལམ་དད་པ་དམ་ཚིག་དག་སྣང་སྦྱོང་བསྡད་པའི་གི་གང་ཟག་ཅིག་ནི་ཚེ་ཤི་ཁ་དེ་ན་ལ་འཕོ་བ་གཤིན་པོ་རྗེས་འཛིན་བྱེད་པའི་གི་བླ་མ་ཚད་ལྡན་ཅིག་དང་ཏག་ཏག་འཕྲད་བསྡད་མི་ཅིག་དེ་འདྲའི་ཚེ་གསོལ་བ་འདེབས་སུ་འཇུག་གི་རྟགས། སྨོན་ལམ་བཏབ་བསྡད་པའི་གི་རྟགས། དེ་འདྲའི་འཕྲད་རྒྱུ་ཡོད་ནི་ཅིག་རེད། དེ་ཁ་ཤས་བསོད་ནམས་ཟད་ཀྱི་ཚེ་གང་གི་བླ་མ་ཡོད་ཚད་ཐམས་ཅད་ལ་ཁ་དེ་གཏོང་ལོག་ལྟ་དེ་བྱེད་སྐུར་འདེབས་ཀྱི་རྐྱང་རྐྱང་བྱེད་འདུག་དུས། དུས་ནམ་རྒྱུན་བླ་མའི་སེམས་ཁོ་ན་བསྡད་བསྡད་ན་ཤི་ཉིན་མོ་ནི་བླ་རྡོག་གཅིག་མེད་པའི་དུས་ཚོད་ཚུགས་ཐུབ། དེ་ཡིན་དུས་ད་ཆོས་པ་རབ་འབྲིང་ཟེར་རྒྱུ་དེ་མཐའ་སོང་གི་ངོ་མ། ད་གར་ཟེར་དགོས་རེད། མཚམས་བཅད་ས་འདྲ་པོ་བྱེད་འདུག་ཁ་མཚམས་བཅད་ས་འདྲ་པོ་དེ་ཐུག་ས་གཅིག་འདི་ལ་ཐུག་བསྡད་རེད། ཆགས་ཞེན་གྱི་འཁྲི་བས་ཀྱིས་མ་བཅིངས་ན་ད་དེ་ཉིན་མོ་ཕོ་འགྱངས་ཚར་རེད། འགྱངས་པའི་གི་མཐའ་མ་དེར་འགྱངས་དགོས་རྒྱུ་གི་མཐའ་མ་དེར། ཆགས་ཞེན་ཤོར་ནས་འཆིང་ཚར་དུས་ཚེ་གང་ཆོས་སྒྲུབ་བསྡད་པའི་ཆོས་པ་ཡིན་ན་ད་བཞག་ཚར་རེད། ཆོས་སྒྲུབ་ཚད་ཐམས་ཅད་ཀྱི་ཕན་ཐོགས་ངོ་མ་ཁ་ལག་ལེན་བསྟར་ནས་འགྱིང་མོ་འདི་མ་བྱུང་པ་རེད། འོ་དེ་དུ་གཅིག་པ་རེད་གསུངས་རེད། ཆགས་ཞེན་མེད་པ་བྱ་དགོས་གསུངས་རེད། དེའི་མཚམས་ནས་ད་གཤིན་པོ་རྗེས་འཛིན་གྱི་འཕོ་བ་ནི་གསུངས་རེད། ད་གཤིན་པོ་རྗེས་འཛིན་གྱི་འཕོ་བ་ཟེར་རྒྱུ་དེ་ད་གིན་གོང་ནས་ཧ་ལམ་ཞོག་ཞོག་ཞུས་ཚར་སོང་ཡ། ཤི་བོ་ཐམས་ཅད་ཀྱི་ཚེ་རྣམ་པར་ཤེས་པ་དག་པའི་ཞིང་ཁམས་ལ་ཡར་གཤེགས་མཁན་གཅིག་གི་བླ་མ་ཅིག་ཡོད་རེད། འཕོ་བ་སྟེར་མཁན་དེ་འོ་དེ་ཟེར་གྱི་ཡོད་རེད། དེ་འཕོ་བ་སྟེར་མཁན་གྱི་བླ་མ་དེ་ནི་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཅིག་དགོས། འཕོ་བ་འདེབས་པའི་དུས་ཀྱང་གསུངས་པ་རེད། ད་ལྟ་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཅིག་དགོས་གསུང་རྒྱུ་དེ་གས་ད་གིན་གོང་ནས་བཤད་ཚར། ཡ་གི་བླ་མ་ཁང་མ་ཐིག་མ་གི་ཕེབས་ཚར་འདུག་འོ་ཕ་གིའི་བླ་མ་དེ་འོ་ཁང་གི་མི་འདུག་ཅེས་ཅི་བྱེད་བཞིན་པ་རེད་འདུག་ཟེར་མི་འདྲ་ཅིག་རེད། ཁོ་ཤི་བའི་དུས་སུ་ནི་འཕོ་འདེབས་ཙམ་བྱེད་མཁན་མི་རག་པ་གསོལ་ཟས་དེ་འདྲ་ཐམས་ཅད་དེ་སྐུར་འདེབས་བྱས་བསྡད་པའི་གི་རྣམ་སྨིན། ལོག་ལྟ་བྱས་བསྡད་པའི་གི་རྣམ་སྨིན། བླ་མ་ལ་དད་པ་མེད་པའི་གི་རྣམ་སྨིན་དེ་འདྲ་འཕྲད་རྒྱུ་ཡོད་རེད་གོ། བརྒྱ་ཆ་100་ཡོད་རེད། དེ་ཡོད་བསམ་ནས་ཆགས་མེད་རིན་པོ་ཆེ་ཁོང་རྣམ་པ་ནང་གི་རི་ཆོས་སོགས་ལ་དེ་ནི་ཡང་ནས་ཡང་དུ་གསུང་དགོས་པའི་དོན་དག་དེ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ཙང་ནས་དེ་ནི་དུས་ནམ་རྒྱུན་བླ་མ་མེད་ས་གཅིག་ལ་ཚེ་བཅད་བསྡད་མཁན་གྱི་ནང་གསོལ་འདེབས་སྨོན་ལམ་དད་པ་དག་སྣང་ཡོད་པའི་གང་ཟག་དེ་སྨོན་ལམ་དེ་གསུམ་རྟགས་ཀྱི་ཚེ་འཕོ་བའི་གི་དུས་ཚོད་ལ་བླ་མ་ཡོད་པ་ཅིག་དང་ཏག་ཏག་འཕྲད་འགྲོ་རྒྱུ་ཅིག་དེ་འདྲ་ཡོད་ནི་ཅིག་རེད། དེ་འདྲ་འཕྲད་དགོས་ར། དེ་ལ་རྟོགས་པ་མཆོག་ལྡན་གྱི་སངས་རྒྱས་དངོས་དང་འཕྲད་དགོས་རེད་གསུངས་རེད། འཕྲད་ན་ད་གིན་གོང་ནས་བཤད་པའི་གི་ས་བཅུ་གི་རྟོགས་པ་ཅི་རིགས་ཡོད་བསྡད་པའི་གི་འཕགས་པའི་བྱང་ཆུབ་སེམས་དཔའ་དང་འཕྲད་དགོས་ཀྱི་ཡོད་རེད། འཕྲད་ན་དེ་རེད། ཐ་མ་ལ། ད་ད་གིན་གྱི་གཞོན་པ་སྔོན་དུ་གསུངས་པའི་བྱམས་སྙིང་རྗེ་ཅན་གྱི་གང་ཟག་ཅིག་རྒྱུ་ཟ་ཟན་གང་ཅིག་གི་རྟོགས་པ་ལ། རྒྱུ་ཟ་ཟན་གང་འདོད་པའི་གི་གང་ཟག་དེ་འདྲ་ཅིག་མ་ཡིན་པ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་པ་ཅིག་སྙིང་རྗེ་ཚད་ལྡན་དང་གི་མཐའ་མ་ཀུན་ནས་སློང་མཁན་དེ་འདྲ་ཅིག་གང་ཟག་ཅན་གྱིས་དེ་འཕོ་བའི་གི་གཞུང་རིམ་ཐམས་ཅད་ཚང་མ་ཆ་གཅིག་རྫོགས་པ་བར་དུ་གཞོན་པ་སྔོན་དུ་འགྲོ་ཚར་མཁན་དེ་འདྲ་ཅིག་དང་འཕྲད་དགོས་ཀྱི་རེད་གསུངས་པ་སྐད་ཆ་དེ་རེད། རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་དགོས་གསུངས་རེད། ཨེ་དགོས་ཟེར་ན་དགོས་རེད། དེ་མེད་ན་འཕོ་བ་སྟེར་ཆོག་གི་མ་རེད་ད། བཏབ་ན་སྡིག་པ་དཔེ་ཡོད་རེད་ཟེར་ནས་འཛེམ་བག་བྱེད་མི་བྱེད་ཁ་ཤས་དེ་ནོར་རེད་ད། ད་དེ་འདྲའི་ཅིག་གི་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཡིན་ན་ཡང་ཁྱོད་ཤི་བོ་དེ་ལ་ཕན་ཐོགས་ཨེ་ཐོགས་བསམ་རྒྱུ་ཅིག་གི་ཀུན་སློང་བཟང་པོ་ཙམ་ཡང་མེད་པ། བྱམས་སྙིང་རྗེ་ཙམ་ཡང་མེད་པ། རྒྱུ་ཟ་འདོད་དང་ཟས་ཁུར་འདོད་རྐྱང་རྐྱང་རྟོགས་པ་བཤད་ན་ནི་འོ་ད་དེ་ཁྱོད་ཀྱི་ཁྱོད་རྟོགས་པ་ཡོད་ཀྱི་ཅི་ཕན་དེ་ཁྱོད་ལ་གནོད་གི་རེད། ཤི་བོ་དེ་ལ་གནོད་འདུག་ཅིག་མ་གཏོགས་ཅི་བི་གི་ཕན་ཐོགས་དུ་མི་འགྲོ་བ་100%་རེད། དེ་མེད་པའི་སྟེང་དུ་བྱམས་སྙིང་རྗེ་ཕན་སེམས་ཁོ་ནས་ཀུན་ནས་བསླངས་པའི་ཆོས་ཅིག་སྒྲུབ་ན་ཆོས་པའི་ཕན་པ་100%་རེད། དེའི་ཐོག་ནས་དེ་ཐག་དེ་བཅད་འགྲོ་དགོས་ཀྱི་ཅིག་དེ་རེད། དེ་ཡིན་དུས་འཕོ་བ་འདེབས་པའི་གི་དུས་ཀྱང་ཕྱི་དབུགས་ཆད་ནས་ནང་དབུགས་མ་ཆད་པའི་གི་བར་དེར་འཕོ་བ་འདེབས་མཁན་དེ་རྟོགས་པ་དང་མ་ལྡན་ཡང་འཕོ་བའི་གི་དམིགས་པ་ཐེབས་པ་ཞིག་ཡིན་ན་ཕན་ཐོགས་གསུངས་རེད། ད་འཕོ་བ་བཏབ་པའི་གི་དུས་གསུངས་ཏེ་ཤི་བ་ཁོ་རང་དང་འབྲེལ་བའི་གི་འཕོ་བ་བཏབ་པའི་དུས་དེ་རེད་གོ། ད་གིན་གོང་ནས་ཞུས་ཚར་སོང་བ། ཕྱི་དབུགས་ཆད་ད་འབྱུང་བ་བཞི་གི་ཐིམ་རིམ་ཟེར་རྒྱུ་དེ་ཚོ་དང་གཅིག་པ་རེད། ཕྱི་དབུགས་ནི་ཆད་ནང་དབུགས་ནི་མ་ཆད་པ་ཟེར་དུས་ད་ཕྱི་ནང་གསང་གསུམ་གྱི་ལམ་རྣམ་པ་གསུམ་བཤད་རྒྱུ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དང་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ནས་བྱུང་བསྡད་པ་དེ་རེད་མ་གཏོགས་དེང་སང་གི་ཚན་རིག་པ་གིས་དེ་སྨན་པ་དེ་ཚོ་ཐམས་ཅད་ཀྱིས་ཤེས་ཀྱི་མ་རེད་གོ། འདི་ཕྱི་དབུགས་ལ་ཕྱི་རླུང་ཙམ་དེ་རེད་མ་གཏོགས། དེ་ཕྱི་ནང་གསང་གསུམ་གྱི་རླུང་གསུམ་ཟེར་དུས་གང་ལ་ཕྱི་གི་རླུང་དེ་ག་རེ་ཟེར་དགོས་ཟེར་ན་རླུང་འབྱུང་ལུགས་དེ་རེད། ཁ་དང་སྣ་གི་ནང་ནས་ཕར་རླུང་ཕར་བཏང་། དེ་ནས་དབུགས་དང་རླུང་དེ་ཚུར་ནང་ལ་རྔུབ། དེ་གཉིས་ཀྱི་འགྲོ་ལམ་གྱི་རྒྱུ་བ་མ་ཆད་པའི་སྟེང་དེ་ན་ཚེ་སྲོག་འཚོ་ནས་ང་ཚོ་བསྡད་དེ་ཡོད་རེད་བ། གསོན་པོ་ཐམས་ཅད་ཀྱི། དེ་གི་དབུགས་ཕྱི་ནང་གཉིས་ཀྱི་རྒྱུ་འདུག་རྒྱུ་བྱས་ད་ཕྱི་རླུང་ཟེར་གྱི་ཡོད་རེད། སྟོད་རླུང་དང་ཕྱི་རླུང་ཟེར་རྒྱུ་བྱས་འདི་རེད། དེ་ཕྱི་གི་རླུང་དེ་རེད། ད་ཕྱི་གི་རླུང་དེ་དང་ནང་གི་རླུང་ཟེར་དུས་སྒང་ལ་རྩ་དང་ཁྲག་གི་ནང་ལ་རྒྱུ་འདུག་གི་ཡོད་རེད། རྩ་རླུང་གི་ནང་ལ་ཁྲག་དང་རླུང་མཉམ་མཉམ་ཀ་འགྲོ་འདུག་ཁྲག་ཐམས་ཅད་དེ་རླུང་གིས་དེད་འདུག་གི་ཡོད་རེད་གོ། རྩ་གི་ནང་དེ་རྩ་ལ་དཀར་ནག་གཉིས་རེད། རྩ་དཀར་ཐམས་ཅད་དེ་ནི་ད་ཀ་ཡི་རྐང་ལག་ཐམས་ཅད་ཕར་རྐྱོང་མཛད་ཚུར་རྐྱོང་མཛད་བྱེད་ཀྱི་རྩ་རྒྱུད་དེ་རེད་བ། རྒྱུག་པ་ཟེར་འདུག་ཅིག་དེ་རེད། རྩ་དཀར། འོ་དེ་རེད། རྩ་ནག་ཟེར་རྒྱུ་དེ་དེ་ཁྲག་རྒྱུ་ས་གི་ཁྲག་ལམ་རེད། ཁྲག་རྒྱག་ས་ཁྲག་ལམ་རེད་དེ་རྒྱུ་རྒྱུ་ཁྲག་རེད། ཁྲག་ཁོས་སུས་དེད་དགོས་རེད་ཟེར་དུས་ཁོ་དང་དབྱེར་མེད་དུ་འདྲེས་བསྡད་པའི་རླུང་དེ་གི་ནང་རླུང་དེ་གིས་དེད་འདུག་དགོས་རེད། ཁྲག་གི་ནང་དུ་དབྱེར་མེད་དུ་འདྲེས་བསྡད་པའི་རླུང་དེ་ཡོད་ན་དེ་ཁྲག་དེ་རིམ་པ་བཞིན་དུ་དེད་འདུག་དགོས་རེད། དེ་སྡིག་པ་དེ་རྩ་འཁོར་ཐམས་ཅད་ཀྱི་རྩ་བ་དེ་སྙིང་འདྲེས་བསྡད་དེ་སྙིང་དེ་རིམ་པ་བཞིན་དུ་འཕར་འདུག་དུས་རྒྱུན་ཆད་མེད་པར་འཕར་འདུག་རེད། སྙིང་འཕར་རྒྱུ་དེ་དེ་ནི་ཕྱི་ནང་གསང་གསུམ་གྱི་གསང་བའི་རླུང་དེ་གིས་དེད་ཡོང་གི་ཡོད་རེད། གསང་བའི་རླུང་དེ་ཚེ་རྣམ་པར་ཤེས་པ་དང་འབྲལ་མེད་རེད། ཚེ་རྣམ་པར་ཤེས་པ་དེ་གང་ལ་གནས་དེ་རེད། སྙིང་གི་རྩ་འཁོར་ནང་ལ་གནས་དེ་ཡོད་རེད། སྙིང་གི་རྩ་འཁོར་ནང་གནས་ཙང་གསང་བའི་རླུང་དེ་གིས་སྙིང་དེ་འཕར་ཚད་ཞིག་ཡོང་། སྙིང་དེ་འཕར་ཡོང་དུས་སྙིང་རྩ་དང་འབྲེལ་ཚད་ཀྱི་རྩ་རླུང་ཐམས་ཅད་དེ་དེ་ནི་རླུང་གིས་དེད་ཡོང་རེད། དེའི་རླུང་གི་ནང་རླུང་གིས་དེད་ནས་ཁྲག་ཐམས་ཅད་དེ་དེ་ཞེས་ཀ་ཡི་རྐང་ལག་ལ་སོགས་པ་མགོ་སྐུད་བར་གསུམ་ཚང་མ་ཐམས་ཅད་ཀྱི་དེ་ཁྲག་རྒྱུ་ས་བྱས་པའི་ཁྲག་རླུང་ཐམས་ཅད་ཀྱི་ནང་དུ་དེ་ཁྲག་དེ་སྣ་ཡང་མི་བཅུག་ནས་དེ་རེད་རླུང་དེ་གིས་དེད་འདུག་གི་ཡོད་རེད། དེ་གི་ད་ཁྲག་དེ་བཞིན་བྱས་ད་ནང་གི་རླུང་ཟེར་རྒྱུ་ཅིག་དེ་རེད། ནང་གི་རླུང་དེ་འགགས་ནས་ཁྲག་འགྲོ་རྒྱུ་རྫོགས་ཚར་དུས་གཡོ་འགུལ་བྱེད་རྒྱུ་མེད་ཚར་དུས། དེ་ནས་ཤི་ཚར་རེད་མི་དེ། རྐང་པའི་ནང་ལ་ཁྲག་རྒྱུ་བ་འགགས་སོང་ན་རྐང་པ་དེ་ནས་ཚོར་བ་མེད་མི་རིགས་རུལ་ཡོང་གི་འདུག་བ། ང་ཚོ་ག་རེ་ཟེར་གི་རེད། ཁ་སང་གོང་ནས་ཞུས་པ་ནང་གི་རྩ་སྒྲིག་ན་ས་དེ་རེད་བ་ཡ། ལག་པའི་ནང་ལོགས་ལ་ཁྲག་གི་ནང་གི་རླུང་དེ་འགགས་སོང་ན་ཁྲག་འགག་འགྲོ་གི་འདུག་བ། ཁྲག་འགག་ཚར་དུས་གང་ན་དེ་ནས་ལུས་ལ་ཚོར་བ་མེད་མི་རིགས་དེ་ཤ་རྐང་ཟེར་འདྲ་ལྕེ་རྐང་རྐང་རེད་ཡོང་གི་འདུག་བ་ཡ། ཡིན་ན་ཡང་རྐང་ཡ་དང་ལག་ཡ་དེ་འདྲ་སྲོག་དང་ཁ་ཐུག་འབྲེལ་བ་མེད་དུས་ཤི་ཐུབ་གི་མི་འདུག་བ། དེ་ལོ་ཟླ་ཁ་བོད་ནས་ཡང་སྒོ་ཤིག་རོ་ཡིན་མི་གཅིག་སྒོ་ཤིག་གསོན་པོ་ཡིན་མི་གཅིག་དེ་འདྲ་མང་པོ་ཡོད་པ། གཅིག་གནད་འགག་དེ་ཡོ་ཤེས་ལ་ད་རུང་ཁྲག་དང་མཉམ་དུ་ནང་རླུང་དེ་རྒྱུ་འདུག་གི་ཡོད་རེད། རྩ་དེ་འཕར་འདུག་གི་ཡོད་རེད། ཡོ་ཤེས་དེ་ལ་དེ་ནི་ནང་རླུང་དེ་གི་རླུང་གི་ཁྲག་དེ་ཟེར་གི་རླུང་དེ་འགྲོ་ལམ་དེ་འགག་ཚར་དུས། དེ་འགྲོ་མི་ཐུབ་ནས་རྩ་འཕར་རྒྱུ་ཡོད་མ་རེད། རྩ་འཕར་རྒྱུ་མེད་ཚོར་བ་ཐམས་ཅད་མེད་ནས་དེ་བསྡད་དུས་ཀྱི་ཅིག་དེ་རེད། དེ་ཡིན་དུས་ད་ནང་རླུང་ཡོད་མེད་ཀྱི་རྟགས་འདྲ་པོ་དེ་རྩ་འཕར་དུ་མེད་པ་བལྟ་དགོས་རེད། སྐད་ཀྱི་ནང་ནས་སྐད་རྩ་ལྷན་ལྷན། སྙིང་གི་ནང་ལོགས་སྙིང་དེ་སྙིང་རྩ་དེ་གསང་རླུང་གི་དེ་ནས་ཡ་འགུལ་ཤུགས་གཏོང་འོང་དུས་དེ་དང་མཉམ་དུ་ཅིག་སྐད་ཀྱི་སྐད་རྩ་འཕར་འདུག་གི་ཡོད་རེད། ལག་པའི་ལག་རྩ་འཕར་འདུག་གི་ཡོད་རེད། རྐང་པའི་རྐང་རྩ་དང་བརླ་གི་བརླ་རྩ་ཐམས་ཅད་ལྷན་ལྷན་འཕར་འདུག་གི་ཡོད་རེད། དེ་འཕར་འདུག་གི་ཅིག་དེ་འགུལ་ཤུགས་གཏོང་རྒྱུ་འགྱུར་ན་ད་དེ་ནང་གི་རླུང་རེད། དེ་དང་ཕྱི་རླུང་གཉིས་ཁ་ཁ་རེད་གོ། ཕྱི་རླུང་དཔེར་ན་ཕྱི་གི་རླུང་དེ་དབུགས་ཕྱི་ལ་ཕར་གཏོང་རྒྱུ་མི་འདུག་ཚུར་རྔུབ་རྒྱུ་མི་འདུག་ཕྱི་ནང་གཉིས་ཀྱི་རླུང་རྒྱུ་བ་དེ་ཆད་ནས་སྐར་མ་ཁ་ཤས་རེ་ཚར་སོང་ན་ཡང་ད་རུང་སྐད་རྩ་ནི་ལྷན་ལྷན་འཕར་འདུག་རྒྱུ་ཅིག་ལག་རྩ་འཕར་འདུག་རྒྱུ་དེ་སོགས་ཐམས་ཅད་ད་རུང་ནང་རླུང་འགག་མི་འདུག་ཟེར་བའི་སྐད་ཆ་དེ། ད་སྐབས་དེ་དུས་དེ་འཕོ་བ་གཏད་རྒྱུ་གི་འགོ་བཙུགས་དགོས་ཀྱི་རེད་གསུངས་རེད། ད་གསང་བའི་རླུང་དེ་ཟེར་མཁན་དེ་སྲོག་གི་དབང་པོ་ཁོ་རང་དང་དེ་སྲོག་རླུང་གཉིས་པོ་དེ་གནས་ས་གཅིག་པ་རེད། གནས་སྟངས་གཅིག་པ་རེད། སྲོག་རླུང་འཕོ་བ་དང་གསང་བའི་རླུང་འཕོ་བ་དང་སྲོག་འཕོ་ལེ་གཉིས་པོ་དུས་མཉམ་རེད། སྲོག་རླུང་ཞུགས་པ་དང་སྲོག་དེ་ནང་ལ་དེ་ནས་ཉིང་མཚམས་སྦྱོར་དུ་ཞུགས་པའོ། དེ་ཉོ་དེ་འདྲ་གཅིག་པ་རེད། གསང་བའི་རླུང་དེ་གསང་བའི་རླུང་དེ་ཧ་ཅང་གི་དེ་ནས་སྙིང་གི་ནང་ལོགས་དང་འབྲེལ་བསྡད་པ་ཅན་གྱི་ཡིན་དུས། ཚེ་གི་སྲོག་ཏུ་དབང་པོ་འགྱུར་ལྡོག་དེ་ཡོད་པ་དུས་མཉམ་མེད་པ་དུས་མཉམ་གྱི་འགྱུར་བ་དུས་མཉམ་ཅན་གྱི་དེ་ནི་སྲོག་གི་གླང་པོ་ཧ་ཅང་ཤེས་པ་དཀའ་བ་ཅན་གྱི་རེད། དེ་ཤེས་ཐུབ་ཀྱི་མ་རེད། དེ་སྲོག་གི་དབང་པོ་གི་ཕྱི་ལོགས་ལ་འཕོ་བ་དང་དེ་ནི་གསང་བའི་གི་རླུང་ཟེར་ཕྱི་ལ་ཤོར་བ་ནི་དོན་དག་གཅིག་པ་རེད། གསང་རླུང་ཕྱི་ལ་ཤོར་བ་དང་ཚེ་ཕྱི་ལ་འཕོ་བ་དང་སྲོག་ཆད་པ་ཟེར་རྒྱུ་དང་དེ་གཟུགས་ཤེས་ཁ་བྲལ་བ་ཟེར་རྒྱུ་གི་མཐའ་མ་དེ་དག་ཐམས་ཅད་དོན་དག་གཅིག་པ་རེད། དེ་གཟུགས་ཤེས་ཁ་བྲལ་བ་དང་མཉམ་དུ་དེ་གསང་བའི་གི་རླུང་དེ་སྙིང་རྩ་ནས་ཕྱི་ལ་འཕར་འགྲོ་གི་རེད། ཕྱི་ལ་ཤོར་འགྲོ་གི། དེ་ཤོར་ཚར་དུས་ཤི་ཚར་བ་གི་རོ་འགྱུར་འགྲོ། དེ་འདྲ་རེད། ད་དེ་ཡིན་དུས་ཕྱི་རླུང་ཆད་ནང་རླུང་མེད་ཟེར་དུས་ཕྱི་གི་རླུང་འགྲོ་འོང་ཁ་སྣ་གཉིས་ནས་དབང་བསྒྱུར་རྒྱུ་ནས་དབུགས་བསྒྱུར་རྒྱུ་ནས་ཆད་ཚར། ཡིན་ན་ཡང་སྐེ་རྩ་འདྲ་པོ་དང་བརླ་རྩ་འདྲ་པོ་ད་རུང་དེ་ཙམ་འཕར་འདུག་རྒྱུ་ཡོད་པ་དེ་ད་དེ་ལ་ནང་རླུང་མ་ཆད་པ་ཕྱི་རླུང་ཆད་ནས་ནང་རླུང་མ་ཆད་པ་ཟེར་རྒྱུ་དང་ཕྱི་དབུགས་ཆད་ནས་ནང་དབུགས་མ་ཆད་པ་ཟེར་སྐབས་དེ་རེད། ད་དེ་དུས་དེ་རང་ཉིད་རང་དུ་འཕོ་ཐུབ་ཀྱི་ཡོད་ན་ཡང་། ད་དེ་སྲོག་ཟད་ལ་སོགས་པ་དང་དེ་འདྲའི་གི་མྱ་ངན་ཞིག་མ་སླེབས་པ་རང་གི་རང་འཕོ་བ་བྱུང་གི་ཡིན་ན་རང་གི་རང་སྤར་དོ། དེ་དུས་སྤར་དགོས་ན་ད་སྤར་བའི་དུས་ཚོད་རེད་གསུངས་རེད། བླ་མ་གཅིག་གིས་ཤི་བོ་གཞན་དག་ཅིག་སྤར་དགོས་ཀྱི་ཡོད་ན་ཡང་ད་བླ་མས་སྤར་བའི་དུས་ཚོད་དེ་དུས་རེད་གསུངས་པ་ཅིག་དེ་རེད། ཕྱི་དབུགས་ཆད་ལ་ནང་དབུགས་མ་ཆད་པའི་བར་དེ་གསུངས། ད་དེ་སྨན་པ་དང་ཌོག་ཊར་དེ་སོགས་ཐམས་ཅད་ཀྱིས་རྩ་འཕར་རྒྱུ་དེ་ཧ་ལམ་མེད་ཚར་དུས་ནས་ཤི་ཚར་གི་ཟེར་གི་རེད་བ། ང་ཚོ་གི་ནང་པའི་གི་གཞུང་འདི་ཚོ་ཐམས་ཅད་དུ་ཁྱད་པར་དུ་ཉམས་ལེན་ཁྱད་པར་ཅན་ཡོད་མཁན་དེ་ཚོ་ཐམས་ཅད་ནི་ཕྱི་རླུང་ནི་ཆད་ཚར་ཏེ་དབུགས་ཀྱི་རྒྱུ་བའང་ཡོད་མ་རེད། ནང་རླུང་འགག་སྟེ་རྩ་ཐམས་ཅད་ཡང་འཕར་རྒྱུ་ཡོད་མ་རེད། སྐེ་རྩ་འཕར་གི་མ་རེད། བརླ་རྩ་འཕར་གི་མ་རེད། རྩ་ཐམས་ཅད་འཕར་རྒྱུ་རྫོགས་ཚར་རེད། ཡིན་ན་ཡང་སྲོག་རླུང་དེ་ད་རུང་ལ་ཡང་བསྡད་དེ་ཡོད་པའི་སྲོག་གི་དབང་པོ་དེ་མི་ན་བསྡད་ནས་དེ་ཐུགས་དམ་བསྡད་ཟེར་ཏེ་བླ་མ་ཚད་ལྡན་གྱི་ཉམས་ལེན་ཅན་གྱི་གང་ཟག་ཡིན་ན་ནི། ཐུགས་དམ་བསྡད་ནས་བདུན་ཕྲག་རེ་རེ་གཉིས་རེ་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་ནི་སྒོམ་པ་ཏིང་ངེ་འཛིན་གྱི་ད་གིན་གོང་ནས་ཞུས་པ་ནང་བཞིན་ཅན་གྱི་དཀར་དམར་ལམ་གསུམ་གྱི་སྣང་བ་ཐམས་ཅད་སོ་སོར་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་གྲོལ་བ་ལམ་དུ་བྱེད། དེའི་སྟེང་དུ་ནི་གྲོལ་བའི་གི་ཆེད་དུ་གྲོལ་བ་བྱེད་བཞིན་པ་གྲོལ་བཞིན་པ་གྲོལ་བ་བྱེད་པའི་སྒོམ་པ་ཉམས་མྱོང་གི་སྟེང་དུ་གནས་བཞིན་པ། རྩེ་གཅིག་པའི་བྱ་བ་བྱེད་བཞིན་པ་རིགས་འདི་ཡོད་རེད། དེ་འདྲའི་བྱེད་བཞིན་པ་མ་ཟད་ཀྱི་བར་དུ་ལ་དེ་ཞག་པོ་བདུན་ཕྲག་འགོར་ན་བདུན་ཕྲག་བར་དུ་ཐུགས་དམ་འདུག་ཟེར་འདུག་ཅིག་ཕྱིན། ད་རུང་ལ་ཡང་ལུས་ལས་སྲོག་གི་དབང་པོ་ཕྱི་ལ་དོན་ཚར་ཡོད་མ་རེད། སྲོག་གི་དབང་པོ་ཕྱི་མི་དོན་པ་དེ་སུས་འཚོ་འདུག་གི་ཡོད་ཟེར་ཏེ་གསང་བའི་གི་རླུང་དེ་ཚེ་སྲོག་རྣམ་པར་ཤེས་པ་དང་གསང་བའི་གི་རླུང་དེ་གི་འཚོ་དེ་བསྡད་ཡོད་རེད། ཕྱི་ལ་དོན་ཡོད་མ་རེད། འོ་ད་དེ་ཐུགས་དམ་པ་ཟེར། ད་དེ་ཚན་རིག་པ་ཐམས་ཅད་ཀྱིས་འོང་དེ་ཤེས་ཀྱི་མ་རེད། དེ་ནང་པ་སངས་རྒྱས་པའི་ཁྱད་ཆོས་གཅིག་དེ་རེད། ཡང་སྡིག་ཅན་གྱི་གང་ཟག་ཧ་ཅང་གི་སྡིག་པ་ཆེ་བའི་གང་ཟག་དེ་འདྲའི་གི་སྡིག་ཅན་ཅིག་ཡིན་ན། ད་ཚང་གི་གོང་ནས་ཞུས་པ་ནང་བཞིན་ཅིག་བར་དོ་མེད་པ་གི་མ་གི་གི་ཡི་དྭགས་ལ་སོགས་པར་སྐྱེ་འགྲོ་བ་ཅིག་དེ་འདྲའི་ཟེར་འདུག་བ། འདྲེ་འབྱུང་པོ་སྐྱེ་འགྲོ་གི། དེ་སོགས་ཐམས་ཅད་ཀྱི་སྡིག་ཅན་དེ་འདྲ་ཡིན་ན་ཡང་དེ་འདྲའི་རེད་གོ། ཕྱི་གི་རླུང་དེ་རྫོགས་ཏེ་དབུགས་འབྱུང་རྔུབ་མེད་པ་དབུགས་གཏོང་རྒྱུ་མེད་པ་རེད་ཚར། ནང་གི་རླུང་དེ་ནང་རླུང་ཆད་རྫོགས་ནས་རྩ་འཕར་རྒྱུ་ཐམས་ཅད་མེད་ཚར། ཡིན་ན་གསང་བའི་གི་རླུང་དེ་ཁོ་ལམ་སང་འདྲེ་སྲིན་གདུག་པ་ཅན་དུ་ཕར་གྱུར། འདྲེ་སྲིན་རེད་ཚར་དུས་གོང་ལ་དེ་རང་གི་བསགས་པའི་རྒྱུ་ནོར་ལ་སོགས་པ་ལ་ཆགས་ཞེན་མ་ཆོད་པ་མ་ཟད་རང་གི་ཕུང་པོ་དང་བཅས་པ་ཐམས་ཅད་ཆགས་ཞེན་མ་ཆོད་པའི་རྒྱུ་མཚན་ཁོ་རོ་ལ་ཚུར་ཞུགས། ཡང་ནས་ཚུར་ཞུགས་ནས་དེ་ནས་ང་རང་གི་ཕུང་པོ་ཡིན། ང་རང་མགོ་ཡིན། ང་རང་ལག་པ་ཡིན་སོགས་ལུས་འདི་ང་རང་གི་ཡིན་པ་ཅིག་གིས་ད་རུང་བདག་ཏུ་བཟུང་ནས་འདྲེ་འབྱུང་པོ་དེ་དག་གི་ལུས་ལེན་ནས་དེ་འདྲེ་སྲིན་གདུག་པ་ཅན་དེ་ཚུར་འཛིན། དེ་ཁ་ཤས་ནི་རོ་ལངས་འོང་མི་དེ་འདྲ་ཡོད་རེད་བ། རོ་ལངས་བརྒྱད་ཟེར་དེ་དེ་འདྲ་ཞིག་ལངས་འགྲོ་གི་ཡོད་རེད། དེ་རོ་ལངས་བརྒྱད་ཐུབ་མཁན་དེ་འདྲ་མིན་ན་ཡང་རོ་ལངས་མ་ཐུབ་ན་ཡང་མདོར་ན་ཅིག་ཐུགས་དམ་བསྡད་ཟིན་ནང་གི་བྱས་ནས་ཁོ་ཕྱི་ལོགས་དོན་རོགས་མི་བྱེད། འདྲེ་སྲིན་གདུག་པ་ཅན་གྱི་སྐྱེ་བ་ལེན་ཚར་དུས་ཚུར་ཕྱིར་ཕར་དོན་མི་ཐུབ། ཆགས་ཞེན་དེ་གིས་གཏོང་མི་ཐུབ། བློས་གཏོང་མི་ཐུབ། ཕུང་པོ་བློས་གཏོང་མི་ཐུབ། དེ་ལ་བདག་ཏུ་འཛིན། དེ་དེ་ལ་གནོད་པ་བྱེད་མཁན་ཕུང་པོ་འདིར་ཅིག་མེ་སྲེག་གཏོང་མཁན་ཡིན་ན་དེ་ལ་གནོད་པ་བྱེད། ཕུང་པོ་སྲེག་དགོས་བྱེད་མཁན་གྱི་བླ་མ་ཐུགས་རྗེ་ཅན་དང་ནུས་པ་ཅན་ཅིག་མེད་ན་བླ་མའང་དེ་ནི་སྨྱོ་འགྲོ་རྒྱུ་ཅིག་ཤི་འགྲོ་རྒྱུ་ཅིག་འདས་འགྲོ་རྒྱུ་ཅིག་ཕུང་པོ་མེ་སྲེག་གཏོང་མཁན་འདྲ་པོ་དང་དོང་ནང་ལ་སླེབས་དགོས་པའི་འདྲ་པོ་དེ་སོགས་ཐམས་ཅད་བུ་བརྒྱུད་ཀྱིས་བྱས་ན་ཡང་བུ་བརྒྱུད་ཐམས་ཅད་ཟླ་བ་གཅིག་མ་གཏོགས་མི་བརྟན་པ་ལོ་གཅིག་མ་གཏོགས་མི་བརྟན་པ་བསད་དགོས་རྒྱུ་ལ་སོགས་པ་དེ་ཁོ་འདྲེ་སྲིན་དུ་གྱུར། ཁོ་གི་ཕར་ལ་ཕུང་པོ་མེ་སྲེག་གཏོང་ཞིག་བསམ་དུས་གང་ལ་ཁོས་དགྲ་ལན་ཤ་ལན་འདྲ་པོ་ཚུར་ལེན་ཨེ་ཐུབ་བལྟས་ནས་དེ་འདྲེ་སྲིན་གདུག་པ་ཅིག་དེ་འདྲ་འབྱུང་འགྲོ་དཔེ་མང་པོ་རེད། དེ་དག་ཐམས་ཅད་དང་ཐུགས་དམ་སྙིང་པོ་དེ་ནོར་དཔེ་མང་པོ་ཡོད་རེད་གོ། ཕར་བལྟས་ན་ཐུགས་དམ་བསྡད་བསྡད་པའི་བཟོ་འདྲ་དེ་ཡིན་ན་ཡང་ཆོས་ཉམས་མྱོང་ཅན་གྱི་གང་ཟག་བལྟས་ན་དུ་རྩ་ནས་འདྲ་གི་མ་རེད། ཁོ་འདྲེ་སྲིན་གདུག་པ་ཅན་དུ་གྱུར་ནས་རོ་ལངས་ཅིག་བྱེད་རྒྱུ་ཅན་གྱི་རོ་དེ་དང་། རོ་ཚུར་འདྲེ་སྲིན་ཞུགས་བསྡད་པ་དེ་དང་ལྷ་ཐུགས་རྗེ་ཅན་དང་རྟོགས་པ་མཆོག་ལྡན་ཅན་གྱི་གང་ཟག་ཐུགས་དམ་བསྡད་པ་གཉིས་པོ་དེ་མི་འདྲ་བའི་རྟགས་མཚན་དང་དཔེ་མང་པོ་རེད་དེ། དེ་ཉམས་མྱོང་ཅན་གྱི་ཆོས་པ་ཅིག་ཤེས་ཐུབ་ཀྱི་མ་རེད་དེ། གོ་ཚོད་གཅིག་པོ་གཅིག་གིས་དེ་དབྱེ་འབྱེད་ཐུབ་མཁན་ཅིག་མ་རེད་དེ། ཉམས་མྱོང་གཅིག་གི་སྒོ་ནས་དབྱེ་འབྱེད་ཞིག་ཐུབ་དགོས་རེད། དེ་ཉམས་མྱོང་ཡོད་མཁན་དེ་ཆོས་པ་ཚད་ལྡན་ཅིག་གིས་ང་ཚོ་ནམ་རྒྱུན་ཟེར་གྱི་ཡོད། ཆོས་པ་ཚད་ལྡན་ཅིག་ཡིན་ན་ཤི་མ་མྱོང་ན་ཡང་ཤི་བ་ལ་ཉམས་མྱོང་ཡོད་མཁན་ཅིག་ཤི་མྱོང་མཁན་ལྟ་བུའི་ཉམས་མྱོང་དང་ལྡན་པ་ཅིག་དགོས་ཟེར་གྱི་དེ་འདྲའི་གི་དེ་ནས་ཆོས་པ་ཚད་ལྡན་ཚང་ཅིག་སོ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 ་ཤེས་ཀྱི་ཡོད་རེད། འོ་དེ་ལྟ་བུ་འགྲོ་གི་རེད་གསུངས་རེད། ད་དེ་འདྲ་ཅིག་གི་རྟོགས་པ་མཆོག་ལྡན་ཅིག་གི་གང་ཟག་རབ་ཅིག་ས་ཐོབ་པ་དང་སངས་རྒྱས་ཐོབ་པའི་འཕགས་པ་ལྟ་བུ་དེ་འདྲའི་མིན་ན་ཡང་གསུངས་རེད། རྟོགས་པ་དེ་འཕོ་འདེབས་བྱེད་མཁན་དེ་ནི་རྟོགས་པ་མཆོག་ཏུ་མ་ལྡན་ན་ཡང་འཕོ་བའི་དམིགས་པ་ཐེབས་པ་ཞིག་ཡིན་ན་ཕན་ཐོགས་གསུངས་འདུག་འཕོ་བའི་དམིགས་པ་ཐམས་ཅད་གང་ནས་ད་གི་ག་རེ་ཟེར་གི་སྐུ་གསུམ་རྒྱལ་བའི་ཞིང་ཁམས་ནི་འཕོ་བ་དེ་འཕོ་ས་བྱེད་པའི་གི་ཡུལ་གྱི་འདུ་ཤེས། འོ་རྩ་དབུ་མ་ནི་འགྲོ་ས་བྱེད་པའི་ལམ་གྱི་འདུ་ཤེས། ཚེ་རྣམ་པར་ཤེས་པ་འགྲོ་བའི་གི་འགྲེང་བུ་གི་འདུ་ཤེས། རང་ཉིད་དེ་ལ་གྲོགས་དན་བྱེད་པ་དང་ལམ་སྟོན་བྱེད་པའི་གི་བཤེས་གཉེན་དམ་པ་ཡིན་པ་ཅིག་དེ་ལ་ཕན་ཐོགས་འདོད་ཀྱི་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་ནས་སློང་དགོས་པའི་འཕོ་བའི་གི་སྦྱོང་བ་སྔོན་དུ་འགྲོ་ཚར་བའི་ཉམས་མྱོང་གིས་ལྡན་པ་ཅིག་གང་ཟག་ཅིག་ཡིན་ན། ས་ཐོབ་ཀྱི་འཕགས་པ་འདྲ་བོ་དང་ལམ་རྒྱུད་ལྡན་གྱི་གང་ཟག་འདྲ་བོ་དེ་འདྲ་མིན་ན་ཡང་། གཞན་ཕན་བྱམས་སྙིང་རྗེ་གཉིས་ཀྱི་ཀུན་སློང་དུ་ལྡན་པ་ཅན་གྱི་ནི་ཕན་ཐོགས་ཀྱི་རེད་གསུངས་རེད་འདི། དམིགས་བསལ་དུ་གསུངས་འདུག་བ་འདི་ནས། དེ་དམིགས་བསལ་དུ་འབུར་དུ་བྱས་ནས་ནི་མཁན་པོ་ངག་དགའ་ཚང་གིས་གསུངས་པ་རེད་དེ། འདི་དག་ཐམས་ཅད་གསུངས་པ་ལ་ཡིན་གཅིག་མིན་གཅིག་གོ་རྒྱུ་ཆེན་པོ་ཞེ་དྲག་ཡོད་རེད་མ་གཏོགས། དེ་ཇོ་བོ་རྗེ་གིས་གསུངས་པ་ལྡོང་ལྡོང་དེ་དང་མི་ལ་རས་པས་གསུངས་པ་ལྡོང་ལྡོང་དེ་ལ་བལྟས། འོ་ད་ཤི་བོ་གཅིག་གི་མགོ་ལ་བླ་མ་གཅིག་གིས་སྤྲུལ་སྐུ་གཅིག་གིས་འཕོ་བ་སྟེར་གི་མཁན་པོ་གཅིག་འཕོ་བ་སྟེར་ཟེར་དཔེ་རེད་ཟེར་ཁོ། ཁ་ཤས་ཀྱིས་ཅི་ཡང་མི་ཤེས་པའི་ཤེས་མདོག་བྱས་ནས་ཡང་འཕོ་བ་སྟེར་བའི་གང་ཟག་ལ་སྙད་བཀོད་ནས་ཁྱོད་འཕོ་བ་སྟེར་སྙིང་ཆེ། ཁྱོད་སངས་རྒྱས་རེད་པས། སངས་རྒྱས་མི་ཅུང་ཡིན་མདོག་ཞིག་རེད། ས་ཐོབ་མི་ཅུང་ཡིན་མདོག་ཞིག་རེད་ཟེར་ནས་ཁ་ཤས་ཀྱིས་ཆོས་དཔེ་ཆ་འདྲ་ཏོག་ཙམ་གོ་མྱོང་འདྲ་ཡོད་འདུག་མི་ཆེ། དོན་དག་ནི་མི་ཤེས་མི་ཆེ་ཨེ་རེད། དེ་སོགས་ཐམས་ཅད་དེ་སོགས་འཕོ་འདེབས་བྱེད་པའི་བླ་མ་ལ་ཚུར་སྙད་བཀོད་འདུག་སྡིག་སྡིག་ཕོད་འདུག་མང་པོ་ཡོད་རེད་གི། དེ་སོགས་ཐམས་ཅད་དོན་དག་དེ་མ་ཤེས་གསུངས་པའི་རྒྱུ་མཚན། ཤོད་བྱས་ནས་དཔལ་སྤྲུལ་རིན་པོ་ཆེ་ཤེས་བ་དེ་རེད། ས་ཐོབ་གང་ཟག་མིན་ན་ཁ་རོག་མ་བསྡད་ཟེར་རྒྱུ་ཅིག་དེ་སོགས་ཐམས་ཅད་ནི་འཕོ་ད་ཟ་རྒྱུ་ཡོད་ས་གི་ལུགས་སྲོལ། དུ་རྫ་ཞིག་ཁ་བ་དང་མ་མགོ་ལོག་ཤོག་དེ་རིང་ཁ་སང་ཡོད་ཀྱི་ཡོད་མེད་མི་ཤེས། དེའི་ལུགས་སྲོལ་དེ་གནའ་སྔ་མོ་ཡོད་པ་རེད། དེ་འདྲའི་ལུགས་སྲོལ་ཅན་ལ་དེ་ནི་ཁ་རོག་འཕོ་ད་ཟ་ཁ་མ་འགྲོ་མ་གཏོགས་བྱེད་པའི་ཡ་མི་དགོས་རྒྱུ་མཐོ་འགྲོ་ཟེར་གྱི་རྒྱུ་ཞིག་གི་རེད་བ། སུ་འདྲ་ལྟ་བུ་ཡིན་ནའང་། དེ་དེ་འདྲའི་གི་ལུགས་སྲོལ་མེད་ས། དཔེར་ན་ང་ཚོ་སྡེ་དགེ་ཕྱི་ནང་ལྟ་བུ་རེད། ང་ཡོད་ས་སྡེ་དགེ་རེད། སྡེ་དགེ་ཕྱི་ནང་དེ་སོགས་ཐམས་ཅད་ཀྱི་འཕོ་བ་སྟེར་མཁན་གྱི་བླ་མ་རག་ན་འཕོ་བ་ཐེབས་པའི་རྟགས་དེ་མ་བྱུང་བར་དུ་ལ་བླ་མ་སྐོར་རེ་ཞིག་སྟེར་རྒྱག་གི་རེད། སྐོར་རེ་ཞིག་སྟེར་ན་ཡང་འཕོ་ད་ཟ་རྒྱུ་ཡོད་ནི་མ་རེད། ཁོ་རྒྱུ་ཡོད་མཁན་ཡིན་ཀྱང་འདྲ་མེད་མཁན་ཡིན་འདྲ་ཅེས་འབྱོར་བ་དེ་ཅི་དེ་ཕུལ་རྒྱུ་རེད། རག་ན་བླ་མ་དཀོན་མཆོག་རེད། མ་རག་ན་ཡང་ཁོ་རག་མ་སོང་ཟེར་ས་དེ་འཕོ་ད་ཁྲེལ་དགོས་ཟེར་ས་ཅི་ཡོད་མ་རེད། ཁོ་ལུང་གི་འགྲོས་འགྲོ་གཏོང་རོགས། དེ་སོགས་ཐམས་ཅད་ལ་ཕན་ཆེ་ཐུང་ཆུང་ཐུང་མ་གཏོགས་ཕན་སེམས་ཅིག་གི་ཀུན་ནས་སློང་ན་དེ་ནི་གནོད་བྱེད་ཀྱི་མ་རེད་གསུངས་པའི་གི་དོན་དག་དེ་བཤད་རྒྱུ་ཅན་དེ་དཔེ་གོ་རྒྱུ་གི་དོན་དག་དམིགས་བསལ་དུ་མཁན་པོ་ཚང་གི་འདི་ནས་ཞིག་མ་གསུངས་འདུག་པའི་དོན་དག་དེ་སོགས་ཐམས་ཅད་རེད། ཕན་ཐོགས་གསུངས་རེད། དམིགས་པ་ཐེབས་པ་ཞིག་ཡིན་ན་ཕན་ཐོགས་གསུངས་རེད། དོན་དམ་བྱང་ཆུབ་སེམས་དང་མ་ལྡན་ཡང་གསུངས། དོན་དམ་བྱང་ཆུབ་སེམས་དེ་མཐོང་ལམ་གྱི་རྟོགས་པ་སྒོམ་ལམ་གྱི་རྟོགས་པ་མདོར་ན་ས་བཅུ་པའི་གི་རྟོགས་པ་དེ་ཟེར་གྱི་ཡོད་རེད། ས་བཅུ་གི་རྟོགས་པ་རང་རྒྱུད་ལ་མེད་ཀྱང་མ་ལྡན་ཡང་ཟེར་དུས་གང་ལ་ས་ཐོབ་འཕགས་པ་མིན་ན་ཡང་ཟེར་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཅིག་ཡོད་ན་ཡིན་ཟེར་ཕན་ཐོགས་གསུངས་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ནི་ད་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཀུན་རྫོབ་བྱང་ཆུབ་སེམས་ཤིག་ངོ་མ་ཚད་ལྡན་ཡིན་ན་མཐོང་ལམ་ཡན་ཆོད་ཀྱི་འཕགས་པའི་རྟོགས་པ་མེད་ན་ཡང་ཚོགས་ལམ་གྱི་རྟོགས་པ་སྦྱོར་ལམ་གྱི་རྟོགས་པ་ཡོད་ན་ཕན་ཐོགས་འདུག་དོ་ཨ་ཅང་ཅང་། དེ་མེད་ན་ཡང་གཞན་ཕན་གྱི་བྱམས་སྙིང་རྗེ་ཚད་ལྡན་གཅིག་གི་གང་ཟག་ཅིག་ཡོད་ན་ཕན་ཆེ་ཐོགས་ཆུང་དུ་ཐོགས་ངེས་ཅན་རེད། ཤི་བོ་དེ་ལ་ཕོ་ལུ་ཚ་རེ་ཚ་པ་རུ་ཅིག་དོ། ཁྱེད་རང་རྒྱུ་ཟས་ཟས་འདོད་ཀྱི་སྟེང་དུ་རེ་མ་འདུག་ནས། ཤི་བོ་དེ་ལ་ཕན་བདེ་ཐོབ་པའི་རེ་བ་ཆེན་པོ་ཅིག་བརྒྱབ་ནས་དེའི་སྟེང་དུ་བློ་རྩེ་འདུན་མ་བཤམས་ནས་ཕོ་ལུ་ཚ་རེ་ཚ་འདོན་རོགས་བྱས་ན་ཕན་ཐོགས་ངེས་ཅན་རེད། དེ་ལྟ་བུའི་འདི་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཡོད་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་བསམ་ནས་མ་གསལ་བཤད་བྱས་འདུག་བ། ཁྱེད་རྣམས་མ་བརྗེད་པ་བློ་ལ་ཟུངས་ཨ། མ་གཏོགས་རྒྱུ་བོད་ཀྱི་ད་ཡང་བསྐྱར་ཡང་བསྐྱར་བཤད་དགོས་ཀྱི་མི་འདུག་ཇོ་བོ་རྗེ་དང་མི་ལ་རས་པའི་གི་ཚིག་དུམ་དུམ་དེ་སོགས་ཐམས་ཅད་ཁོ་ནས་འཕོ་ལུང་སྟེར་མི་སྲིད་ས། བླ་རྒན་དེ་སོགས་འཕོ་ལུང་སྟེར་རོགས་ཟེར་དུས་ཀྱང་བྲོས་འགྲོ་མི་དེ་འདྲ་མང་པོ་ཡོད་རེད་གོ། སྐྲག་ནས། འོ་དེ་སོགས་ཐམས་ཅད་ཀྱི་འདི་སོགས་མ་ཤེས་པ་དང་མ་གོ་བའི་གི་རྟགས་ཅིག་རེད་བ། དེ་གལ་སྲིད་ཕན་མ་ཐོགས་ཀྱང་སེམས་དགེ་བ་ལ་ཉེས་པ་མེད་གསུངས་པ་བཞིན་ནོ་གསུངས་འདུག་མཁན་པོ་ངག་དགའ་ཚང་གིས་འདི་ནས་དམིགས་བསལ་འབུར་དུ་ཞིག་གསུང་གི་ཡོད་རེད་གོ། ད་ལྟ་ཇོ་བོ་རྗེ་གི་ཚིག་དེ་ཁོ་ནས་ཨོ་ཤི་བོ་ལ་ཕན་བཏགས་པའི་དུས་ནམ་ཡིན་ཟེར་ཡར་ཞུས་ཏེ། ཨོ་ས་ཐོབ་པའི་དུས་ན་ཨོ་ཟེར་དང་མཐོང་ལམ་རྣམ་པར་མི་རྟོག་པའི་རྟོགས་པ་བཤད་དུས་རེད་ཟེར་ནས་དེ་འདྲའི་གི་མར་གསུངས་པ་ཅིག་ལ་བརྟེན་ནས་འཕོ་ལུང་དེ་བར་དུ་སྟེར་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་སྒོ་ལྡན་མཁན་མང་པོ་ཡོད་རེད་གི། ཡིག་ཆ་ནང་བྲིས་ཡོད་རེད། དེ་དགག་པ་བརྒྱབ་བསྡད་མི་ཅིག་དེ་སོགས་ཐམས་ཅད་ལ་དམིགས་བསལ་དུ་མཁན་པོ་ཚང་གིས་འདི་ནས་པ་གསལ་བཤད་མཛད་དགོས་ཡོད་རེད་གོ། དེ་ཡིན་དུས་གལ་སྲིད་ཕན་མ་ཐོགས་ཀྱང་སེམས་དགེ་བ་ལ་ཉེས་པ་མེད་གསུངས་དུས་ཙམ་ནས་ད། འཕོ་བ་འཕོ་བ་ཟེར་བའི་ཉམས་ལེན་འདི་ཡང་ཐེག་པ་ཆེན་པོའི་གི་ཆོས་ཉམས་ལེན་པ་ཅིག་ཁྱད་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་འབྲས་བུའི་ཐེག་པ་ཅན་གྱི་ཉམས་ལེན་ཅིག་ཡིན་དུས། ད་འདི་སེམས་དགེ་བ་ཅིག་གི་ཀུན་སློང་དུ་བྱམས་སྙིང་རྗེ་བྱང་ཆུབ་སེམས་སོགས་ཀྱི་ཀུན་སློང་བཟང་པོ་ཅིག་བསྟེན་ན། ད་དེ་གི་ཕན་ཆེ་ཐོགས་ཆུང་ཐོགས་དུ་མ་གཏོགས་གྱུར་པའི་གི་ད་གནོད་མི་ཤེས་པ་དང་ཉེས་པ་མི་འཇུག་པ་100%རེད་གསུངས་པ། འོ་ད་ས་ཐོབ་ཀྱི་སེམས་དཔའ་ཅིག་ག་དེ་རེད་དུས་ཡོད་ཁང་ཅིག་དང་འཕོ་ད་ཟ་ཡ་སྐྱིད་པོ་དེ་དང་དེ་རེད་འཚང་ཁ་རྒྱག་རྒྱུ་ཅིག་བྱམས་སྙིང་རྗེ་ཅན་གྱི་ཀུན་ནས་མ་སློང་ན་ནི། འོ་ད་གནོད་པ་འབྱུང་རྒྱུ་ཉག་གཅིག་རྟོགས་པ་ཡོད་རྒྱུ་གཅིག་ཀྱང་མི་ཕན་ཚར་རེད། འོ་ད་ཡིན་ན་ཡང་རྟོགས་པ་མཆོག་ལྡན་གྱི་ས་ཐོབ་ཀྱི་འཕགས་པ་ཡིན་མཁན་གྱི་ད་རུང་རྒྱུ་ཟ་ཟན་གང་ཁོ་ན་མ་གཏོགས་མི་འདྲེན་མཁན་གྱི་དུ་དགག་རྒྱུ་སྙེག་གི་མ་རེད་བ། སྲིད་གི་མ་རེད་དེ། གལ་ཏེ་སྲིད་གང་བྱས་ན་ཕན་མི་ཐོགས་པ་100%རེད། གསུངས་པ་བཞིན་ནོ། དེས་ན་འཆི་སྲིད་ཆོས་སྐུ་གི་ལམ་ཁྱེར་ཁྲེགས་ཆོད་ཡིན། ཆོས་ཉིད་དག་པའི་གི་བར་དོ་ལམ་ཁྱེར་ཐོད་རྒལ། སྐྱེ་བ་སྤྲུལ་སྐུ་གི་ལམ་ཁྱེར་འཕོ་བ་དང་དག་སྣང་གཉིས་ཡིན་གསུངས་དུས་ཙམ་ནས། ད་མདོར་ན་འཆི་སྲིད་ཆོས་སྐུ་གྲོལ་བྱེད་གྱུར་པའི་གི་དོན་དག་ངོ་མ་དེ་ཐུག་ས་དེ་ནི་ད་ཁྲེགས་ཆོད། རྫོགས་པ་ཆེན་པོ་གི་ཁྲེགས་ཆོད་ཀྱི་དོན་དག་དེ་རེད་གསུངས། ཁྲེགས་ཆོད་ཅོག་བཞག་བཞེས་ཀྱི་ད་ལྟ་བ་དང་སྒོམ་པའི་ཉམས་ལེན་ཅིག་ཡོད་བསྡད་ན། ཁ་སང་གོང་ནས་ཞུས་ནོར་པ་ནང་བཞིན་ཅིག་གི་ད་ཤཱཀ་པ་ཚོགས་དྲུག་རིན་པོ་རང་གྲོལ་ཁོང་གིས་ཁྲེགས་ཆོད་མཁའ་ལྡིང་གཤོག་ལག་གི་སྐབས་སུ་དེ་ནི་གསུངས་པ་ལྟ་བུ་ཕྱིན་གྱི་རེད། ཁྲེགས་ཆོད་ཅོག་བཞག་བཞེས་ཀྱི་ཉམས་ལེན་ཚད་ལྡན་ཡོད་བསྡད་པ་དེ་སོགས་ཐམས་ཅད་ཀྱི་ད་འཆི་སྲིད་ཆོས་སྐུ་བེམ་རིག་གཉིས་པོ་ཁ་བྲལ་ཚེ་རྣམ་པར་ཤེས་པ་ཕྱིར་བསྟན་པ་ཐོག་ནས་བཟུང་སྟེ་རིག་པ་ཟླུམ་འཇུག་གི་ས་རུ་འགྲོ་དགོས་པའི་སྟེང་དུ་ལ། ད་གཞི་གི་གཞི་སྣང་ཐམས་ཅད་ངོ་མ་གཞི་ལྷུན་གྲུབ་ཀྱི་འོད་གསལ་ཐམས་ཅད་དེ་ནི་འཆར་འོང་བའི་རྐྱེན་གྱིས་དེ་སོགས་ཐམས་ཅད་ཀྱི་སྐབས་སུ་དེ་ངོ་ཤེས་རྩལ་རྫོགས་བརྟན་པ་ཐོག་ནས་རྒྱལ་བ་སྐུ་ལྔ་དང་སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་ལ་ཡར་འགྲོ་བཞིན་གྱུར་པའི་གི་སྟེང་དེ་ཁྲེགས་ཆོད་ཀྱི་ཉམས་ལེན་གཙོ་བོ་ཐུག་གི་ཡོད་པ་ཅིག་དེ་རེད་གསུངས་རེད། དེ་ཆོས་ཉིད་དག་པའི་བར་དོ་གི་ལམ་ཁྱེར་དེ་ནི་དེ་ཐོད་རྒལ་རེད་གསུངས་འདུག་དེ་ནི་དེ་ནས་མ་ཐོག་ནས་ད་འཆི་སྲིད་ནས་བྲལ་ཚར་ནས་བར་ཚུལ་མ་ལས། བར་དོ་གི་གནས་སྐབས་ན་ད་ཞི་བའི་གི་དེ་ནི་ཞག་ལྔ་ལ་སོགས་པ་རྒྱལ་བ་རིགས་ལྔ་སོ་སོའི་ཞལ་འཆར་རྒྱུ་ལ་སོགས་པ་དང་། ཁྲོ་བོའི་གི་སྐབས་སུ་ཁྲོ་བོའི་གི་ཞག་གི་སྟེགས་སུ་ཁྲོ་བོ་ཐམས་ཅད་ཀྱི་རྒྱལ་བའི་ལྷ་ཚོགས་ཐམས་ཅད་ཞལ་གཟིགས་ལུང་བསྟན་ཐོབ་པའི་གནས་སྐབས་ན་ད་སྣང་བ་ཐམས་ཅད་དག་པའི་གི་སྐུར་ཕྱེ་ནས་དེ་ནི་ཡ་བར་དོ། དེ་ལོངས་སྐུ་གྲོལ་བྱེད་གྱུར་པའི་གདམས་པ་མང་པོ་ཅིག་གསུངས་ཡོད་རེད། ད་དེ་ནི་དངོས་གཞི་གི་ཁྲིད་ཀ་རེད། རྫོགས་ཆེན་དག་ལ་ཨེ་རེད། དེ་སོགས་ཐམས་ཅད་འགོག་ཐུག་ས་ངོ་། རྫོགས་ཆེན་ཐོད་རྒལ་བའི་གི་ཉམས་ལེན་སྒྲོན་མ་བཞི་ལ་ཐུག་བསྡད་ཡོད་པ་ཅིག་དེ་འདྲ་རེད། ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་ཡག་པོ་ཅིག་ཡོད་སོང་ན་ཆོས་ཉིད་བར་དོ་གི་སྣང་བ་འཆར་བའི་གནས་སྐབས་སུ་དེར་རྒྱལ་བ་སྐུ་ལྔ་སྐུ་བཞི་གི་སྐད་བསྟན་འདུག་ལ། དེ་གྲོལ་བ་ཞེས་པ་ལ་དཀའ་ངལ་མེད་མཁན་ཅན་གྱི་དེ་འདྲ་རེད་བསྡད་ཡོད་རེད་གསུངས་རེད། ད་ཐོད་རྒལ་སྒྲོན་མ་བཞི་གི་ཉམས་ལེན་སོགས་ཀྱི་གང་ཡང་མེད་ན་ནི་དེ་ནས་འོ་ཆོས་ཉིད་དག་པའི་སྣང་བ་ཐམས་ཅད་དེ་རྩ་དང་རྩ་སྣང་རྣམ་པར་ཤར་བ་དེ་ངོ་ཤེས་པ་དང་རྩལ་རྫོགས་པ་བརྟན་པ་ཐོབ་པ་གསུམ་གྱིས་གྲོལ་དགོས་ཟེར་ན་ཡང་དཀའ་མོ་ཆགས་འོང་རེད། འོ་དེ་སོགས་ཐམས་ཅད་རེད་གསུངས་རེད། དེ་སྐྱེ་སྲིད་ད་ལྟ་བ་མ་ཆད་པར་སྐྱེ་བ་ལེན་བཞིན་པའི་གི་སྐབས་སུ་མ་ཡི་མངལ་ནས་མ་སྐྱེས་མིན་གྱི་ཉིན་མོ་ནས་བཟུང་དེ་ལ་ཤི་མ་སོང་གི་འཆི་སྲིད་ལ་མ་ཟད་བར་དུ་ལ་ད་སྐྱེ་སྲིད་ཟེར་དགོས། སྐྱེ་སྲིད་ཐམས་ཅད་དེ་ཐུགས་རྗེ་སྤྲུལ་སྐུ་ལམ་ཁྱེར། དེ་ནི་འཕོ་བ་དང་དག་སྣང་འདི་རེད་གསུངས་ཏེ། འཕོ་བ་འདི་ལ་སྦྱོང་བ་ཡག་པོ་ཅིག་ཡོད་ན། དེ་སྔའི་བན་ཆོས་བྱས་པའི་གི་སྡིག་པ་མི་དགེ་བ་ཚབས་ཆེན་པོ་ཅིག་བྱེད་དགོས་ཐུག་སོང་ན་འཕོ་བ་སྦྱོང་བ་འདི་ལ་ནན་ཏན་གྱིས་བྱེད་ཐུབ་མཁན་གྱི་དབང་ལུང་ཁྲིད་གསུམ་ཚང་པའི་སྟོབས་ཀྱི་སྒོ་ནས་ཉམས་ལེན་ཡོད་ན་སྐྲག་མི་དགོས་པ་ཅིག་དེ་འདྲ་རེད། དེ་མ་ཟད་པ་གི་དག་སྣང་། ད་རང་རང་སོ་སོ་གི་ཆོས་དང་ཆོས་བརྒྱུད། རང་རང་སོ་སོ་གི་བླ་མ་ལ་དད་པ་དག་སྣང་ཡོད་པ་མ་ཟད་པ་ཅིག་གིས་ཀྱེ་ནང་པ་སངས་རྒྱས་པ་གི་ཆོས་ཡིན་ན་འདྲ། ནང་པ་སངས་རྒྱས་པ་གི་གྲུབ་མཐའ་པ་ཅིག་ཡིན་ན་འདྲ། ནང་པ་སངས་རྒྱས་པ་གི་ཐེག་པས་བསྡུས་པ་ཅིག་ཏུ་དེ་འཁོར་གྱུར་པ་ཡིན་ས་ནས་བཟུང་དེ་ལ། ད་ཚེ་འདི་དང་ཕྱི་མ་བར་དོ་གསུམ་ལ་ཕན་ཅི་རིགས་ཐོགས་པ་བྱེད་པའི་གི་མདོར་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་བྱེད་པའི་གི་གྲུབ་མཐའ་ཤ་སྟག་ཐར་པ་དང་ཐམས་ཅད་མཁྱེན་པ་ལ་གྲོལ་བྱེད་བྱེད་པའི་གི་གདམས་པ་མཐའ་དག་དེ་ཡིན་པ་ལ་ཁྱད་པར་ཏིལ་འབྲུ་ཙམ་ཡང་མེད་པ་ས་དགེ་བཀའ་རྙིང་གཡུང་དྲུང་བོན་དུ་བཅས་པ་ཐམས་ཅད་དེ་རེ་བ་དེ་ལ་རྒྱལ་རྒྱུ་ཐབས་ཤེས་དེའི་ཐོག་ནས་འགྲོ་འདོད་མཁན་ཤ་སྟག་འདུན་མ་དེ་ལ་བཅངས་ནས་འགྲོ་འདོད་མཁན་གྱི་ཆོས་ཆོས་བརྒྱུད་ཤ་སྟག་ཡིན་པ་དེ་ཐག་གིས་ཆོད་པའི་སྟེང་དུ་ལ་ཕྱོགས་མེད་ཀྱི་དག་སྣང་གི་རྩ་ནས་མེད་ན། ཆོས་ལ་བཟང་ངན་གཉིས། ངའི་ཆོས་དེ་བཟང་པོ། ཁོའི་དེ་ཆོས་དེ་ངན་པ། ངའི་བླ་མ་བཟང་པོ་ཡིན་ཏེ་ཁོའི་བླ་མ་ངན་པ། ངའི་སངས་རྒྱས་དེ་བཟང་པོ་ཡིན་ཁོའི་ཡི་དམ་དེ་ངན་པ། དེ་འདྲ་གཅིག་གི་འཛིན་སྟངས་ཡོད་པའི་གང་ཟག་དེར་ད། དེ་འདྲའི་གང་ཟག་དེ་ད་ལོག་ལྟ་ཅན་ལ་སངས་རྒྱས་མཇལ་དུས་མེད་ཟེར་རྒྱུ་དེ་འདི་ད་དཀའ་མོ་ཞེ་དྲག་རེད། འོང་རྒྱུ་དཀའ་མོ་སྐལ་སོང་རེད་གསུངས་རེད། དེ་འདྲ་ཅིག་འགྲོ་དགོས་ན་ནི་ད་ཡག་ཐོག་རྩ་ཟོས་པ་ནང་གི་ནང་པ་སངས་རྒྱས་པ་གི་ཐུགས་རྗེ་དང་གྲུབ་མཐའ། ནང་པ་སངས་རྒྱས་པ་གི་ཆོས་དང་ཐེག་པ་ཅིག་ཡིན་ཚད་ནས་བཟུང་སྟེ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་བྱེད་གྱུར་པའི་གི་ཐབས་དང་། དེ་ནི་ཐོབ་བྱེད་གྱུར་པའི་གི་གྲོགས་དང་། ཐོབ་བྱེད་གྱུར་པའི་གི་ཐབས་ཤེས་ཅིག་དེ་ཡིན་ཚུལ་ཐག་ཁྲིགས་སུ་ཆོད་པའི་གི་དག་སྣང་ཕྱོགས་མེད་དུ་འབྱུང་བ་ཅིག་ཡིན་གཅིག་མིན་གཅིག་གི་དགོས་ཀྱི་རེད། དེ་མེད་པའི་གང་ཟག་དེ་གི་ད་ཚེ་གང་ལ་ཆོས་སྒྲུབ་མཁན་ཡིན་ཟེར་ནས་མགོ་དཀར་རེ་ལས་བྱེད་པའི་གི་བན་རྒན་ཐམས་ཅད་ཡང་ཕྲག་དོག་ཀུན་ནས་སློང་པའི་སྟོབས་ཀྱི་སྒོ་ནས་དེ་གཞན་གྱི་ཆོས་ལ་ཁྱད་གསོད། དཀའ་ཅན་ཟུར་ཟ་དམའ་འབེབས། ལོག་ལྟ་དེ་སོགས་ཐམས་ཅད་བྱེད་མི་ཐམས་ཅད་ཆོས་པ་ཀུན་གྱི་ད་མཚང་སྡུག་ཤོས་ཞབས་འདྲེན་སྡུག་ཤོས་འདྲ་པོ་དེ་རེད། དེ་འདྲ་པོ་མ་སོང་པ་ཅིག་གལ་ཆེ་གསུང་རྒྱུ་ཅིག་འོ་ད་དེ་རེད་དེ་ན་ཡག་ཨོ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།